པར་སེན་གཅིག་ཀ་མ་ཐུབ་པའི་ཀ་ལབ་རེད། པྲཛྙཱ་པཱ་ར་མི་ཏཱ་ པར་སེན་གཅིག་ཀ་མ་ཐུབ་པའི་ཀ་ལབ་རེད། སཾ་སྐྲྀ་ཏ་ལ་པར་སེན་གཅིག་ཀ་མ་ཐུབ་པའི་ཀ་ལབ། མ་ཐུབ་པའི་ཀ་ཟེར་དུས་དབུ་མ་རེད་བ། ཐལ་འགྱུར་བ་ཟེར་དུས་པར་སེན་གཅིག་ཀ་ལབ་རེད། ཐལ་འགྱུར་བ། ཁྱོད་རང་ཚོས་དེའི་ནང་ལ་བྲིས་དང་དེ་སྨོན་ལམ་ཚིག་མཛོད་དང་དེ་ཚོ་ནང་ལ་བྲིས་དེ་སླེབས་རེད། ཨ་ནི། ཐ་ལ་ཐལ། འ་ག་ཡ་ད་འཇ་ཞབས་ཀྱུ་འཇུ་ར་འགྱུར། བ་ཅིག་བྲིས་དང་ཐལ་འགྱུར་བ་ཟེར་ཏེ་བྲིས་དང་ཏག་ཏག་སླེབས་རེད། ཐ་ལ་ཐལ་ཟེར་གི་རེད། འ་ག་ཡ་ད་འཇ་ཞབས་ཀྱུ་འཇུ་ར་འགྱུར་འཇུ་ར་འགྱུར་ཟེར་དང་། བ་ཟེར་བྲིས་ཏག་ཏག་ཐལ་འགྱུར་བ་ཟེར་ལབ་རེད། དེ་སླེབས་རེད། སྨོན་ལམ་ཚིག་མཛོད་དེ་ཚོ་ནང་བྲིས་དེ་སླེབས་རེད། ད་དེ་ག་ལབ་པ་རེད་ཟེར་ན། ད་འདི་ལ་ཁྱད་པར་ཧ་གོ་དགོས་རེད། ཁྱད་པར་ཧ་གོ་དགོས་ཡ་དཔེ་གལ་ཆེན་པོ། གྲུབ་མཐའ་དེ་ཚོ་ཧ་མ་གོ་ན། གྲུབ་མཐའི་གི་དབྱེ་བ་དེ་ཧ་མ་གོ་ན་དབུ་མ་ཟེར་ཡ་དེ་ཚོ་ད་ཧ་གོ་དཔེ་ཁག་པོ་རེད། དཔེ་ཁག་པོ་ཡོད་རེད། དབུ་མའི་གི་གཞུང་དེ་ཚོ་ཧ་གོ་ཁག་པོ་ཡོད་རེད། ཁོ་ག་རེ་ལ་ཤེས་འདུག་ག་རེ་ལ་ཤེས་མི་འདུག་ཧ་གོ་མ་རེད། དཔེར་ན་ཁྲིམས་ཀྱི་འགྲོ་སྟངས་དེ་ཧ་མ་གོ་ན། ཨ་ནི་རྒྱལ་ཁབ་ཅིག་གི་འགྲོ་སྟངས་དེ་ཤེས་དགོས་ན་ཁག་པོ་ཞེ་པོ་ཅིག་རེད། ཀྱི་ཨ་རི་གི་འགྲོ་སྟངས་དེ་ནེ་པ་ལི་ལ་ཤེས་བསྡད་ན་ཆོ་མི་ཆོ་ཞེ་པོ་ཆགས་རེད། ནེ་པ་ལི་གི་འགྲོ་སྟངས་དེ་རྒྱ་གར་ལ་ཤེས་བསྡད་ན་ཆོ་མི་ཆོ་ཞེ་པོ་ཆགས་རེད། རྒྱ་མི་གི་འགྲོ་སོ་སོ་གི་སིས་ཊེམ་རེ་རེ་ཡོད་རེད། ཁ་ཁ་ཁ། དེ་ནང་བཞིན་ཆགས་པ་རེད། གྲུབ་མཐའ་ཟེར་ཡ་དེ་ཧ་མ་གོ་ན། ཨ་ནི་དབུ་མ་ཟེར་ལྟ་གྲུབ་ཟེར་ཡ་དེ་ཤེས་ཁག་པོ་ཞེ་པོ་དཔེ་མགོ་རྙོག་པོ་རེད། རེད་བ། དཔེ་མགོ་རྙོག་པོ་རེད། ཁོ་རང་ཚོ་ཁ་ཤས་ཡིན་ལབ་ཆོག་ཆོག་ཁ་ཤས་མ་ཡིན་ལབ་ཆོག་ཁ་ཤས་མ་ཡིན་ལབ་ཆོག་ཆོག་ཁ་ཤས་ཡིན་ལབ་ཆོག་རེད། སིས་ཊེམ་དེ་ཧ་གོ་མ་རེད་དོན་དག་ད་འདི་ངེད་ཚོ་ད་ལྟ་ཤེས་འདོད་པ་དེ་ག་རེ་ཟེར་ན། ཚད་མ་ཟེར་ལབ་ཡོང་དུས་ཚད་མ་ཟེར་ལབ་ཡོང་དུས། ཐལ་འགྱུར་བ་དེ་གི་ཚད་མ་ཟེར་ལབ་ཡོང་དུས། གསར་དུ་རྟོགས་པ་ཅིག་གོ་གི་མ་རེད་ཟེར་ལབ། ཐལ་འགྱུར་བ་ཟེར་བ་དེ་ཁོ་རང་གི་མི་སླུ་བ། མི་སླུ་བ་ཅིག་ཧ་གོ་ན་ཚད་མ་ཟེར་ལབ་གི་རེད། དེ་བློ་དེ་མི་སླུ་བ་ཧ་གོ་མཁན་གྱི་བློ་ཅིག་ཡིན་ན་ཚད་མ་ཟེར་ལབ་གི་རེད་ལབ། ཐལ་འགྱུར་བས། མི་སླུ་བ་ཚད་མའི་མཚན་ཉིད་ཟེར་ལབ། མི་སླུ་བ་ཚད་མའི་མཚན་ཉིད་ཟེར་ལབ། མི་སླུ་བ་ཚད་མའི་མཚན་ཉིད། མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཟེར་ལབ། མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཟེར་རོ། མི་སླུ་བའི་རིག་པ་ཚད་མའི། མི་སླུ་བ་ཟེར་ཡ་དེ་ད་ལྟ་དེ་ལ་བཞག་འདུག་ངེད་ཚོ་དེའི་ནང་ལ་དཔེ་ཆའི་ནང་སླེབས་འདུག་མ་གི་གུ་མི། ཕ་ས་ལ་བཏགས་བླ་ཞབས་ཀྱུ་བླུ། མི་སླུ་བའི། པ་འ་གི་གུ་པའི། རིག་པ་ཚད་མའི་མཚན་ཉིད་ཟེར་ལབ་འདུག་ཐལ་འགྱུར་བའི་གི་ཚད་མའི་མཚན་ཉིད་ད་རང་བཞག་རེད། ད་དེ་བཞག་ཡོང་དུས་ཐལ་འགྱུར་བ་ཟེར་བ་དང་ག་བ་ལ་ཐལ་འགྱུར་བ་ངོས་ཟིན་དགོས་རེད་ཟེར། ངེད་ཚོ་ད་ལྟ་འགྲེལ་བརྗོད་དེ་ཚོ་སྤྱོད་འཇུག་ཆེན་མོ་གཞུང་དེ་ཐལ་འགྱུར་བ་ལ་གཞི་བཞག་ནས་སིས་ཊེམ་དེ་ཤེས་དགོས་རེད། ཐལ་འགྱུར་བའི་གི་པར་སི་པེག་ཊིབ་བྱས་ནས་ཤེས་དགོས་རེད། དབུ་མ་དགོངས་པ་རབ་གསལ་ཟེར་ཡ་དེ་ད་ག་རང་ལ་འགྲོ་གི་ཡོད་རེད། དབུ་མ་འཇུག་པ་ཟེར་ཡ་དེ་ད་ག་རང་ལ་འགྲོ་གི་རེད། རྩ་བ་ཤེས་རབ་ཟེར་ཡ་དེ་ད་ག་རང་ལ་འགྲོ་གི་རེད། ཨ་ནི་ལམ་རིམ་ཆེན་མོ་ད་ག་རང་ལ་འགྲོ་གི་རེད། ཐལ་འགྱུར་བའི་གཞུང་ལ་གཞི་བཞག་ནས་ཤེས་གི་རེད། རེད་བ། ད་ཐལ་འགྱུར་བ་མ་ཡིན་པ་ད་ག་བ་ཡོད་རེད་ཟེར་བ་ལ་འོང་ན། ཚད་མ་རྣམ་འགྲེལ་ཟེར་བ་དེ་ལོགས་ཀ་རེད། ད་རྣམ་འགྲེལ་ཟེར་ཡ་ཚད་མ་རྣམ་འགྲེལ་ཟེར་ཡ་ཅིག་ཡོང་འདུག་ཚད་མ་དཔལ་ལྡན་ཆོས་གྲགས། དཔལ་ལྡན་ཆོས་གྲགས་ཀྱིས་བཤད་བཞག་ཆོག་ཅིག་ཡོང་འདུག་འོ་དེ་ལོགས་ཀྱི་སྐོར་དེ་ད་ཐལ་འགྱུར་བ་འབྲེལ་བ་ཡོད་མ་རེད། ད་མི་སླུ་བ་ཟེར་བ་དེ་ད་ལྟ་འདི་གི་བསྡུས་གྲྭ་འདི་སུའི་པར་སི་པེག་ཊིབ་བྱས་ནས་འགྲོ་གི་རེད། སུའི་གི་ལྟ་གྲུབ་བྱས་ནས་བཤད་ཡོད་ཟེར་ན། ཚད་མ་རྣམ་འགྲེལ་གཞི་ལ་བཞག་ནས་འགྲོ་གི་ཡོད་རེད། ཚད་མ་རྣམ་འགྲེལ་དེ་ད་སུ་ལ་གཞི་བཞག་གི་རེད། གྲུབ་མཐའ་ག་རེའི་ལུགས་ལ་གཞི་བཞག་གི་རེད་ཟེར་ལབ་ནས་ཐལ་འགྱུར་བ་མ་རེད། རང་རྒྱུད་པ་མ་རེད། དེ་ཚོ་ཕར་ཕུད་ཡ་རེད། སེམས་ཙམ་པ་དང་མདོ་སྡེ་པ་གཉིས་མིག་སི་བྱས་ནས་བཤད་ཡོད་རེད། སེམས་ཙམ་པ་དང་མདོ་སྡེ་པ་གཉིས་མིག་སི་བྱས་ནས་པ་རོ་པ་རོ་སེམས་ཙམ་པ་བཤད་ཡོང་རེད། པ་རོ་པ་རོ་མདོ་སྡེ་པ་བཤད་ཡོང་རེད། ཡང་ད་འདི་མདོ་སྡེ་པ་རེད་འདུག་བསམ་ནས་སོ་སོ་ཧ་གོ་དགོས། འདི་སེམས་ཙམ་པ་རེད་འདུག་བསམ་ནས་སོ་སོ་ཧ་གོ་དགོས། སོ་སོ་པེག་ཨབ་བྱེད་དགོས། ད་གྲུབ་མཐའ་ཟེར་ཡ་ད་ཧ་མ་གོ་ན་ད་འདི་དབྱེ་བ་ད་ཧ་གོ་ཐུབ་མ་རེད། ད་ཕ་གི་ལ་ལྟ་དུས་མཚམས་མཚམས་ལ་ཡིན་ལབ་ཡོད། མཚམས་མཚམས་མ་ཡིན་ལབ་ཡོད། ད་ཁྱོད་ག་ཡོད་བསམ་བསམ་ན་མགོ་ན་སེ་སོང་འདྲ་སུ་ཡོད་རེད། གྲུབ་མཐའ་ཟེར་བ་དེ་གལ་ཆེན་པོ། ད་ངེད་ཚོ་དེ་ནས་མར་འགྲོ་སོང་ད་ཡོད་ཏོག་ཙམ་ཏོག་ཙམ་གྲུབ་མཐའ་དེ་དུ་བ་ལ་དུས་ཚོད་ཏོག་ཙམ་རག་ན། ད་དོན་དག་རྡོག་རྡོག་ག་རེ་ལབ་འདུག་ཟེར་ན། གསར་དུ་མི་སླུ་བའི་རིག་པ་གང་ཞིག་གསར་དུ་མི་སླུ་བའི་རིག་པ་ཟེར་ལབ་དུས་ཚད་མའི་མཚན་ཉིད་ཟེར་ལབ་རོ། ད་དེ་སུའི་གི་ལུགས་རེད་ཟེར་ན་སེམས་ཙམ་པ་དང་མདོ་སྡེ་པ་དང་དབུ་མ་རང་རྒྱུད་པ་དང་དེ་ཚོ་གི་སིས་ཊེམ་དེ་ཚོ་གི་ལུགས་རེད། ཁོ་ཚོ་གི་ལུགས་རེད། ཐལ་འགྱུར་བ་ཡིན་ན་མི་སླུ་བའི་རིག་པ་རང་ལ་ལབ་ཡ་རེད། གསར་ཟེར་བ་དེ་འབྲེལ་བ་མི་འདུག་ད་ལྟ་གསར་པ་གསར་པ་ཅིག་རྟོགས་དགོས་ཡ་གལ་མི་འདུག་གསར་པ་གསར་པ་ཅིག་ཧ་གོ་དགོས་ཡ་གལ་མི་འདུག་ཟེར། ཨ་ནི་ལོ་སྔོན་མ་ན་ཧ་གོ་ན་འགྲིག་འདུག་ཨ་ནི་ག་དུས་ཧ་གོ་ན་འགྲིག་འདུག་ཁ་སང་ཧ་གོ་ན་འགྲིག་འདུག་གང་ལྟར་མི་སླུ་བ་ཅིག་ཡིན་པ་ཡིན་ན་འགྲིག་འདུག་མི་སླུ་བ་ཟེར་བ་དེ་གོ་རྟོགས་རག་སོང་ཁྱེད་ཚོ། ཁྱེད་ལོ། རག་སོང་གི་ལ། མི་སླུ་བ་ལབ་ན་ད་དེ་ཅིག་མ་ནོར་བ། འོ་ནོར་འཁྲུལ་ཁྱོན་ནས་མེད་པ་ཁོ་རང་རེད་བསམ་དེ་ཆོག་ད་དྲང་རང་རེད་དེ་བ་ཧ་གོ་དགོས་པ་དེ་བ་ཅིག་རེད་བ། ད་དེ། ད་དེ་མ་འགྲོ་ཡིན་ད། ད་ཚད་མ་ཡིན་དགོས་རེད། རྗེས་དཔག་ཟེར་བ་དེ་ལ་དང་པོ་ཆ་རྐྱེན་གཅིག་ལ་ཚད་མ་ཡིན་དགོས་རེད་ཟེར་བ། ཕར་གཅིག་ག་རེ་བཤད་འདུག་ཟེར་ན་ཚད་མ་ཡིན་དགོས་རེད་རྗེས་དཔག་ཟེར་བ་དེ། ད་གཉིས་པ་རྗེས་དཔག་ཟེར་བ་དེ་ག་རེ་དགོས་རེད་ཟེར་ན། སྒྲ་དོན་འདྲེས་རུང་དུ་འདྲེས་པའི་གི་ཞེན་རིག་ཅིག་དགོས་རེད། སྒྲའམ་དོན་འམ། སྒྲ་ཟེར་བ་ད་ཁ་སང་མང་པོ་བཤད་ཡིན་པ་ངས་ཚོ། ད་སྒྲ་དོན་འདྲེས་རུང་འཛིན་ཟེར་ལབ་འོང་དུས། སྒྲ་ལབ་ན་དཔེར་ན། བུམ་པ་བུམ་པ་བུམ་པ་ཟེར་བའི་སོང་ན་མང་པོ་ལབ་པ་ཡིན་ན་སྒྲ་ཅིག་རོ། ཨ་ནི་ད་ངས་ཚོ་ཁ་སང་ཅིག་ལབ་ཡིན་པ་དེ་འདྲ་ཅིག་སྒྲ་དོན་འདྲེས་རུང་དུ་འཛིན་ཟེར་བའི་གི་ངས་ཚོ་ཅིག་དེ་དོན་སྤྱི་དང་། ཨ་ནི་འབྲེལ་བ་ཡོད་པའི་གི་སྒོ་ནས་ཧ་གོ་བ་དང་། སྒྲ་སྤྱི་དང་འབྲེལ་བ་ཡོད་པའི་སྒོ་ནས་ཧ་གོ་བ་ཟེར་བ་ཅིག་བཤད་ཡིན་པ་ངས་ཚོ། ཨེ་རེད། རྗེས་དཔག་ཟེར་བ་དེ་དེ་འདྲ་ཅིག་གོ་གི་རེད་ཟེར་ལབ་ར། དོན་སྤྱི་དང་འབྲེལ་བའི་སྒོ་ནས། འབྲེལ་ཟེར་དུས་དེ་རོ་ངས་ཚོ་ད་ན་དེ། རི་ལེ་ཊིབ་ཟེར་བའི་སོང་ནས་དེ་རྒྱག་བྱས་ན་རོ། འབྲེལ་བ་ཟེར་བ་དེ་རི་ལེ་ཊིབ་ཟེར་བ་དེ་དོན་སྤྱི་དང་འབྲེལ་བའི་སྒོ་ནས་ཨ་ནི་ཡུལ་དེ་ཧ་གོ་བ་དང་། སྒྲ་སྤྱི་དང་འབྲེལ་བའི་སྒོ་ནས་ཨ་ནི་ཡུལ་དེ་ཧ་གོ་བ་ཡང་ཡིན་པ་ངས་ཚོ། དོན་སྤྱི་དང་འབྲེལ་བའི་སྒོ་ནས་ཧ་གོ་དུས་ག་འདྲས་ཀྱི་གོ་གི་རེད་ཟེར་བ་ཡིན་ན། དཔེར་ན་ངས་ཚོ་གི་འདི་འདྲའི་སི་ཀི་རིན་ནང་ལ་ངས་ཚོ་ཕར་ཚུར་ལྟ་བསྡད་པ་ཡིན་ན། མིག་ཤེས་ཀྱིས་ལྟ་བསྡད་དུས་དཔེ་གསལ་པོ་མཐོང་ཡོད་རེད་ཟེར། ངས་ཚོ་ཧ་གོ་ཡོད་རེད་ཟེར་བ། གང་ག་ཧ་གོ་འདུག་མངོན་སུམ་མཐོང་ཡོད་རེད། ད་ལྟ་མངོན་སུམ་མཐོང་ཡོད་རེད་བ། མིག་གིས་བཙུམ་ནས་འདི་འདྲའི་བྱས་ནས་སི་ཀི་རིན་ནང་ལ་ཁྱོད་རང་ཚོ་ཤར་བསྡད་ཀྱང་བསམ་བློ་གཏོང་དང་། པ་རོ་ལྟ་བ་ཅིག་གསལ་ལ་མ་གསལ་ཅིག་སླེབས་ས་སོ། ཅིག་རོ། འདི་འདྲའི་འདྲ་བོ་ཅིག་སླེབས་ས་སོ། དེ་དོན་སྤྱི་ཆགས་བསྡད་ཡོད་རེད། ཁོ་པ་རོ་དེ་ནས་ཅིག་འཁྱུག་ས་སོ། འོ་དེ་དོན་སྤྱི་ཆགས་ཡོད། དོན་སྤྱི། ཨེ་འདྲས་ཅིག་རོ། ཨ་ནི་དང་པོ་མིག་གིས་ལྟ་ངས་ཚོ་སི་ཀི་རིན་གྱིས་ལྟ། དེ་ནས་མིག་གིས་བཙུམ་དེ་འདི་འདྲའི་ལ་ཅིག་སི་ཀི་རིན་ལ་པར་དེ་བསམ་བློ་གཏོང་དང་གསལ་ལ་མ་གསལ་ཆགས་ཚར། དེ་པ་རོ་དེ་བ་ཅིག་སླེབས་སོང་། དེ་དོན་སྤྱི་རེད། དོན་སྤྱི་སླེབས་ཡོང་ཡོང་དེ་ལ་གསལ་ལ་མ་གསལ་ཆགས་འགྲོ་གི་ཡོད། ཧ་གོ་འདུག་དེ་ཅིག་ཞིབ་བཏང་འདུག་ཉི་མ་གཉིས་དེ་ཅིག་ཚར་ད་འཛིན་གྲྭ་ཕྱེད་ཚར་ད་ཞིབ་བཏང་མ་ད་ཡོད་མ་རེད། མ་རེད། དེ་ལ། ང་ཚོ་སྤྱིར་བཏང་གི་དོགས་འདྲི་ཞིག་ཞུ་ཆོག་ཞིག་ད་གསར་དུ་མི་བསླུ་བ་ལབ་འདི་སེམས་ཙམ་པ་དང་མདོ་སྡེ་པའི་གི་ལྟ་གྲུབ་བྱས། མི་བསླུ་བ་ལབ་ན་ཨ་ནི་ཐལ་འགྱུར་བ་གི་ལྟ་གྲུབ་བྱས། འོ་འདི་མི་བསླུ་བ་ཁོ་རང་མི་བསླུ་བ་ཡིན་དགོས་པ་ཁོ་ཚོ་གང་ག་གཅིག་པ་བྱས། མི་བསླུ་བ་ཡིན་དགོས་པ་གང་ག་གཅིག་པ་བྱས། གསར་དུ་འདི་ཐལ་བ་སེམས་ཙམ་པ་མདོ་སྡེ་པ་ལ་མ་ཐལ་འགྱུར་བ་ལ་མེད་པ་བྱས། འོ་དེ་རེད། ད་ཨ་ནི་དེབ་འདི་ནང་ལ་ང་ཚོ་གསར་དུ་མི་བསླུ་བ་ལབ་ཡོད་རེད་བ། ད་དེབ་འདི་སེམས་ཙམ་པ་དང་མདོ་སྡེ་པ་ག་ལ་འགྲོ་གི་ཡོད་རེད་བ། འོ་དེབ་འདི་ཨ་ནི་ཕོ་ལོ་ཝིཐ་སེམས་ཙམ་པ་མདོ་སྡེ་པ་ལ་འགྲོ་གི་ཡོད་རེད། ཨ་ནི་ད་གསར་དུ་མི་བསླུ་བ་གི་ཚད་མ་གི་མཚན་ཉིད་དང་མི་བསླུ་བ་འདི་ཚད་མ་གི་མཚན་ཉིད། དེ་དབྱེ་བ་འདྲ་བྱས་ན་ག་འདྲ་འདྲ་བྱས་པ་རེད། ད་མི་བསླུ་བ་ལབ་ན་ནོར་འཁྲུལ་ཅན་མེད་པ་བྱས། གཅིག་གིས་ནོར་འཁྲུལ་ཅན་མེད་པ་གང་ལ་དེ་གསར་བ་ཡིན་པ་ཅིག་དགོས་རེད་ཟེར་ནས། གཅིག་གིས་ གསར་བ་ཧ་གོ་གི་རེད་ལབ། སྔོན་མ་ཧ་གོ་དེ་ཚོ་དྲན་པ་ཡིན་ན་དེ་གསར་དུ་མ་རེད་ལབ། ལོ་སྔོན་མ་ཁྱོད་རང་གིས་སུ་ཡིན་ན་ཅིག་ཧ་གོ་ཅིག་ལུང་པ་ཅིག་དཔེར་ན། ད་ཁ་སང་དེ་བ་ལ་དེ་མི་མང་པོ་ཅིག་འཛོམས་སོང་། དེ་སྐབས་ལ་མི་ཅིག་ཐུག་བྱས། ཁྱོད་རང་སྔོན་མ་ནས་ངོ་ཤེས་ཡོད་ད། ནེའུ་ཡོག་དེ་བ་ཡིན་ན་རྒྱ་གར་ཡིན་ན་ཅིག་ལ་ངོ་ཤེས་ཡོད་ད། ཁྱོད་རང་གིས་མཐོང་རོགས། ཨོ་ཁྱོད་རེད་འདུག་ལབ་རོགས། གསར་དུ་མི་བསླུ་བ་ཆགས་ཡོད་མ་རེད། ཁོ་སྔོན་མ་ནས་ཧ་གོ་ཚར་རེད། བཅད་ཤེས་ལབ། དེ་ཧ་གོ་མཁན་བློ་དེ་ལ་བཅད་ཤེས་ལབ། བཅད་ཤེས་ལབ་འོང་དུས་ཁོ་སྔོན་མ་ནས་ཧ་གོ་དེ་ཅོག་ཅེས་ཁོ་དྲན་རོགས་ད། ཨོ་ཁྱོད་རེད་འདུག་ངས་དང་པོ་སུ་རེད་དྲན་སོང་། ཨ་ལས་ཁྱོད་རེད་འདུག་ཟེར་ལག་པ་འདྲ་བོ་གཏོང་བྱེད་ཡོད། ཨ་ལས་འོ་རེད། གསར་དུ་མ་རེད་ལབ། གསར་དུ་ཤེས་དགོས་ཡོད་མ་རེད། སྔོན་མ་ནས་ཤེས་ཚར་བ་མཐོང་ཡོང་གི་རེད། འོ་དེ་ལ་གོ་ར་ལ། ད་རང་རེད། ཨ་ཅག་ཟེར་ན་ལབ་ཡོད། ད་རང་རེད། ད་འདི་ཡ་ད་ཐལ་འགྱུར་བ་གི་ལུགས་ནས་ཚད་མ་གི་མཚན་ཉིད་དུ་འགྲོ་ན་ཁྱབ་ཆེ་ཆགས་ཀྱི་ཡོད་རེད། ཁྱབ་ཆེ་བ་ཆགས་ཀྱི་རེད། འོ་འདི་ཕྱིན་ནས་ཆགས་འགྲོ་གི་རེད། དེ་ཆགས་ཀྱི་རེད། ཁྱོད་རང་ཁ་སང་དེ་ལ་མི་ནི་སོ་ཊ་ལ་སྨོན་ལམ་ཚོགས་ས་མི་ཅིག་ཐུག་བྱས། ཨོ་རེད་རེད་རེད། ང་ཚོ་སྔོན་མ་སློབ་གྲྭ་གཅིག་པ་ཡིན་པ། ཁྱོད་དེ་ལ་ག་དུས་སླེབས་ཡིན་པ་ཟེར་ཅིག་དྲན་རོགས། དེ་ཚད་མ་རེད་ལབ། ཐལ་འགྱུར་བས་ཁོ་མི་བསླུ་བ་རེད་དོ་རེད། དེ་ཙམ་གྱིས་ཚད་མ་ཟེར་འགྲིག་ཡོད་རེད་ཟེར་ལབ། གཞན་པ་ཅིག་དེ་མ་རེད་ད་གསར་བ་གསར་བ་ཧ་གོ་གི་རེད་ལབ། ཁོ་རང་ཚོ་ད་ཅིག་རྩོད་པ་འདྲ་བོ་ཅིག་སླེབས་རོགས། གཞན་པ་དེ་ལ་རྙོག་དྲ་མང་ཞིག་ལ་བལྟས་ཤིག་རྙོག་དྲ་མང་བཟོ་ད་ཅིག་དེ། སེམས་ཙམ་པ། སེམས་ཙམ་པ། མདོ་སྡེ་པ། དབུ་མ་རང་རྒྱུད་པ། འདི་ཚོ་གི་རྙོག་དྲ་མང་བཟོ་རེད་ད། གསར་དུ་ཟེར་ཡ་ལོ། བདེ་ཆེན་ལབ་ན་བོད་པ་བུ་མོ་ཡིན་པ་ཡིན་ཤག་ཞིག་ལ་ད་ཡང་རྙོག་དྲ་མང་བཟོ་རེད། དེ་སྒང་ལ་ཨོ་མོ་ཟེར་ཡ་ཅིག་ཀློག་གི་འདུག་ཟེར་བ་དེ་སུ་རེད་ཟེར་ལབ་རོགས། ལགས་ལགས་ལགས། ཨ་ནི་ང་ཚོ་འདི་ང་ཚོ་རིགས་ལམ་ནང་ལ་འདི་མཚན་ཉིད་ཚད་མ་མཚན་ཉིད་དེ་ཡིན་གཅིག་མིན་གཅིག་གསར་དུ་མི་བསླུ་བ་དེ་ག་ཅིག་ཁྱེར་ནས་སྦྱང་དགོས། ད་ཐ་ན་འདི་གི་དཔེ་ཆ་དེ་ག་ནས་ལ་དཔེ་བཀབ་བྱེད་ཆོག་རེད་ཟེར་བ་ཡིན་ན། ཚད་མ་རྣམ་འགྲེལ། དེ་ནས་ལ་ཚོ་དཔེ་བཀབ་བྱེད་ཆོག་རེད། ཚད་མ་རྣམ་འགྲེལ། ཡང་ད་ཐལ་འགྱུར་བ་ལ་ཡང་ཁག་ཁག་ཅིག་ཡོད་རེད། ཡོད་མ་རེད། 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 བཤད་དུས་ཙམ་པ་ལ་རྗེས་དཔག་ཚད་མ་ལ་ཁག་ཁག་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། རིགས་ལམ་ལོགས་ཀ་ཡོད་མ་རེད། འདི་ག་འདྲ་རེད་ཟེར་ན་འདི་རེད་ད། སློབ་སྦྱོང་བྱེད་མཁན་དང་པོ་དང་པོ་དེ་ བསྡུས་གྲྭའི་རིགས་ལམ་དེ་སྦྱོང་བཅུག་ཡོད་རེད། བསྡུས་གྲྭའི་རིགས་ལམ་དེ་སྦྱོང་བཅུག་དུས་རིག་པ་དེ་དཔེ་གྲུང་པོ། ཨ་ནི་གཟེ་བོ་ཡག་པོ་ཆགས་ཡོད་རེད། དེ་བྱེད་དུས་བསྡུས་གྲྭའི་རིགས་ལམ་ཟེར་བ་དེ་སྦྱོང་དགོས་རེད། རིགས་ལམ་ཟེར་བ་དེ་དཔེ་ཆ་དེ་ག་ནས་ལེན་འོང་རྒྱུ་རེད་ཟེར་ན། སོར་སི་ག་ནས་ལེན་འོང་རྒྱུ་རེད་ཟེར་བ་ཡིན་ན། ཚད་མ་རྣམ་འགྲེལ་ལས་ལེན་འོང་རྒྱུ་རེད། ཚད་མ་རྣམ་འགྲེལ། ཚད་མ་རྣམ་འགྲེལ་ཚོ་ལས་སྦྱོར། ཚད་མ་རྣམ་འགྲེལ་རྩོམ་པ་པོ་ཨོ་ཐོ་སུ་རེད་ཟེར་བ་ཡིན་ན། དཔལ་ལྡན་ཆོས་གྲགས་དང་སློབ་དཔོན་ཕྱོགས་གླང་དེ་ཚོ་ཁོ་རང་ཚོ་སེམས་ཙམ་པ་རེད། ད་ཁོ་རང་ཚོ་ག་རེ་ལབ་པ་དེ་མ་ཤེས་ཀྱི་རེད་བ། ཁོ་རང་ཚོ་སེམས་ཙམ་པ་རེད། དེའི་ཁྱད་ཆོས་དེ་ཤེས་བསྡད་ཀྱི་ཡོད་རེད། ད་ང་ཚོ་ལ་འདིའི་ནང་ལ་ག་རེ་ལབ་པ་རེད་ཟེར་ན། སེམས་ཙམ་པའི་ལྟ་གྲུབ་ཁྱེད་ཀྱིས་ལབ་ཡོད་མ་རེད། དབུ་མ་རོ་དེ། དབུ་མའི་གི་ལྟ་གྲུབ་ཁྱེད་ཀྱིས་ལབ་ཡོད་མ་རེད། ཁྱོད་རང་ཤེས་དགོས་ཡ་རིགས་ལམ་དེ་རེད་ད། རིགས་ལམ་དེ་དཔལ་ལྡན་ཆོས་གྲགས་དང་སློབ་དཔོན་ཕྱོགས་གླང་དེ་ཚོ་ཡག་ཤོས་རེད། དེ་ཚོ་ལེན་དགོས་རེད། དེ་ལེན་ས་དེ་ཁོ་རང་ཚོ་སེམས་ཙམ་པ་ཡིན་པ་ཡིན་ཙང་དེ་ནང་བཞིན་མ་ཤེས་བསྡད་ཡོད་རེད། ལགས་ལགས་ལགས། ཐུགས་རྗེ་གནང་། གསལ་པོ་ཆགས་སོང་། གསལ་པོ་ཆགས་མ་སོང་ན་ཁྱོད་རང་ཚོ་དྲི་བ་གཏོང་ཤོག་མགོ་མ་ཚུགས་ལ་ད་ག་ས་མང་པོ་ཅིག་འགྲོ་མ་འགྲོ་ཕན་ཐོགས་ཡོད་མ་རེད། མགོ་ཚུགས་སོང་ན་དེའི་ལན་གཅིག་མ་གཏོགས་འགྲོ་མ་ཐུབ་ན་འགྲིག་རེད། ཨ་ནི་མགོ་ཚུགས་སོང་ན་གཞུག་ལ་ཤག་སུ་འགྲོ་ཤོག་རེད་ལབ་སོང་། མགོ་གཅིག་མ་ཚུགས་ན་དང་པོ་གཅིག་མགོ་མ་ཚུགས་དེ་མགོ་འོག་ལ་མགོ་མ་ཚུགས་དེ་ནི་གཅིག་མེད་པ་ཆགས་འགྲོ་དེ་ནི། མི་ལོ། ཕྱི་ཉིན་སློབ་སྦྱོང་དང་བྱམས་པ་གཉིས་དུ་སུ་ཡིས་སློབ་སྐྱེས་གཏོང་དྲི་བ། སེམས་ཙམ་པ་ལབ་དེ་ཅིཏྟ་མ་ཏྲ་ལབ་དེ་ར། ཅིཏྟ་མ་ཏྲ། ཅིཏྟ་མ་ཏྲ་རེད། སཾ་སྐྲྀཏ་ལ་ཅིཏྟ་མ་ཏྲ་ལབ་རེད། ཨ་ནི་ད་ལྟ་དབྱིན་ཇིའི་ནང་ལ། Mind only ཡིན་གྱི་རེད། Mind. Mind only. On mind only. Mind only. ཅིཏྟ་མ་ཏྲ་རེད། ད་ནི་དེ་ལོ་དེ་གསུམ་དེ་ར། པྲ་སང་གི་ཀ་བྱས་ཅིཏྟ་མ་ཏྲ་བྱས། པྲ་སང་གི་ཀ་ད་ལྟ་དགེ་བཤེས་ལགས་ཀྱིས་བསྒྱུར་བ་ལབ་དེ་ལ་ར། ཐ་ལ་ཐལ་བསྒྱུར་བ་ལབ་དེ་བྱས། ཨ་ནི་སེམས་ཙམ་པ་དེ་ཅིཏྟ་མ་ཏྲ་བྱས། སློབ་གྲྭ་གཞན་པ་དེ་ག་རེ་ཡོད། ཡ་མ་དྷྱ་མི་ཀ་དེ་དབུ་མ་འཇུག་པ་བྱས། སུ་ཏན་ཏྲི་ཀ་མ་དྷྱ་མི་ཀ་རོ་ཕལ་ཆེར་གཅིག་སྭ་ཏན་ཏྲི་ཀ་ཨ་ལ་སྭ་ཏན་ཏྲི་ཀ་མ་དྷྱ་མི་ཀ། དབུ་མ་རང་རྒྱུད་པ་ཟེར་བ་དེ་ལ། སྭ་ཏན་ཏྲི་ཀ་མ་དྷྱ་མི་ཀ། ཕལ་ཆེར་ཡིན་ས་ཡོད་དྲན་འདུག་ད་དེ་ལ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་གཉིས་ཡོད་རེད། ད་དེ་ལ་ད་ང་ཡག་པོ་ཅིག་དྲན་མ་སོང་དེ། ད་ངས་གཞུག་ལ་བལྟ་དགོས། དེ་གསལ་པོ་ཅིག་དྲན་མ་སོང་ང་། སུ་ཏན་ཏྲི་ཀ་མ་དྷྱ་མི་ཀ་ཟེར་གྱི་ཡོད་རེད། དེ་ཡིན་ན་དྲན་འདུག་ད་ཞེ་པོ་ཅིག་དྲན་མ་སོང་ང་། དབུ་མ་རང་རྒྱུད་པ་དེ་ཞེ་པོ་ཞེ་པོ་སླེབས་མ་རེད། ད་དེ་དབུ་མ་རང་རྒྱུད་པའི་གི་གཞུང་དེ་ག་བ་ལ་དེ་ལྟ་གྲུབ་དེ་ཤེས་ཀྱི་རེད་ཟེར་ན། མངོན་རྟོགས་རྒྱན་བཤད་པའི་སྐབས་སུ་དབུ་མ་རང་རྒྱུད་པ་འགྲོ་འགྲོ་རེད། ང་ཚོ་གཞུང་དེ་ཚོ་ཁ་ཁ་དེ་ག་འདྲས་ཧ་གོ་གི་རེད་ཟེར་ན། དབུ་མའི་གཞུང་དེ་ཚོ་བཤད་འོང་དུས་ཐལ་འགྱུར་བ་བཤད་འགྲོ་རེད། ཕར་ཕྱིན་གཞུང་མངོན་རྟོགས་རྒྱན་བཤད་འོང་དུས་དབུ་མ་རང་རྒྱུད་པ་ཟེར་བ་དེ་བཤད་འགྲོ་རེད། ཚད་མའི་སྐོར་དེ་ཚོ་བཤད་འོང་དུས་སེམས་ཙམ་པ་ལ་འགྲོ་འགྲོ་རེད། ཨ་ནི་འཛམ་གླིང་ཆགས་ཚུལ་དང་དེ་ཚོ་མཛོད་ཟེར་ཡ་དེ་བཤད་འོང་དུས་བྱེ་བྲག་སྨྲ་བ་ལ་འགྲོ་འགྲོ་རེད། བྱེ་བྲག་སྨྲ་བ་ཨ་ལས་ལས་ལས། འོ་འདི་འདྲ་འགྲོ་རེད། ཁོ་ཁ་ཁ་ཁ་ད་དེ་གཞུང་བཀའ་པོད་ལྔ་ཀ་བལྟས་ཚར་བ་ཡིན་ན་ཨ་ནི་མི་དེ་ཁོ་ག་བ་ལ་བཤད་འདུག་ག་བ་ལ་བཤད་འདུག་ཏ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 ག་ཧ་གོ་ཡོང་གི་ཡོད་རེད། ཁོ་གཞུང་སྡེ་ཚན་ག་བ་བཤད་འདུག་འདིའི་ཁ་ཐུག་ག་རེ་འདུག་འདི་སུའི་ལྟ་གྲུབ་རེད་འདུག་ཁོ་རང་ལྟ་བ་ཙམ་གྱིས་ཧ་གོ་འགྲོ་གི། ད་གྲུབ་མཐའ་དེ་གཅིག་སྦྱོང་མ་མྱོང་ན་ཨ་ནི་གང་གང་འཕྲོག་འགྲོ་རེད། ད་ག་སོ་ཡིན་པའི་བཟོ་རེད་ལབ་དེ་དེ་མ་ཡིན་པའི་བཟོ་རེད་ལབ་ད་ག་རེ་གཟབ་ས་འགྲོ། འདི་ལ། གསར་དུ་མི་བསླུ་བའི་གི་མཚན་གཞི་ག་རེ་བཞག་པ་རེད། ཨ་ལས་གསར་དུ་མི་བསླུ་བ་ཟེར་བ་མི་བསླུ་བའི་གི་མཚན་གཞི་བཞག་པ་ཡིན་ན། སོ་སོ་གི་གསར་བ་གསར་རྐྱང་གི་དེ་རིང་ག་རེ་ཧ་གོ་སོང་ན་དེ་ཧ་གོ་མཁན་བློ་དེ་བཞག་གི་རེད། ང་ཚོ་དེ་རིང་སློབ་ཚན་གྱི་འགྲོ་ནས་ཁྱོད་རང་ཚོ་སློབ་ཚན་ཡར་ཚོགས་བྱས། ཨ་ནི་སློབ་ཚན་ཚར་འགྲོ་དུས། དེ་རིང་སློབ་ཚན་ནང་ལ་ག་རེ་ཧ་གོ་ཟེར་དུས་ད་དེ་རིང་ག་ཡིན་ན་ཅིག་ཤེས་སོང་ཟེར་ལབ་རོགས་ཁྱོད་རང་གིས། དེ་རིང་ང་གསར་བ་ཅིག་ཤེས་སོང་ལབ་རོགས། གསར་བ་ཅིག་ཤེས་མཁན་གྱི་བློ་དེ་ལ་གསར་དུ་མི་བསླུ་བའི་རིག་པ་རེད། ཚད་མ་རེད། ཨ་ནི་ལབ་ན་ད་རིང་ང་ཚོ་རྗེས་དཔག་ཚད་མ་སྦྱངས་རོགས་ཨ། ད་འདི་གསར་དུ་མི་བསླུ་བའི་གི་མཚན་གཞི་བཞག་ ད་ཁྱོད་རང་དེ་རིང་རྗེས་དཔག་ཚད་མ་དེ་ཡག་པོ་ཧ་གོ་སོང་ན། ཧ་གོ་མཁན་གྱི་རྗེས་དཔག་ཚད་མ་ཧ་གོ་མཁན་གྱི་བློ་དེ་གསར་དུ་མི་བསླུ་བའི་རིག་པ་རེད། ཨ་ལས། འདི་སང་ཉིན་འགོ་ནས་འདི་ལ་བསྐྱར་སྦྱོང་བྱས་ན་འདི་གསར་དུ་མི་བསླུ་བའི་རིག་པ་ཚང་བ་མ། དེ་ནི་ཚད་མ་མ་རེད། ཨ་ནི། ཡོངས་ཁྱབ་དྲན་ཡོད་ར། ཁ་སང་ང་ཧ་གོ་དེ་ཅོག་དེ་དྲན་ཡོད་ར་མ་གཏོགས་ཁོ་གསར་དུ་ཧ་གོ་ཡོད་མ་རེད་བ། ཨ་ནི་སོ། ད་སྒྲ་ཟེར་བ་དེ་འདི་ནས་ཡིན་པ་ཅིག་རེད་བ། ངས་གི་ད་ལྟ་ཁྱོད་རང་ཚོ་རྗེས་དཔག་རྗེས་དཔག་རྗེས་དཔག་འདྲ་བོ་ཅིག་ལབ་བསྡད་པ་རེད་བ། ད་ནི་གསར་བ་དཔེ་ཨ་མཆོག་ནང་དཔེ་གསལ་བོ་གོ་རེད། ཁྱོད་རང་ཚོ་རྗེས་དཔག་རྗེས་དཔག་རྗེས་དཔག་ལབ་བསྡད་དུས། ཨ་ནི་ཁྱོད་རང་ཚོ་ངས་མ་ལབ་ཀྱི་ཁུ་སིམ་སིམ་ཅིག་ངས་ལབ་ཀྱོག་དེ་རྗེས་དཔག་རྗེས་དཔག་ལབ་ཀྱོག་དེ་ཅིག་བསམ་བློ་གཏོང་དེ། རྗེས་དཔག་བསམ་བློ་གཏོང་དེ། དཔེར་ན་ངས་དེ་ཅིག་ལབ་པ་ཡིན་ན། ངས་གི་དེ་ལ་བདེ་ཆེན་འདྲ་བོ་ཅིག་ལབ་པ་ཡིན་ན། བདེ་ཆེན་འདྲ་བོ་སྒྲ་དེ་ལ་བལྟས་ནས་ཁྱོད་རང་ཚོ་གི་ད་ནི་དཔེ་གསལ་བོ་གོ་འདུག་བདེ་ཆེན་ཟེར་བ་གསལ་བོ་དཔེ་གོ་འདུག་དེ་ནས་ཁྱོད་རང་ཚོ་མིག་བཙུམ་གྱིས་ངས་གི་སྒྲ་དེ་ལ་བསམ་བློ་གཏོང་ནས་བདེ་ཆེན་པའི་སྒྲ་དེ་བརྒྱུད་ནས་བདེ་ཆེན་བསམ་བློ་གཏོང་དེ་དེ་གསལ་ལ་མ་གསལ་ཆགས་ས་རེད། སྒྲ་གསལ་ལ་མ་གསལ་ཆགས་རེད། བདེ་ཆེན་གསལ་ལ་མ་གསལ་ཆགས་རེད། སྒྲ་དེ་བརྒྱུད། བདེ་ཆེན་དང་སྒྲ་གཉིས་བར་ལ་ཅིག་སླེབས་པ་ད་དེ་འདྲ་ཅིག་བྱས་པ་ཡིན་ན། ད་ལྟ་ང་ཚོ་འདི་ཁྲིད་དེ་བ་ལ་དེ་སུ་སྟབས་བདེ་བོ་དེ་ཡིན་མཐོང་དེ་དུས་དེ་མེག་དེ་སྟབས་བདེ་བོ་ཆགས་འདུག་ད་དེ་ཅིག་བྱས་པ་ཡིན་ན་ངས་ལྷ་ས་ཅིག་ཅིག་ཅིག་ལྷ་ས་ཟེར་ཡ་དེ་འདྲ་ཅིག་ཡོད་ད། དཀྱིལ་མ་དེ་བ་ལ་པོ་ཏ་ལ་ཡོད་རེད། ཨ་ནི་དེ་ནས་མར་ཏོག་ཙམ་འགྲོ་ན་ཞོ་ཁོང་ཟེར་ཡ་དེ་ཡོད་རེད། དེ་ནས་ཇོ་བོ་རིན་པོ་ཆེ་ཡོད་རེད་ཟེར་ལབ་ན་ཁྱོད་རང་ཚོ་ཉན་དེ་དུས་དཔེ་དེ་བ་ལ་ཡོད་ས་རེད། དེ་བ་ལ་ཡོད་ས་རེད་ཟེར་ས་འདྲ་བོ་ཅིག་ཤར་འདུག་ཁྱོད་རང་ཚོ། ཨེ་འདུག་ཨ་ནི་དཔེར་ན་ངོ་སྤྲོད་མ་འདྲ་བོ་བྱས་ན་དེ་བ་ལ་ཅིག་ཨ་ནི་དེ་པོ་ཏ་ལ་དེ་བ་ཡོད་རེད། དེ་ནས་ཕར་ཚུར་འགྲོ་ན་ངའི་ནང་ཡོད་རེད། དེ་ནས་ཚུར་ཕྱིན་ན་ཅིག་ཅིག་ཅིག་ང་ཚོ་སྔོན་མ་སློབ་གྲྭ་ཡོད་རེད་ཟེར་ན་ད་ཁྱོད་རང་ཚོ་དེ་ལ་ཡོད་ས་རེད། དེ་ལ་ཡོད་ས་རེད་བསམ་ན་བསམ་བློ་ཅིག་སླེབས་འདུག་དེ་ནས་ཁྱོད་རང་ད་གས་མ་ལབ་ཅིག་ཨ་ནི་བསམ་བློ་སོང་ད། ངོ་སྤྲོད་མེད་ཀྱི་སྒྲ་དེ་ཡང་ཞེ་དྲག་ཅིག་མཐོང་ཡ་མེད་ཀྱང་ཆགས་ས་རེད། བི་ལབ་བཞག་ཀྱང་དེ་ལྟར་པ་རོག་དེ་བ་ལ་དེ་གཟི་བོ་ཞེ་དྲག་ཅིག་མེད་ཀྱང་ཆགས་འགྲོ་གི། སྒྲ་སྤྱི་ཟེར་བ་དེ་རེད། ད་ངོ་སྤྲོད་མེད་ཀྱི་སྒྲ་ལབ་ཀྱང་དེ་ལ་བལྟས་ན་གང་ལྟར་ལྷ་ས་ཧ་གོ་གོ་ཡོད་ར་གོ་ཡ་དེ། ཅིག་ཁོ་བར་ཐག་དེ་བ་ལ་ཏོག་ཙམ་ཡུག་དེ་ཀྱང་འདྲ་བོ་སོ། དངོས་སུ་ལབ་པ་མ་ཡིན་པར་ལབ་པ་དེ་ལ་བལྟས་ན་ཅིག་བསམ་བློ་གཏོང་འོང་དུས་སྒྲ་དེ་གཉིས་བར་ལ་ཏོག་ཙམ་ཅིག་སླེབས་བསྡད་པའི་བཟོ་འདྲ་བོ་སོ། གཟི་བོ་མེད་པ་ཆགས་འགྲོ་ད་གང་ལྟར། དང་པོ་ལབ་པའི་སྐབས་ལ་དཔེ་ཅིག་ཅིག་ཅིག་ལྷ་ས་དེ་ན་ལ་ཡོད། དེ་ནས་ཕར་སོང་དུས་ཅིག་ཅིག་ཡོད་ཟེར། ཨ་ལས་དེ་ཡོད་ས་རོ་དེ་ཡོད་ས་རེད། དེ་ནས་ལབ་ནས་ག་ཅན་འགྲོ་ས་དེ་བསམ་བློ་སོང་དུས་དེ་ཡོད་མ་རེད། ཟེར་ལ་མ་ཟེར་གྱི་པ་རོག་ཐོ་བ་ཅིག་འཁྱུག་བསྡད་པའི་བཟོ་འདྲ། སྒྲ་སྤྱི་ཟེར་བ་དེ་རེད། སྒྲ་སྤྱི་ཟེར་བ་པ་རོག་ཐོ་བ་འཁྱུག་ཡོད་ད་དེ། གང་ལྟར་ཁོ་རྟོག་པ་ཟེར་བ་དེ་ཡང་ན་སྒྲ་ཡི་རྗེས་སུ་འགྲོ་དགོས་རེད། ཡང་ན་ཅིག་རྒྱུ་མཚན་ཅིག་གི་རྗེས་སུ་འགྲོ་དགོས་རེད། ཁོ་ཟེར་ལ་མ་ཟེར་གྱི་མ་གཏོགས་ཞེ་པོ་ཅིག་མིག་སོགས་ལྟ་བ་ནང་བཞིན་མཐོང་ཐུབ་མ་རེད་ལབ་དོན་དག་རྡོག་རྡོག་དགེ་བཤེས་ལགས། དགེ་བཤེས་ལགས་འདི་ག་ས་རྗེས་དཔག་ལབ་དུས་རྗེས་ལ་ཧ་གོ་བ་རྗེས་ལ་ཤེས་པ་དེ་ལ་རྗེས་དཔག་ལབ་ཀྱི་རེད་བ། ད་རེད། ཡང་ན། ཁ་ལ་མར་ལབ་བྱས་ནས་ཅིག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 ་རེད་གཉིས་གཉིས་གཉིས་དེའི་རྗེས་སུ་ཧ་གོ་རྗེས་སུ་དཔག་པ་དཀའ་བ། ཡང་ན་སོ་སོ་བསམ་བློ་གཏོང་བྱས་ད་དེ་ཡིན་ས་རེད། ད་དེ་འདྲ་བྱེད་དུས་དེ་རེད་འདུག་དེ་འདྲ་འདི་འདྲ་བསམ་བློ་མང་པོ་གཏོང་ནས་རྒྱུ་མཚན་ལ་བལྟས་ན་དེའི་རྗེས་སུ་ཧ་གོ་དུས་རྗེས་དཔག་ཟེར་ལབ། ད་མིག་དེ་ཚོ་མཐོང་འོང་དུས། རྗེས་སུ་ག་གེ་འགྲོ་གི་མ་ཁོ་ཁ་ཐུག་ལྟ་དུས་ཁ་ཐུག་ད་རོ་ཧ་གོ་འགྲོ་ཡོད་རེད། རྗེས་དཔག་ཟེར་དུས་རྗེས་ས། དཔག་པ་ཁོ་རང་ཧ་གོ་བའི་དོན་དག་རེད་བ། ཧ་གོ་བའི་དོན་དག་རེད། དཔག་ཟེར། ང་ཚོ་དེ་ལ་ཚོད་དཔག་བྱས་ན་ད་དེ་འདྲ་ཅིག་ཡིན་ས་རེད་ད། ཨོ་དེ་ནས་ཨོ། I guess ལབ་ཡ་ཅོ། ཚོད་དཔག་བྱས་ནས་ལབ་ད་ཚོད་དཔག་ཨོ་དེའི་བཟོ་འདྲ་རེད། ཚོད་དཔག་དཀའ་བ་དེ་འདྲ་བ་ཨ་ནི་རྗེས་ལ་ཡ། ཚོད་དཔག་བྱས་ནས་སོ་སོ་ལ་ ཧ་གོ་ཡ་དེ། དེ་དེ་དེ། ཨ་ནི་རྗེས་སུ་དཔག་པ། དཔག་པར་དཀའ་བ། དེ་དེ། གཙོ་བོ་ཡོང་ས་དེ་དེ་ཡོད་རེད། རྗེས་དཔག་ཟེར་བ་དང་མང་ཆེ་ཤོས་དེ་ལ་གེ་སི་སྟེང་ནས་འགྲོ་དགོས་རེད། གེ་སི་སྟེང་ནས་འགྲོ་ཚུལ་ག་འདྲ་རེད་ཟེར་ན། ད་ང་ཚོ་ཐང་ཤིང་ཟེར་བ་ཅིག་ཡོད་རེད་ཅེས་ལབ་ཀྱི་རེད་བ། ད་ཡོད་ན་ག་འདྲ་ཅིག་ཡོད་ས་རེད། ད་འདི་འདྲ་ཅིག་ཡོད་ས་རེད། ད་ཕི་ཝ་ལན་ཟེར་བ་འདི་འདྲ་ཅིག་ཡོད་ས་རེད། ད་བསམ་བློ་གཏོང་དེ་འདི་ཚ་ཚུགས་ལས་དུས་ཀྱི་ཧ་གོ་ན་ད་ཁོ་ཚོད་དཔག་བྱས་ན་ཧ་གོ་གོ་འདུག་མཐོང་ཐུབ་ཡོད་མ་རེད། མིག་མཐོང་ཐུབ་ཡོད་མ་རེད། ད་ལྟ་ང་ཚོ་རེད་བ། དེ་རྗེས་དཔག་བསྟན་ན་ཧ་གོ་གོ་ཡོད། དེ་ཚོ་གང་ག་རེད་བ། ད་ལྟ་ང་ཚོ་ཨ་ཧྥེ་རི་ཁའི་ལུང་པ་ཅིག་ཅིག་ཅིག་ལ་དེ་ལ་ཅིག་ཅིག་ཅིག་རེད། ཅིག་གཉིས་གཉིས་རེད་ཟེར་ན་དེ་བསམ་བློ་འདྲ་བོ་གཏོང་བྱས་དེ་ནས་ཕར་སོང་ན་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་དེ་འདྲ་འདྲ་བོ་ཅིག་ཡོད་ས་རེད། ད་བསམ་བློ་གེ་སི་བྱས་ན་ཧ་གོ་གོ་འདུག་ཁོ་རོ། འོ་དེ་ཚོ་རྗེས་དཔག་ཟེར་བ་དོན་དག་དེ་རེད། ད་རྒྱུ་མཚན་ཅིག་ལ་བསམ་བློ་གཏོང་ན་ཧ་གོ་གི་རེད་ལབ་བ། ད་རེད་བ། ད་དེ་ནས་སྒྲ་དོན་འདྲེས་ཟེར་བ་དེ་མིག་སི་འདྲ་བོ་ལབ་བ་རོ། སྒྲ་དང་དོན་གཉིས་དེ་ཨ་ནི་འདྲེས་འགྲོ་བའི་བཟོ་འདྲ་བོ་ཡོད་རེད། གོ་ད་ཟེར་ལ་མ་ཟེར་ཆགས་ཡོང་རེད་ལབ་བ། ད་གང་ལྟར། འདྲེས་རུང་དེ་འཛིན་པས་ད་འཛིན་དགོས་རོ། བློ་ག་ངེས་ཀྱི་འཛིན་ལབ་རོ། བློ་ཡི་དེ་བི་ལ་དེ་ག་རེ་ཟེར་ན་ང་ཚོ། དབྱིན་ཇིའི་ནང་ལ་འཛིན་ཟེར་བ་དེ་ག་འདྲའི་འདྲ་བོ་ཅིག་བྱུང་སོང་ན། ད་བློ་ལ་སྦྱར་ན་ཀེ་ཆི་ཟེར་ཡ་ད་ཀྱི་ལ་ཡ་བློ་ལ་འཛིན་པ་ཟེར་དུས་ད་ལག་པས་ཡིན་ན་ཟིན་པ་བྱས། བློ་ཡིན་ན་བློ་གིས་བཟུང་བ་རེད་བ། བློ་གིས་ཟིན་པ། བློ་ལ་ངེས་པ། ལག་པས་ཡིན་དུས་ཟིན་པ་ནང་ཡིན་ལབ་པ་རེད། བློ་ཡིན་ལ་ཕར་སྦྱར་འོང་དུས་བློ་ཡིན་དུས་ཟིན་པ་ཟེར། བློ་ཁོ་བསམ་བློ་གཏོང་བསྡད་དུས་དེ་ལ་ཟིན་པ་ལ། འཛིན་ཟེར་བ་དེ་བློ་ཡིན་དུས་ཕར་ཟིན་པ་རོགས་ལ། ཀླིང་ལ་ཀླིང་ལ། གྷ་རེ་སྤ་ལབ་ན་འགྲིག་ར། Grasping. Mind, mind grasp. གྷ་རེ་སྤ་དབྱིན་ཇི་སྐད་ལ་བློ་ལ་སྦྱར་ན་སྦྱར་ཡ་ཡོད་རེད། ཤེས་པ་ལ་སྦྱར་ན་ཀོན་ཤི་སི་ནེ་སི་གྷ་རེ་སྤ་ལབ་ན་འགྲིག་རེད། ཀི་ལིང་གིང་ལབ་ཀྱི་འདུག་མེན་ཊལ་ཀི་ལིང་གིང་ལ། ཀི་ལིང་ལབ་ན་ཁོ་སྦྱར་བསྡད་པ་ལ་ཀི་ལིང་གིང་ལ། ཨོ་ཀི་ལིང་གིང་། ཀི་ལིང་གིང་ཡ། ཀི་ལིང་གིང་ཟེར་ཡ་དེ་ཏོག་ཙམ་ཆགས་པ་འདྲ་བོ་ལ། Mind cleaning. གྷ་རེ་སྤིང་དེ་ཆགས་པ་འདྲ་བོ་མེད་ན། ཀི་ལིང་གིང་ཟེར་ཡ་དེ་ཏོག་ཙམ་ཆགས་པ་སླེབས་འདུག་དྲན་སོང་ངས་དེ། ཀི་ལིང་གིང་ཟེར་བ་དེ་རོ། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ཨ་ནི་དེ་རོ། ཀི་ལིང་གིང་ལབ་ན་ཆགས་པ་རེད། གཟིགས་པ་ལེན་པ་གཟིགས་པ་ཟེར་ཡ་དེ་ཀི་ལིང་གིང་ཟེར་ཡ་དེ་སྦྱར་རོ། དང་པོ་དེ་ལ་གཟིགས་པ་ཟེར་བ་དེ་དེ་ད་ལྟ་དེ་ལབ་རོ། གྷ་རེ་སྤ་ཟེར་ཡ་དེ་ལབ་རོ། གཉིས་པ་དེ་ལ་ཀི་ལིང་གིང་ཟེར་ལབ་རོ། གཟིགས་པ་ལེན་པ་གཟིགས་པ་ཟེར་བ་དེ་སྐབས་དེ་ལ་སྦྱར་བ་དེ་ཚོ། ད་དེ་ཏོག་ཙམ་ཡག་པོ་ཧ་གོ་བ་ད་གང་ལྟར་དེ་འདྲའི་འདྲ་བོ་ཅིག་རེད། ཞེན་ཟེར་བ་དེ་ཞེན་རིག་ལབ་པ་ཡིན་ན་རྟོག་པ་ཟེར་ལབ་པ་རེད་རོ། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་པ་ཟེར་ཡ་དེའི་དོན་དག་རང་རེད། ཞེན་རིག་ཟེར་ཡ་དེ་རྟོག་པ་རང་རེད་དེ། ཞ་རྣམ་པ་གཞན་ན་གཞན། གཞན། གཞན་རིག་ལབ་དེ་གསལ་ལ་མི་གསལ་མ་རེད་པས། ཨོ་གསལ་ལ་མ་གསལ་གྱི་རྫས་སྐད་ལོག་ཅིག་ལབ་པ་རེད། གསལ་ལ་མ་གསལ་གྱི་རྫས་སྐད་ལོག་ཅིག་ལབ་པ་རེད། གཞན་རིག་ཟེར་བ་དེ། གསལ་བོ་མཐོང་མཁན་མིག་ཤེས་དེ་ཚོ་ལ་གཞན་རིག་ལབ་མ་རེད། ཁོ་གསལ་བོ་ཞིག་མཐོང་འོང་ར་ཁོ་ཚོ་ལ་མིག་ཤེས་དེ་གཞན་རིག་ལབ་མ་རེད། ད་དེ་འོང་དེ་ཡིན་ད། རྗེས་དཔག་ཚད་མའི་མཚན་ཉིད་ཡིན། མཚན་གཞི་ནི། ད་མཚན་གཞི་ཟེར་བ་དེ་ང་ཚོ་འདི་རེད་བ། For example འདྲ་བོ་ཅིག་རེད་བ། རེད་བ། མཚན་གཞི་མཚན་གཞི་ཟེར་ལབ་འོང་དུས་རེད་བ། For example འདྲ་བོ། བྱས་རྟགས་ཀྱིས་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ལྟ་བུ། ད་ཁོ་དེ་འདྲས་ཀྱི་ལབ་པ་རེད། བྱས་རྟགས་ཀྱིས་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ལྟ་བུ། བྱས་རྟགས་ཀྱིས་སྒྲ་མི་རྟག་པར་རྟོགས་པའི་གི་རྗེས་དཔག་ལྟ་བུ་སོགས། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་གི་རྟགས་དེ་ཧ་གོ་དགོས་ཡོད་ད། དེ་མ་གོ་ན་ཁོ་བྱས་རྟགས་ཀྱིས་སྒྲ་མི་རྟག་པར་རྟོགས་པའི་གི་རྗེས་དཔག་ཟེར་ལབ་བྱ་བ་ཡིན་ན། ཁོ་བྱས་རྟགས་ཟེར་བ་བྱས་པའི་རྟགས་དེ་ག་རེ་རེད་དེ་ཧ་གོ་ཡོད་མ་རེད་ང་ཚོ། དེ་ཧ་མ་གོ་ན་འགྲོ་ས་ཁོ་རང་ལྷག་ཡོད་མ་རེད། ད་དེ་ལ་རྟགས་ཡང་དག་ཟེར་བ་དེ་སྐད་ཆ་བཤད་དགོས་རེད་ད། ད་དེ་ང་ཚོ་རྟགས་རིགས་ལ་ཅིག་འགྲོ་ཡིན་ད་དེ་ལ། རྟགས་རིགས་ལ་ཅིག་མ་འགྲོ་ན་ཧ་གོ་མ་རེད་ད་དེ། མཚན་གཞི་ནི་བྱས་རྟགས་ཀྱིས་སྒྲ་མི་རྟག་རྟོགས་པའི་གི་རྗེས་དཔག་ལྟ་བུ་ཟེར། དེ་ལ་འདི་ཚིག་ཁོ་རང་སྤྱིར་བཏང་འགོ་ཚུགས་མ་སོང་། བྱས་རྟགས་ཀྱིས་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ལྟ་བུ། ཨོ་བྱས་ཙང་ད་ངས་དེ་ལ་འགྲོ་ཡིན་ད། དེ་ལ་འགྲོ་ཡིན་ད། ཁྱོད་ཚོ་དེ་མཐོང་གི་འདུག་ད་ལྟ་འདི། མཐོང་གི་འདུག་ཡ་ལ། ད་འདི་ཤེས་དགོས། བྱས་རྟགས་ཟེར་བ་བྱས་རྟགས་བྱས་རྟགས་བྱས་ཟེར་བ་དེ་བྱས་པ་ལབ་པ་རེད། བྱས་པ་ཟེར་བྱས་ཟེར་བ་དེ་བྱས་པ་ལབ་པ་རེད། རྟགས་ཟེར་བ་དེ་རྟགས་ཡང་དག་ལབ་པ་རེད། བྱས་རྟགས་ཀྱིས། སྒྲ་མི་རྟག་པར་སྒྲུབ་ཟེར་དུས། སྒྲ་དེ་མི་རྟག་པ་ཡིན་པར་སྒྲུབ་པའི་གི་རྟགས་ཡང་དག་ཟེར་ལབ་པ་རེད། ད་འདི་ནི་རྟགས་ཡིན་ན་ང་ཚོ་ད་འདི་ལ་ཧ་གོ་གི། ད་འདི་ལ་ཅིག་ཧ་གོ་གི། ད་འདི་ཧ་གོ་བ་ཡིན་ན། ཚུལ་གསུམ་དེ་ཧ་གོ་བ་ཡིན་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ད་དེ་ཚུལ་གསུམ་ད་ཞིབ་ཆ་ཚང་བ་ཅིག་ཧ་མ་གོ་ན་གང་ལ་གང་འཚམ་ཅིག་ཧ་གོ་ཐབས་བྱེད་ཡིན་ད་ང་ཚོ། ད་འདི་ཡིན་ད། ཁྱོད་ཚོ་ད་ལྟ་ང་ཚོ་PDF ཅིག་ཁ་སང་གཏོང་སོང་། དེ་ཁྱེད་ཡིན་ན་ཅིག་ག་བ་ཡིན་ན་ཅིག་ལ་གཏོང་སོང་། དེ་ཡོད་པ་ཡིན་ན་page number་200། འོན་ཏེ་ངས་བཏང་མེད་རྒན་ལགས། ངས་རྒན་ལགས་ཀྱིས་ཐར་ཤོག་འདི་པར་ཅིག་ཀྱང་བཏང་སོང་། མ་ཁྱོད་རང་གཏོང་སོང་། ཁ་སང་ཁ་ཉིན་ཅིག་ལ་གཏོང་སོང་། ག་བ་ཡིན། འདི་མ་རེད་རྒན་ལགས། ངས་འདི་བཏང་མེད། ཨོ། འདི་དང་ཉི་མ་ཁ་ཤས་སྔོན་ལ་གཏོང་རེད། ད་ཁྱོད་རང་ཡོངས་འཛིན་བསྡུས་གྲྭ་དེ་ཁྱོད་རང་གཏོང་མ་སོང་། ལགས། ཡོངས་འཛིན་བསྡུས་གྲྭ་དེ་ཁྱོད་རང་ཉི་མ་ཁ་ཤས་སྔོན་ལ་བྲལ་སོང་ད། ཨ་རེ་ངས་བཏང་རྒྱུ་འདི་མ་རེད་རྒན་ལགས། ངས་བཏང་རྒྱུ་ང་རང་ཧ་གོ་ར། ཡ་ཡ་བ་ད་ཁྱོད། དེ་ཅི་ལ་བཏང་རྒྱུ་འདི་མ་རེད་ཤག་རྒན་ལགས། མ་རེད་རྒན་ལགས། ཡིན་ནའི་རྒན་ལགས་ཀྱིས་པར་འདི་བཏང་། རྒན་ལགས་ཀྱིས་ད་ང་ཚོ་ཝ་ཊི་སེབ་དེ་ནང་ལ། ད་དེ་བཏང་ཤག་རྒན་ལགས་ད་ཧར་བཏང་ཤག་ངས་གཏོང་ག་དེ་ནི་ད་ལྟ། བཏང་ཤག་རྒན་ལགས་ཀྱིས་བཏང་ཚར་ཤག་རྒན་ལགས་བཏང་། ང་རང་བཏང་། པར་གཅིག་པུ་མ་རེད་ད། ད་ལྟ་འདི་ངས་དེབ་ཁོ་རང་། ཨ་ལས་དེབ་བཏང་འདི་པར་བཏང་ཤག་གཉིས་པ་རྟགས་ཡང་དག་གི་མཚན་ཉིད་བཤད་པ་ལ་བཏང་ཤག་གཉིས་པ་རྟགས་ཡང་བཤད་པ། དཔེ་241། ཨ་ལས། འདི་ནི་རྟགས་རིམ་གྱི་སྐོར་རེད། དེ་སུ་ཡང་གི་རྟགས་རིམ་གྱི་སྐོར་བཏང་ཤག་ངས་ཀྱི་གཏོང་ག་ཁྱེད་ཚོ་དེབ་དེ་གཏོང་ཤག་དེབ་དེ་ཁྱེད་ཚོ་མ་ཤེས་ད་ད་ལྟ་ལྟ་བདེ་བོ་ཡོད་ཀྱི་མ་རེད། དགེ་བཤེས་ལགས། ད་ལྟ་རྒན་ལགས། ད་ལྟ་རྒན་ལགས་སི་ཀྲིན་ད་ག་རང་ཤེར་བྱས་ན་ཡག་ག་རྒན་ལགས། དེ་ང་ཚོ་ཛུམ་བྱེད་རོགས། དེ། རྒན་ལགས་དེ་སི་ཀྲིན་ཤེར་བྱེད་དོ། ང་རང་ཚོ་ཛུམ་བྱེད་ན་ནི་ང་རང་ཚོ་ཚིག་པུ་ར་ལྟ་ཡ་འདུག་ཡག་པོ་བྱས་ནས། དེར་དེ་ངས། རྒན་ལགས་ཀྱིས་སི་ཀྲིན་ཤེར་བྱེད་རོགས། དེ་དེ་ད་ལྟ་དེ་ད་ལྟ་སློབ་ཚན་ད་ག་རང་འགྲོ་ཤེས་ན་རྒན་ལགས། ཞུ་ལ་གཏོང་ཤོག་ད་དེ་རེད་ད། རྟགས་ཡང་དག་ཟེར་བ་དེ། རྗེས་དཔག་ཟེར་བ་དེ། རྟགས་ཡང་དག་ཅིག་ལ་བརྟེན་ནས་སྐྱེ་དགོས་རེད་ཟེར་ལབ། ད་རྗེས་དཔག་ཟེར་བ་དེ་རེད་བ། རྗེས་དཔག་དེ། རྟགས་ཟེར་བ་དེ། རྒྱུ་མཚན་ལབ། རི་སི་ནིང་ལབ་རོ། རི་སི་ནིང་། ཡང་དག་ཟེར་བ་དེ་གི་དོན་དག་ག་རེ་ཟེར་ན། ཡང་དག་པ་ཟེར་དུས། མ་ནོར་བ། མ་ནོར་བ། མ་རེད། དབྱིན་ཇི་སྐད་ནས་ག་འདྲ་རེད། Perfect ལ། Perfect reasoning. Excellent the reasoning ཟེར་ཡ་དེ་སྦྱར་ན་འགྲིག་གི་རེད། ད་འདི་ཡང་དག་པ་ཟེར་བ་དེ་ཨེ་ཇེག་ཊིབ་ཅིག་ལ་སྦྱར་དགོས་ཀྱི་རེད། ཨ་ནི་རྟགས་ཟེར་བ་དེ་ནའུན་ལ་སྦྱར་དགོས་རེད། རོ། འགྲིག་འདུག་ཡང་དག་པ་ཟེར་བ་དེ་ག་རེ་རེད། ཡང་དག་པ་ཟེར་བ་དེ་ངས་དེབ་རྒྱུ་པར་ཕེག་ཊི་ཟེར་ཡ་དེ་ལ་སྦྱར་འདུག་དྲན་སོང་། ཡང་དག་པ་ཟེར་བ་དེ་དབྱིན་ཇི་སྐད་ནང་ལོགས་ལ། འོ་དེ་འདྲའི་དེ། རྒྱུ་མཚན་ཡང་དག་པ་ཅིག་ལབ་རོ། རྒྱུ་མཚན་ཡང་དག་པ་ཅིག་རྒྱུ་མཚན་ཡང་དག་པ་ཅིག་ལ་བརྟེན་ནས་སྐྱེ་དགོས་རེད་ལབ། ད་རྗེས་དཔག་ཟེར་བ་དེ་རྒྱུ་མཚན་ཡང་དག་པ་ཅིག་ལ་བརྟེན་ནས་སྐྱེ་དགོས་རེད་ལབ། ད་ཁོ་མདོ་དག་དོ་བྱས་ན་རྟགས་ཡང་དག་གི་མཚན་ཉིད་བཤད་པ་ལ་ད། དཔེ་ཆ་གང་ག་དེ་ལ་མཚན་ཉིད་མཚན་ཉིད་ཟེར་ཡ་དེ་བཤད་ཀྱི་རེད། མཚན་ཉིད་ཟེར་བ་དེ། མི་ནིང་ཟེར་ཡ་དེ་རོ། ད་ཁོ་རང་ག་རེ་དོན་དག་ག་རེ་ག་རེ་ཡིན་མིན་དེ་ཤེས་དགོས་ཀྱི་ཡོད་རོ། ད་རྟགས་ཡང་དག་ཟེར་བ་དེ་ག་འདྲས་ཅིག་ལ་རྟགས་ཡང་དག་ལབ་རེད། ད་དྲི་བ་རོ། རྟགས་ཡང་དག་ཟེར་བ་དེ་ག་འདྲས་ཅིག་ལ་རྟགས་ཡང་དག་རྟགས་ཟེར་བ་དེ་རྒྱུ་མཚན་ལབ་རེད། རྒྱུ་མཚན་དེ་ལ་རྒྱུ་མཚན་ཡང་དག་ཡང་ཡོད་ཆོག་རེད། རྒྱུ་མཚན་མེད་པ་ཡང་ཡོད་ཆོག་རེད་རོ། རྒྱུ་མཚན་ཆོག་མི་ཆོག་དེ་འདྲ་ཡོད་ཆོག་རེད། རྒྱུ་མཚན་ཡང་དག་པ་ཡང་ཡོད་ཆོག་རེད། ད་རྒྱུ་མཚན་ཡང་དག་པ་ཅིག་དགོས་ཡོད་རེད། རྟགས་ཡང་དག་ཟེར་བ་དེ་ལ་རྒྱུ་མཚན་ཡང་དག་པ་ཅིག་དགོས་ཡོད་རེད་ཟེར་བ། ཨ་ནི། ད་རྟགས་ཡང་དག་གི་མཚན་ཉིད་དེ་བཤད་ཡོང་དུས། ཚུལ་གསུམ་ཡིན་པ་ཟེར་ལབ། ད་རྟགས་ཡང་དག་གི་མཚན་ཉིད་བཤད་ཡོང་དུས་ཚུལ་གསུམ་ཡིན་པ་ཟེར་ཡག་དེ་བཤད་དགོས། ད་ཚུལ་གསུམ་ཡིན་པ་ཟེར་བ་དེ། ཚུལ་གསུམ་ཟེར་དུས་ཚུལ་ཟེར་བ་three parts ལབ་དགོས། ད་ཚུལ་ཟེར་བ་དེ་part part ལབ་ཡོད་རོ། three parts ལབ། ད་ཡང་དག་པ། ག་རེ་ཟེར་ན། ཚུལ་ཡང་དག་པ་གསུམ་དགོས་ཡོད་རེད་ལབ། ད་ཚུལ་ཡང་དག་པ་གསུམ་དགོས་ཡོད་རེད་ལབ་རོ། རྟགས་ཡང་དག་ཟེར་བ་དེ་ལ། ཧ་གོ་ས་ར། ཁྱོད་རང་ཚོ་ཧ་གོ་མ་སོང་ན་དྲི་བ་གཏོང་ཤོག་དེ། ངེད་ཚོ་གསལ་ལ་མ་གསལ་བརྗོད་ནས་མ་འགྲོ་རོགས། མགྱོགས་པོ་འགྲོ་དགོས་ཡ་ཅི་ཡོད་མ་རེད། ག་རེ་ལབ་པ་དེ། དེ་ཚང་ག་ཚོར་དག་ཆ་ག་རེ། ཚ་ན་རོ་ཚོ་ར་ཚུལ་རེད། ཚ་ཞབས་ཀྱུ་ཚུ་ལ་ཚུལ་ཡོད། ཚུལ་ཡོང་ས་ཨོ་ལ་ནོ་སོང་། ཚུལ་གསུམ། དེ་དེ་ལ་དེ་ཁྱོད་རང་སི་ཀི་རན་མཐོང་འདུག་དེ་དེ་ལ་ཡོད་དེ་ལ། མཐོང་འདུག་དེ། ཨ་རེ་ལེ་འོ་འདུག་འདུག་མི་ཡག་དྲ་ནི་གེ་ཤ་ལ། ཡ་ཡི་ཏི་ཤོག་འདུག་ལེ་སེ་ཚུལ་གསུམ་ལོ། ད་ཚུལ་གསུམ་ཡིན་པ། ཁྱེད་ར་ད་གཏོང་ཡ་ཡོད་ད་ཡོད་རེད། ཚུལ་གསུམ་གང་ཡིན། ཨོ་ཐུགས་རྗེ་གནང་གེ་ཤ་ལ་དཔེ་ཡག་ཤ་ས། ཐུགས་རྗེ་གཟིགས་སོང་ཙང་། གཞན་ཁྱབ། ཁྱབ་གསུམ་ཡིན། ད་མཐོང་འདུག་ཨོ་འདུག་སེ་དང་དེ་ལ་དཔེ་ཞིག་ཨོ་དང་། ད་སྤུས་དག་ཆགས་སོང་། སྤུས་དག་ཆགས་སོང་དེ་ལ་ད་ཡིན་ན། མཚམས་མཚམས་ལབ་འགྲོ་ཡག་པོ་བྱུང་འདུག་དེ་ཀམ་པུ་ཊར་དེ་མཚམས་མཚམས་བརླག་ཆུ་ནས་ཁེངས་མི་འདུག་མཚམས་མཚམས་ཏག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 ་འགྲོ་ཐུབ་འདུག་ཨ་ནི། ཀམ་པུ་ཊར་གསར་པ་རེད། དེ་ག་ལ་དེ་ཐོམ་ཁོར་ཆེ་འདུག་མང་ཐོམ་ཁོར་མཚམས་མཚམས་ཡག་པོ་འགྲོ་འདུག་མཚམས་མཚམས་ཡག་པོ་འགྲོ་འདུག་ཨ་ནི་ཚུལ་གསུམ་ཡིན་པ་ཟེར་ལབ་ད། པར་ཊི་གསུམ་ཡོད་དགོས་རེད་ཟེར་བ། དང་པོ་དེ་ལ་རྟགས་ཡང་དག་རེད་འདུག་དང་མི་འདུག་ལྟ་དུས་རྒྱུ་མཚན་དེ་ལ་ཡང་དག་རེད་འདུག་དང་ཡང་དག་པ་རེད་འདུག་དང་མི་འདུག་ཚུལ་གསུམ་དེ་ཚང་འདུག་དང་མི་འདུག་ལྟ་དགོས་རེད། ཚུལ་གསུམ་དེ་ཚང་འདུག་ན་རྟགས་དེ་ལ་ཡང་དག་ལབ་ཆོག་རེད། རྒྱུ་མཚན་ཡང་དག་པ་ལབ་ཆོག་རེད། ད་ང་ཚོ་སྐད་ཆ་བཤད་པའི་སྐབས་ལ། རྒྱུ་མཚན་ཞིག་གི་འདུག་ཨེ་དེ་ཁྱོད་ཀྱི་འདུག་ཨེ་རྒྱུ་མཚན་ཡག་པོ་འདུག་རྒྱུ་མཚན་ཏག་ཏག་རེད་ཤག་ཟེར་ཡག་ཡོད་རོགས། འདི་ལབ་པར་ད་དོན་དག་རྡོག་རྡོག་ཟེར་ན་རྟགས་ཟེར་བ་དེ་རྒྱུ་མཚན་ལབ་པར། རྒྱུ་མཚན་ཡང་དག་པ་ཞིག་འདུག་ཁོ་སྐད་ཆ་ཡག་པོ་བཤད་སོང་ན་རྒྱུ་མཚན་འདུག་ཨ་ཟེར་ལབ་རོགས། འདི་ལ་ཡང་དག་པ་ལབ། ཁྱོད་ཁོ་རང་མི་འདུག་རྒྱུ་མཚན་འདྲ་བོ་བཤད་འདུག་དེ་རྒྱུ་མཚན་ཁོ་རང་མི་འདུག་ཟེར་ཡག་ཅོ། རྒྱུ་མཚན་ལྟར་སྣང་ལབ་རེད། དེ་ལ་རྒྱུ་མཚན་ལྟར་སྣང་ལབ་རེད། ད་དེ་བྱས་འོང་དུས། ཚུལ་གསུམ་ཡིན་པ་ཅིག་དགོས་ཡོད་རེད། ཚུལ་གསུམ་ཡིན་པ། ཡིན་པ་ཟེར་བ་དེ་ཡི་གོ་རྒྱུ་ག་རེ་གཏོང་ཡོད་རེད། ཡིན་པ་ཟེར་ལབ་འོང་དུས། ཚུལ་གཅིག་ཕར་ཕྱོགས་ཡོད། ཚུལ་གཅིག་ཚུར་ཕྱོགས་ཡོད། ཚུལ་གཅིག་དེ་ར་ཡོད་ན་དེ་འགྲིག་ཡོད་མ་རེད། གཅིག་སྟེང་ནས་ཚང་དགོས་རེད་གང་ག་དཔེར་ན་འདི་འདྲ་ཡིན་ན། སྒྲ་དེ་མི་རྟག་པ་རེད་ད། ག་རེ་བྱས་ནས་ཟེར་ལབ། བྱས་པ་རེད་འདུག་ག་ཟེར་ལབ་པ་ཡིན་ན། ཚུལ་གསུམ་ག་དེ་བྱས་པའི་སྟེང་ལ་ཡོད་དགོས་རེད། ཚུལ་གསུམ་ག་དེ་བྱས་པའི་སྟེང་ལ་ཡོད་དགོས་རེད། བྱས་པའི་སྟེང་ལ་ཚང་དགོས་རེད། གཞན་མ་གཏོགས་པ་ལ། བྱས་པའི་སྟེང་ལ་སྐྱེས་ཡོད། ནམ་མཁའི་སྟེང་ལ་སྐྱེས་ཡོད། ཨ་ནི་དེ་འདྲས་དེ་འདྲས་ཡོད་དེ་ན་དེ་ཚང་ལ་མ་རེད་ཟེར་རེད་བ། ངེད་ཚོ་དཔེར་ན་འདི་རེད་བ། མི་གཅིག་ཨ་ནི་ཆེ་ཆུང་གི་ག་རེ་ཡིན་ན་ཅིག་ད་ག་རེ་ཡིན་ན་ཅིག་ང་ཚོ་གི་འགོ་ཁྲིད་འདྲ་བོ་ཅིག་དཔོན་པོ་འདྲ་བོ་ཅིག་བསྐོ་དགོས་ཡོད་ན་ཆ་རྐྱེན་ཅིག་ཚང་དགོས་ན་མི་ཁོ་རང་ལ་ཆ་ཚང་བ་ཅིག་ཚང་དགོས་རེད་མ་གཏོགས་པ་ལ་ཕར་ཕྱོགས་དེ་བ་ལ། པི་རེ་སི་ཌེན་ཊི་ཁོ་རང་འགོ་ཁྲིད་དེ་ལ་ཆ་རྐྱེན་སྐྱེས་ཡོད་རེད། དྲུང་ཡིག་དེ་ལ་སྐྱེས་ཡོད་རེད། རྩིས་པ་དེ་ལ་སྐྱེས་ཡོད་རེད་ཟེར། ཨ་ནི་དེའི་ཚོགས་གཙོ་དེ་ཡར་བསྐོ་བཞག་ན་འགྲིག་མ་རེད་བ། ཁོ་གཅིག་དེ་ལ་ཚང་དགོས་རེད། གང་ག་དེ་ལ་ཁོ་རང་གཅིག་དེ་ལ་ཚང་དགོས་རེད་ཟེར་བ། ཆ་རྐྱེན་ཚུལ་གསུམ་ཡིན་པ་ཟེར་བ། ཡིན་པ་ཟེར་བ་དེའི་གོ་དོན་དེ་རེད། རེད་བ། ད་དེ་ནས་མ་རེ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 ་གཙང་མ་སོང་ནས་འགྲོ་ཡིན་ན་ཨ་ནི་དེ་ནས་མ་དོགས་པ་མེད་པ་ཆགས་འགྲོ་ན་ཨ་ནི་ཆ་ཚང་མགོ་ཚོས་འགྲོ་རེད། འདི་ཁྱོད་རང་ཚོ་ག་ནས་མགོ་ཚོས་མི་འདུག་ན་དྲི་བ་གཏོང་ཤོག་ང་ཚོ་མགྱོགས་པོ་ཚར་དགོས་ཡ་ཡོད་མ་རེད། གོང་སོང་བ་དེ་མགོ་ཚོས་ན་འགྲིག་ཡོད། དེའི་མཚན་ཉིད་ཟེར་བ་ད་མཚན་ཉིད་ཟེར་བ་ད་ཧ་གོ་རོགས། ང་ཚོ་མཚན་ཉིད་ཟེར་བ་ད་རྐྱེན་ཡིན་ན་རྐྱེན་ཡིན་དགོས། རྐྱེན་མ་ཡིན་ན་རྐྱེན་མ་ཡིན་དགོས། རྐྱེན་ཡོད་ན་རྐྱེན་ཡོད་དགོས། རྐྱེན་མེད་ན་རྐྱེན་མེད་དགོས་ཟེར། ཁྱབ་པ་གོ་ཅིག་ཟེར་ཡ་ཅོ་དེ་ཚང་དགོས་རོགས། མཚན་ཉིད་ཟེར་བ་དེ་རེད་བ། ད་ཚུལ་གསུམ་གང་ཞེ་ན། ད་ཚུལ་གསུམ་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན་ད་འགྲེལ་བཤད་རྒྱག་ཡོད་རོགས། ཚུལ་གསུམ་ཟེར་བ་དེ་གང་ཞེ་ན་ག་རེ་རེད་ལབ་པ་ཡིན་ན། ཕྱོགས་ཆོས་ཟེར་བ་དེ་གཅིག་རེད། རྗེས་ཁྱབ་ཟེར་བ་དེ་གཅིག་རེད། ལྡོག་ཁྱབ་ཟེར་བ་དེ་གཅིག་རེད། དེ་ཚོ་བརྩི་གི་རེད། ཚུལ་གསུམ་ཟེར་བའི་གི་མིང་དེ་ད་བཏགས་གི་རེད། ད་ཚུལ་གསུམ་ཟེར་བའི་གི་མིང་དེ་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་སོགས་བཏགས་གི་རེད། ཚུལ་གསུམ་ཟེར་བ་དེའི་མིང་ལ། གསལ་པོ་ཆགས་སོང་། ཨ་ནི། ཕྱོགས་ཟེར་བ་དེ། ཕྱོགས་ཟེར་བ་དེ། ཕྱོགས་བཅུ་ཟེར་བ་དེ། ཆོས་ཅན་སྟེང་དུ་ལྡོག་ཏུ་མི་ལྡོག་རྟགས་ཀྱི་རེད། དཔེར་ན་རེད་བ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་ན་བྱས་པ་དེ་ཕྱོགས་ཀྱི་ཆོས་སྒྲ་ཡི་སྟེང་དུ་ཏག་ཏག་ལྡོག་ཏུ་མི་ལྡོག་རྟགས་དགོས་རེད། ཆོས་ཅན་དེ་སྒྲ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ན་ཆོས་ཅན་ག་རེ་རེད། ལོབ་ཤོག་ལ་ཡ་སུ་ལ་ཡོད་ན་ལོབ་ཤོག་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། བཟུང་དུ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་པ་ཡིན་ན། ཆོས་ཅན་དེ་ག་རེ། སྒྲ་ལ་ཆོས་ཅན། སྒྲ། སྒྲ། སྒྲ་དེ་ཆོས་ཅན་གཅིག་རེད་བ། ཨ་ནི། མཚམས་མཚམས་ལ་བསལ་བ་ཡོད་ལབ་རེད། སྤྱི་ཅན་ཡིན་པར་ཐལ། སྤྱི་ཅན་ཡིན་པའི་ཕྱིར་ལབ་དུས་ཐལ་ཟེར་བ་དེ་ལ་བསལ་བ་ལབ་རེད། ཨ་ནི། ཡིན་ཏེ་ཟེར་དུས་སྦྱོར་བ་ལབ་རེད། ས་བཏགས་སྤ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར་བ་ལབ་རེད། ཏེ་ལབ་ན་སྦྱོར་བ་ལབ་ཀྱི་རེད། ཐལ་ལབ་ན་བསལ་བ་ལབ་ཀྱི་རེད། བསལ་བ་ཟེར་དུས་གའོ་ཟ་ལ་བསལ་བ་ཟེར། སྤྱི་ཅན་ཡིན་པར་ཐལ་ཟེར་ན་དེའི་མིང་ལ་བསལ་བ་ལབ་རེད། སྤྱི་ཅན་ཡིན་ཏེ་ལབ་པ་ཡིན་ན་ས་བཏགས་སྤ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར་བ་ལབ་སྦྱོར་བ་ལབ་རེད། ད་ཁོ་ལབ་སྟངས་ཅིག་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ་ཟེར་ན། མི་རྟག་པ་དེ་བསལ་བ་ཡིན་ལབ་གི། བསལ་བ་ཞོག་ཟེར་ན་མི་རྟག་པ་དེ་བཞག་གི་རེད། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་ཟེར་ན། སྦྱོར་བ་ཞོག་ཟེར་ལབ་འོང་རེད། ཨ་ནི་མི་རྟག་པ་བཞག་གི་རེད། སྦྱོར་བ་ད་གོང་ལབ་ཡག་གི་སྤྱི་ལྡོག་གི་སྦྱོར་བ་ཟེར་བ་དེ་ཁོ་ངག་ལ་བཞག་གི་རེད། ད་སྦྱོར་བ་མ་ལབ་སའི་གི་ཆོས་དེ་ལ་མི་རྟག་པ་ཁོ་རང་རང་ལ་བཞག་གི་རེད། ད་བྱས་པ་ཡིན་པའི་ཕྱིར་ཟེར་ལབ་ཡོང་དུས། བྱས་པ་ཡིན་པའི་ཕྱིར་ཟེར་ལབ་ཡོང་དུས། ཨ་ནི་རྟགས་ཞོག་ཟེར་བ་ཡིན་ན། ད་ད་ལྟ་དེ་བྱས་པ་ཁོ་རང་བཞག་དགོས། རྟགས་ཁོ་རང་བྱས་པ་བཞག་དགོས་རེད་བ། ད་ང་ཚོ་ཆོས་ཅན་བྱས། སྦྱོར་བ་བྱས། ཨ་ནི་རྟགས་གསུམ་དེ་འདྲའི་མར་བཞག་བྱས་རེད་བ། ཆོས་ཅན་དེ་མི་རྟག་སྒྲ་དེ་བཞག་སྦྱོར་བ་དེ་ཡང་བསལ་བ་དེ་མི་རྟག་པ་བཞག་ཨ་ནི་རྟགས་དེ་བྱས་པ་དེ་བཞག་འགྲིག་སོང་། ད་དེ་བཞག་ཡོང་དུས། ད་ཕྱོགས་ཆོས་དེ་ག་འདྲས་གྲུབ་རེད་ཟེར་ན། བྱས་པ་དེ་སྒྲ་ཡི་སྟེང་ལ་ཡོད་རེད། ཕྱོགས་ཆོས་གྲུབ་ཀྱི་རེད། བྱས་པ་དེ་སྒྲ་ཡི་སྟེང་ལ་ཡོད་རེད། ཕྱོགས་ཆོས་གྲུབ་ཀྱི་རེད། ཕྱོགས་ཀྱི་ཆོས་ཟེར་དུས་ཕྱོགས་ཟེར་བ་དེ་སྒྲ་ལ་གོ་གི་རེད། ཕྱོགས་ཟེར་བ་དེ་ཆོས་ཅན་ལ་གོ་གི་རེད། ཕྱོགས་ཟེར་བ་དེ་ཆོས་ཅན་ལ་གོ་གི་རེད། ད་དེའི་སྟེང་དུ་གྲུབ་ཀྱི་རེད། ཕྱོགས་ཀྱི་ཆོས་ཟེར་དུས་ཨ་ནི་ཕྱོགས་ཀྱི་ཆོས་ཟེར་དུས་སྒྲ་ལ་གོ་གི་རེད། དེའི་སྟེང་དུ་ཡོད་རེད་ལབ། ད་རྗེས་ཁྱབ། རྗེས་ཁྱབ་ཟེར་དུས་རྗེས་སུ་འགྲོ་ཟེར་ཡ་ད་གོང་དུ་རྗེས་ཟེར་དུས་རྗེས་སུ་ཁྱབ་ཟེར་དུས་གང་ག་དེ་རེད་ཟེར་ལབ་འདུག་ད་ག་རེ་ཟེར་ན། དབྱིན་ཇི་སྐད་ནང་ལ་ཁྱབ་ཟེར་བ་དེ་ལ་ག་ལབ་རེད་ད། ཁྱབ་ཟེར་དུས་རེད་མ་རེད། རེད་ཟེར། གཏོགས་པ་རེད་ཟེར། ཁྱབ་ཟེར་དུས་ཁུངས་གཏོགས་པ་རེད་ཟེར། ད་གའི་ཁུངས་གཏོགས་ལ་ཡ་ཚུད་པ་རེད་ཟེར་ར་རེད་ཟེར་ར། དབྱིན་ཇི་སྐད་ནང་ལ་ལ། Obviously. Pervade ཟེར་བའི་སོགས་ནས་ཅིག་ལབ་འདུག་དྲན་སོང་། Pervade ཟེར་བའི་སོགས། དབྱིན་ཇི་ནང་རེད། ཨེ་རེད། Pervade ཟེར་བའི་སོགས་ནས་ཅིག་ལབ་འདུག་དྲན་སོང་། ཁུངས་གཏོགས་རོ། དགེ་བཤེས་ལགས་ཁྱབ་པ་ཟེར་དུས་ཁུངས་ལ་ཡ་ཚུད་པ་རོ་ཅིག་ཚང་གི་རོ། ཁྱབ་པ། དེ་ཨོ་ཚུད་པ་ཟེར་ན་ད་ཅིག་ཚུད་པ་འགྲོ། ཁྱབ་ཟེར་བ་དེ་ལ་pervade ཟེར་བའི་སོགས་ནས་ཅིག་ལབ་རེད། Spread ཟེར་ཡ་དེ་ལ་ཅིག་ལབ་རེད། ཨ་ནི་ད་གོང་ལྟར་དེ་རེད། རྗེས་ཁྱབ་ཟེར་དུས་ག་ལ། མི་རྟག་པ་ཡིན་ཏེ། བྱས་པ་ཡིན་པའི་ཕྱིར་ཟེར་ལ། ད་དོན་དག་རྡོག་རྡོག་ཁ་སྐད་ལ་ཕར་ལབ་བཞག་ན། སྒྲ་དེ་མི་རྟག་པ་རེད་ད་ཟེར་མི་བྱེད་ཀྱི་རེད་བ། སྒྲ་དེ་མི་རྟག་པ་རེད་ད་ཟེར། རེད་ད་ཟེར་ལབ་པ་རེད་ད། ཡིན་ཏེ་ཟེར་དུས་རེད་ད་ཟེར་ལབ་པ་རེད་ད། ཁོ་རང་རེད་ད་ཟེར་ལབ། མི་གཅིག་ག་རེ་བྱས་ནས་ཟེར་ན་བྱས་པ་རེད་འདུག་ག་ཟེར། ཨ་ནི་རྗེས་ཁྱབ་ལ་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་དགོས་རེད་ཟེར་ལབ་པ་རེད་ད། གོང་ལྟར། རྗེས་ཁྱབ་ཟེར་དུས། དེའི་རྗེས་ལ་ཡང་འཇུག་པ་ཆགས་དགོས་རེད། ཨོ་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་དགོས་རེད། བྱས་པ་ཡིན་ན་མི་རྟག་པ་ཡིན་དགོས་རེད་ཟེར། བྱས་པ་ཡིན་ན་མི་རྟག་པ་ཡིན་པའི་གི་ཁྱབ་མི་འདུག་ན་རྗེས་ཁྱབ་གྲུབ་ཡོད་མ་རེད་ད། གོང་ལྟར། རྗེས་ཁྱབ་གྲུབ་ཡོད་མ་རེད། ཡ་རྗེས་ལ། ཕྱོགས་ཆོས་གྲུབ་དང་མ་གྲུབ་དེ་རྟགས་དེ། ཆོས་ཅན་དེའི་སྟེང་དུ་འདུག་དང་མི་འདུག་བལྟ་གི་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ལབ་འོང་དུས་སྒྲ་དེ་བྱས་པ་ཡིན་དགོས་རེད། དང་པོ་རོ་སྒྲ་དེ་བྱས་པ་ཡིན་དགོས་རེད། གཅིག་བྱས། གཉིས་པ། མི་རྟག་པ་ཡིན་པའི་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ལོ། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དགོས་རེད། ཁྱབ་པ་དགོས་རེད། རྗེས་ཁྱབ་གྲུབ་དུས། ད་དེ་རོ་ངེད་ཚོ། སྐད་ཆ་བཤད་དུས་འདི་འདྲས་རོ། ད་དེ་ཚོ། ང་ཚོ་མཚན་ཉིད་པའི་གི་སྐད་ཆ་འདྲ་བོ་བཤད་ཡོང་ན་ཁྱབ་པ་འུ་ཅོག་ཅེས་བཤད་དགོས་རོ། ཨ་ནི། འདི་ལ་མི་ང་ཚོ་མི་ད་ན་དེ་མི་10་ས་དེ་ལ་ཡོད་བ་བྱེད། ཨ་ནི། མི་དགུ་འདྲ་བོ་ཅིག་མར་འགྲོ་སོང་བ་ཡིན་ན། འགྲོ་སོང་བ་ཡིན་ན། ད་མི་གང་ག་འགྲོ་ས་སོང་ཟེར་བ་ཡིན་ན་ཅིག་ཁྱོད་རང་མི་མ་རེད་ཟེར་བ་ལབ་ཟེར་བ་ཡིན་ན་ཁྱབ་པ་མེད་རོ་ད། ངེད་ཚོ་སྐད་ཆ་དེ་འདྲ་ཤེས་ར་ཨར་ཡིན་ཨར་འདྲ་བྱས་དུས་མི་གང་ག་འགྲོ་ས་སོང་ལབ་རོ་ད། ཁོ་རང་ཆོག་ཆོག་འདྲ་བོ་སྐད་ཆ་བཤད་ན་ཨ་ནི་ཁྱབ་པ་ཡོད་མ་རེད་ད། ཁྱོད་རང་མི་མ་རེད་ཟེར་ན་མི་གཅིག་གིས་དྲི་བ་གཏོང་ཡོང་བ་ཡིན་ན་ཁྱབ་པ་མེད་རོ། ཁོ་མི་གཅིག་ལྷག་དོ་དེ་ལ་ཁོ་ད་ཁྱབ་ཟེར་དུས་ཆ་ཚང་འགྲོ་ཟེར་དུས་སྐད་ཀྱི་མ་ལུས་པ་འགྲོ་དགོས་རེད་ད། ད་འདིའི་ནང་ལ་ག་ལ་བྱས་པ་ཡིན་ན་མི་རྟག་པ་ཡིན་གྱི་རེད་ལབ་ད་གང་ག་རེད་བ། ད་ག་རེ་ཟེར་ན་བུམ་པ་དེ་ཡང་མི་རྟག་པ་རེད། ག་རེ་བྱས་ནས་བྱས་པ་རེད་འདུག་ཅོག་ཙེ་དེ་ཡང་མི་རྟག་པ་རེད། ག་རེ་བྱས་ནས་དེ་མི་རྟག་པ་བྱས་པ་རེད་འདུག་ཨ་ནི་མི་དེ་ཡང་མི་རྟག་པ་རེད། ག་རེ་བྱས་ནས་བྱས་པ་རེད་འདུག་བྱས་པ་ཡིན་ན་ད་མི་རྟག་པ་ཡིན་དགོས་རེད། རྟགས་བཀོད་ཚར་དུས་ད་དེ་རེད། རྟགས་ལ་ཁྱབ་པ་བཀོད་ཟེར་ཡ་དེ་རེད་ད། ད་ལྡོག་ཁྱབ་ཟེར་བ་དེ་ག་ནས་རེད་ཟེར་ན། བྱས་པ་དེ་མི་རྟག་པ་ལ་ཡོད་པ་ཡིན་ཙང་། མི་རྟག་པ་མ་ཡིན་པ་ལ་མེད་དགོས་རེད། མི་རྟག་པ་ལ་ཚུར་ལོག་གི་རེད་ལབ། ག་ལ་རེད། ཚུར་ལོག་པ་དེ་ལ་ང་ཚོ་གི། ཁྱོད་ཚོ་ཚུར་ལོག་པ་ཟེར་བ་དབྱིན་ཇི་སྐད་ནང་ལ་གོང་དུ་backward ལབ་མ་རེད། ཚུར་ལོག་ལྡོག་ཁྱབ་ལབ་ན་opposite མ་རེད། ལྡོག་ཁྱབ་ཟེར་དུས། ཚུར་ལོག་པ་དེ་ལབ་རེད། ཕི་ལ་ད་གང་ལྟར། བྱས་པ་ཡིན་ན་མི་རྟག་པ་ཡིན་དགོས་ཡོད་པ་ཡིན་ཙང་བྱས་པ་ཡིན་ན་མི་རྟག་པ་མ་ཡིན་པ་ལ་མེད་དགོས་རེད་ལབ་རེད། ད་མི་རྟག་པ་མ་ཡིན་པ་ལ་མེད། སླར་ལྡོག་པ་ཆགས་དགོས་རེད་ལ། ཚུར་ལོག་པའོ། ཚུར་ལོག་པ། ཚུར་ལོག་སླར་ལྡོག་པ། མི་རྟག་པ་མ་ཡིན་པ་ལ་ལོག་དགོས་རེད། དེ་བློ་ཡུལ་ཤར་སོང་། ཁྱེད་ལ་ད་ལྟ་བྱས་པ་བྱས་པ་ལས་དེ་བ་ཡ་བཏགས་བྱ་ས་བྱས་པ་རེད་ཀྱི་ཡང་རྗེས་དཔག་དེ་རེད། ང་དེ་འཁྲུགས་སོང་། བ་ཡ་བཏགས་བྱ་ས་བྱས་རེད། བ་ཡ་བཏགས་བྱ་ས་བྱས་པ། ཨོ། བྱས་པ། ལགས་སོ་ལགས་སོ། ཨོ། དེ་ཁྱོད་ཚོ་ག་རེ་འཁྲུགས་འདུག་བ་ཡིན་ན་དྲི་བ་གཏོང་ཤོག་དེ་གསལ་བོ་ཆགས་པ་ཡིན་ན་ཡག་པོ་ཡོད་རེད། ཁྱོད་ཚོ་ཅི་འགྲོ་དེ་ལ། བྱས་པ་འདི་ལྡོག་ཁྱབ་ལ་རོ། མི་རྟག་པ་མ་ཡིན་ན་འདི་ག་ལ་བྱས་པ་ཡོང་གི་མ་རེད་ལ་རེད། མི་རྟག་པ་མ་ཡིན་པ་ལ་བྱས་པ་མེད། མི་རྟག་པ་མ་ཡིན་པ་ལ་བྱས་པ་མེད། ཨ་ནི་འོ་འདི་ལྡོག་ཁྱབ་ལ་རེད། ལྡོག་ཁྱབ་རེད། མི་རྟག་པ་མ་ཡིན་པ་ལ་བྱས་པ་མེད། ལྡོག་ཁྱབ་ལབ་དུས་ཨ་ནི། མི་རྟག་པ་མ་ཡིན་པ་ནམ་མཁའ་བཞག་ན་འགྲིག་གོ་རེད། ནམ་མཁའ་བྱས་པ་མ་རེད་ལབ་འགྲིག་གོ་རེད། དེ་འདྲའི་རང་ལ་ཡང་བསམ་བློ་གཏོང་ན་ཏག་ཏག་འགྲོ་གི་མ་རེད་ཡང་། ཁོ་མི་རྟག་པ་མ་ཡིན་པ་རང་ལ་ད་རང་ལ་བཞག་རྒྱུ་རེད་མ་གཏོགས་པ་ལ། དེ། རྩོད་པ་བྱ་བའི་སྐབས་ལ་དེ་ལབ་འདུག་ཁྱབ་པ་མ་བྱུང་ལབ་འདུག་ཁྱབ་པ་མ་བྱུང་ཨེ་འདྲའི་ག་རེ་ཟེར་ན། ཆ་ཚང་ལ་ལབ་ཡ་ཡོད་མ་རེད། ག་རེ་ཟེར་ན། ཤེས་ཡ་དང་ཡོད་པ་དེ་ཚོ། མི་རྟག་པ་མ་རེད་དེ། ཡིན་ན་ཡང་བྱས་པ་དེ་ཤེས་ཡ་ལ་ཡོད་རེད། ཨ་ནི་ཡོད་པ་ལ་ཡོད་རེད། ཁོ་རང་མི་རྟག་པ་མ་ཡིན་པ་གཅིག་པོ་རང་ལ་བཞག་ཡ་ཡོད་རེད་མ་གཏོགས་པ་ལ། བཞག་གི་རེད་མ་གཏོགས་པ་ལ་ཁོ་མི་རྟག་པ་མ་རེད། དེ་ནས་ཁོ་ལ་དེ་བྱས་པ་མེད་གི་འདུག་བསམ་ན་དེ་འགྲིག་མ་རེད། ཡང་བསམ་བློ་ཏོག་ཏོག་དེ་འགྲིག་ཡོད་མ་རེད། ཨ་ནི་ཚད་གཞི་ག་རེ་བཞག་ན་ཏག་ཏག་ཡོད་རེད། མི་རྟག་པ་མ་ཡིན་པ་རང་བཞག་གི་རེད། རྟག་པ་བཞག་གི་རེད། རྟག་པ་དེ་ག་རེ་བཞག་དགོས་རེད། མི་རྟག་པའི་གི་ལོག་ཕྱོགས་དེ་རྟག་པ་རེད་བ། ལའང་ཨ་ནི་རྟག་པ་དེ་ག་འདྲ་འདྲ་བོ་ཅིག་བསམ་བློ་འཁོར་དགོས་རེད། བསམ་བློ་བཏང་དུས་ག་ལ། རྟག་པ་ཟེར་དུས་རྟག་པ་ཟེར་བ་ཡིན་ན་ནམ་མཁའ་དེ་རྟག་པ་རེད། ཨ་ནི་ད་ལྟ་ལྡོག་ཁྱབ་འདི་ལ་ནམ་མཁའ་བཞག་ན་འགྲིག་གོ་མ་རེད། དེ་འགྲིག་མ་རེད་ཡོང་། ཨེ་འདྲ་ལབ་ཡ་ཡོད་མ་རེད། ཁོ་ནམ་མཁའ་དེ་རྟག་པ་རེད་འདུག་ཨ་ནི། བྱས་པ་དེ་ཨ་ནི། རྟག་པ་ལ་མེད་ལབ་འདུག་ཨ་ནི་ནམ་མཁའ་ལ་མེད་ལབ་ན་འགྲིག་འདུག་ཟེར་ན་དེའི་བསམ་བློ་ཏོག་ཏོག་གཏོང་འགྲིག་མ་རེད། ཏོག་ཙམ་བསམ་བློ་རྒྱ་ཆེ་འགྲོ་གི་ཡོད་རེད། རྣམ་འགྲེལ་ཟེར་བ་དང་རིགས་པ་ཕྲ་མོ་ཞེ་པོ་ཅིག་འགྲོ་གི་རེད། ཨ་ལས། ང་ཚོ་ཏག་ཏག་ཅིག་བཞག་ཡ་ལ་ག་རེ་ག་རེ་བཞག་འོས་ན། རྟག་པ་རང་བཞག་ཡ་རེད། རྟག་པ་རང་བཞག་གི་རེད། དེ་ལས་ག་ནི་ཤེས་ཡ་དེ་ཚོ་ཁོ་ག་རེ་ན་རྟག་པ་རེད་ཤག་ཤེས་ཡ་རྟག་པ་རེད་ཤག་དེ་བཞག་གི་ཡིན། ནམ་མཁའ་རྟག་པ་རེད་ཤག་དེ་བཞག་གི་ཡིན་ཟེར་ན་ཡང་དེ་རྒྱུ་མཚན་དེ་འགྲོ་མ་རེད་ཡོ། མ་རེད། ང་ཚོ་ད་མི་རྟག་པ་ལབ་དུས་ད་ང་ཚོ་སྒྲ་བྱས་ད་བུམ་པ་ཞེས་བཞག་གི་ཡོད་ར། འདི་ནང་བཞིན་ད་རྟག་པ་འདི་ལ་ག་རེ་བཞག་འོས་ན། ཨ་ལས་རྟག་པ་བྱེད་དུས་ནམ་མཁའ་བཞག་གི་རེད་རོ། གཅིག་གི་རོ། ཐར་པ་བཞག་གི་རེད་རོ། མྱང་འདས་བཞག་གི་རེད་རོ། འགོག་བདེན་བཞག་གི་རེད་རོ། རྟག་པ་ཞོག་ཟེར་བ་ཡིན་ན། ད་དེ་ནས་ང་ཚོ་ད་དུང་གི་རྟག་པ་ཟེར་བ་དེ་ད་ཀྱི། ད་དེའི་རིགས་ལ་སོགས་པ་བཞག་ཡ་རེད། རྟག་པ་ཟེར་བ་དེ་དེ་ཚོ་བཞག་གི་རེད། ཨ་ནི་ཡིན་ནའི་ད་ལྟ་ལྡོག་ཁྱབ་ལ་བཞག་དུས་དེ་ཚོ་བཞག་ཡ་ཡོད་མ་རེད། འོ་དེ་ཚོ་བཞག་ཡ་ཡོད་མ་རེད། དེ་ཚོ་སྤྱིར་བཏང་དེ་ཚོ་རེད་རེད་བ། རྟག་པ་རེད། ཡིན་ན་ལྡོག་ཁྱབ་ཁོ་རང་གྲུབ་དང་མ་གྲུབ་ཚད་དེ་ག་རེ་བཞག་གི་རེད་ཟེར་བ་ཡིན་ན། ཨ་ནི་འདི་བཞག་གི་རེད། ད་ན། རྟག་པ་རང་བཞག་གི་རེད་མ་གཏོགས་བཞག་རྒྱུ་ཡོད་མ་རེད། དཔེར་ན་ཆ་བཞག་ན། ག་འདྲ་གི་དཔེ་མཚོན་འདྲ་བོ་ཅིག་བཞག་ན། ག་འདྲ་ཅིག་བཞག་དགོས་འདུག་ཟེར་བ་ཡིན་ན་རོ། ད་ཁྱོད་རང་དཔེར་ན་དེ་འདྲ་ཅིག་ལབ་རོགས་ད། མི་གཅིག་མི་གཅིག་རེད་བ། ད་ཁོ་ཨ་རི་གཞུང་གི་སྟེང་ནས་མི་དེ་ཨ་ནི་ཁྲིམས་འགལ་རེད་ཤག་ཟེར་ལབ་པ་ཡིན་ན་ཁྲིམས་དང་འགལ་མི་འདུག་ཟེར། ཨ་རི་གཞུང་དུ་ད་ཨ་རི་ལ་ཁྲིམས་འགལ་མི་འདུག་ཟེར་ན་མི་དེ་ཁྲིམས་འགལ་མི་འདུག་ཟེར་བ་ཡིན་ན་ཁྲིམས་འགལ་མི་འདུག་ཟེར་བ་ཡིན་ན། ཁྲིམས་འགལ་འདུག་དེ་ད་ལྟ་དེ་བ་ལ་ཅིག་ཨ་ནི་ཀ་མི་ནས་ཅིག་སྨན་ཁང་གཉིས་གཉིས་གཉིས་ལ་ཁོ་ཁྲིམས་འགལ་བྱུང་འདུག་ཁོ་རྙོག་དྲ་ལྷག་འདུག་ཟེར་བ་ཡིན་ན་རྒྱལ་ཁབ་ཁྲིམས་དང་འགལ་ཡོད་མ་རེད་ཁོ་རང་། ཨེ་རེད། ཨ་རི་ཁོངས་གཏོགས་ཀྱི་རེད་བ་ཁོ་རང་། ཨེ་རེད། དཔེར་ན་སྨན་ཁང་བྱས་ནས་ལས་ཀ་བྱས་དེའི་ནང་ལ་རྙོག་དྲ་འདྲ་བོ་ལྷག་སྨན་ཁང་ནང་ལ་ཕར་ཕུད་བཞག་པ་ཡིན་ན་ཨ་རི་གཞུང་ཁྲིམས་དང་འགལ་ཡོད་མ་རེད་ཁོ། རེད་རེད། ཨེ་རེད། ཨ་རི་གི་ཁྲིམས་དང་འགལ་དང་མ་འགལ་ཟེར་བ་དེ་སུ་ལ་བརྩི་གི་རེད་ཟེར་ན་ཨ་རི་ཁོ་རང་རང་ལ་བརྩི་ཡ་རེད་མ་གཏོགས་པ་ལ་ཀ་མི་ནི་ལ་བརྩི་གི་མ་རེད། ཨ་ནི་སྒེར་བ་ལ་བརྩི་གི་མ་རེད། ཚོང་པ་ལ་བརྩི་གི་མ་རེད། ཁོ་ཚོ་རེད་ཡ་ད་ཨ་རི་ཁོངས་གཏོགས་རེད་བ་ཁོ་ཚོ་ག་ག་ཨ་ནི་ད་ལྟ་འདི་ཆོས་ཅན་ག་རེ་འདུག་འདི་ཁོ་ར་ལ་བརྟེན་ནས་ལྡོག་ཁྱབ་ལྟ་བ་རེད། འོ་འདི་རང་ལ། བསྒྲུབ་བྱའི་ཆོས་དེ་ག་རེ་རེད་འདུག་ད་ལྟ་བསྒྲུབ་བྱའི་ཆོས་དེ་མི་རྟག་པ་རེད་འདུག་དེའི་ལྡོག་ཕྱོགས་ག་རེ་ཡིན་མིན་དེ་རང་ལ་བརྩི་ཡ་རེད་མ་གཏོགས་པ་ལ་རྟག་པ་ཡིན་ཟེར་གང་ག་ལ་བརྩིས་ན་དེ་ནི་ཁྱོན་ནས་འགྲོ་ཡ་ཡོད་མ་རེད། ཨ་ནི་ལ་བསྒྲུབ་བྱའི་ཆོས་ག་རེ་ཡིན་འདི་ལ་ལྟ་ནས་བཞག་དགོས་རེད། འོ་དེ་རེད། སྒྲ་ཆོས་ཅན་མི་རྟག་སྟེ། མི་རྟག་སྟེ་ཟེར་ལབ་འོང་དུས་མི་རྟག་པ་དེ་བསྒྲུབ་བྱའི་ཆོས་རེད་བ། དེའི་ལྡོག་ཕྱོགས་དེ་མི་རྟག་པ་མ་ཡིན་པ་དང་རྟག་པ་གཉིས་དེ་བཞག་ཡ་རེད་མ་གཏོགས་པ་ལ་གཞན་དག་གང་ག་འགོག་བདེན་དང་དེ་ཚོ་རྟག་པ་རེད་བ་ཟེར་ལབ་བསྡད་པ་ན་དེ་ནི་ཁྱབ་ལོག་ཟེར་ཡ་དེ་ཆགས་འགྲོ། ཨ་ནི། ཁོ་ཁྱབ་པ་ཡོད་མ་རེད། དེ་ཙམ་གཏོང་ཡ་ཡོད་མ་རེད། ཨ་ནི། དེ་གོ་ཁག་པོ་དང་། གོ་ཁག་པོ་ཡོད་རེད་ལབ་ཡིན་པ། དགའ་ལོ་བྱས་ཏེ་ད་གྲོགས་ཆོག་ཡིན་གོ་ཁག་པོ་ཡོད་རེད་ལབ་ཡིན་པ། རྩེད་མོ་ལ་ཡིན་ད། ཕར་ཚུར་ལབ་ལབ་བྱས་ན་གཟེ་བོ་ཆགས་ཆེ་རེད། བསྡུས་གྲྭ་དེ་བཙུགས་དགོས་པའི་རྒྱུ་མཚན་དེ་རོ་མང་ཆེ་གིས་བཙུགས་རེད། འདི་བསྡུས་གྲྭ་ཟེར་བ་དེ་བཙུགས་རྒྱག་རེད། བཙུགས་མ་བརྒྱབ་ན་དཔེ་ཁྲིད་གཅིག་པུས་ཧ་གོ་མ་རེད་དེ། རྒན་ལགས་ད་ཡང་སྐྱར་མདོར་བསྡུས་ཅིག་བཤད། རྒན་ལགས་སྐོར་ར་མང་པོ་དཔེ་འཕྲོ་ས་པད། ད། ཁོ་ག་ཟེར་ལེ། ཨ་རེ་རྒན་ལགས། ཨེ་འདྲ་བྱས་ན་དགའ་གི་མ་རེད། རྒན་ལགས་གལ་སྲིད་ཡང་ད་Word document ནང་ད་བྲིས་དོ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལ་ཅིག་བྲིས་ཀྱི་རོ། ད་ཚིག་གྲུབ་དེ་བྲིས་ཚར་དུས་ཙམ་པ་ལ་ད་དེ་རྗེས་ཁྱབ་དང་མ་རེད་དེ་ག་རེ་ལྡོག་ཁྱབ་དང་རྗེས་ཁྱབ་དང་ཕྱོགས་ཆོས་དེ་ག་འདྲས་བརྩི་དགོས་ཡོད་མེད། འདི་ནང་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལ་ད་ཆོས་ཅན་ག་རེ་ཡིན་པ་འདི་ནས་ཁོ་རང་ཧ་གོ་ད་སྒྲ་ཆོས་ཅན་ལ་གོ་ར། ད་མི་རྟག་སྟེ་ད་བྱས་པ་ལ་འདི་ག་རེ་གང་ལ་གཞི་བཞག་གམ་ད་རྟགས་དང་སེལ་བ་ག་རེ་ཡིན་པ་ད་ཨ་ནི་འདི་དང་འདི་མཐུན་དགོས་མཐུན་ན་ཨ་ནི་ང་ཚོ་འདི་ཆགས་ཀྱི་རེད་ལབ་ཡ་ཡོད་མ་རེད། དེ་འདྲའི་རོ་འདི་Word ལ་འདུག་བྲིས་ནས་བྱས་ན། ཏིས་མགོ་ཚོས་བསྡད་མེད་ན་བསམ་གོ། ད་ང་ག་ཅིག་ལབ་ཡོད་ཟེར་ན་ང་འདི་སྔོན་མ་ང་གོ་མྱོང་། སྔོན་མ་ལ་ན་ང་འདི་གོ་ཡ་གོ་མྱོང་རོ། སྔོན་མ་Tibet House ནས་གོ་སྟེ་གོ་སྟེ་ཐོ་རྒྱབ་སེམས་པར་བཞག་ཡིན་ནའི་ངས་མ་གཞི་འདི་གང་ལ་བསམ་བློ་ཞེ་དྲག་ཞེ་དྲག་བཏང་། དོགས་འདྲི་དེ་ཚོ་དྲི་ས་གི་རག་ཡོད་མ་རེད། འདི་ཏག་ཏག་ཞིག་ད་ཤེས་ཐུབ་ཀྱི་མི་འདུག་དེ་ནས་ཏིས་ཏིས་གོ་གི་ཏིས་ཕན་གྱི་འདུག་ད་སྐད་ཆ་བཤད་སྟངས་ཤེས་འདུག་ག་ལ། ད་ཁྱོད་བྲིས་ཟེར་རོ། འོ་ད་རྒན་ལགས་གལ་སྲིད་Word document ལ་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལ་ཚིག་གྲུབ་དེ་བྲིས་དུས་ཙམ་པ་ལ་ད་འདི་རྟགས་ཡང་དག་ཡིན་མིན་འདི་གསུམ་ཆ་དེ་ག་འདྲས་ག་འདྲས་འདི་ལས་ཀ་དེ་བ་ད་འགྲིག་མེད་ད་ཁོ་ན། འོ་དེ་ནས་ཏིས་མགོ་ཚོས་ཡ་ཏིས་བསྡད་མེད་ན་བསམ་གོ་འདུག་མཚམས་མཚམས་ང་རང་ལ་འོ་འདི་ཁྱད་པར་འདུག་ཡང་གཞན་པ་ལ་བསམ་ཚུལ་ག་ཡིན་ན་ལབ་དགོས་རེད་ད། ལགས་ལགས་ལགས། ང་ཚོ་ག་རེ་ཡིན་ན། ཁོ། རྒན་ལགས་འོ་དེ་ཡག་པོ་ཡོང་ས་རེད། ཅིག་རི་མོ་འདྲ་བོ་ཅིག་བྲིས་ན། རི་མོ་ག་འདྲ་བྲིས། མ་རེད་རྒན་ལགས་Word document ལ་དངོས་གནས་ར་དེ་ཚིག་གྲུབ་བྲིས་ཚར་ར་ཁོ་ཚོ་ཤེས་ཆོག་ངས་ནམ་རྒྱུན་རི་མོ་བྲིས་ཁོ་རང་ཤེས་ཀྱི་མེད། ད་རི་མོ་ག་འདྲ་བྲིས་ཀྱི་རེད། མ་རེད་རྒན་ལགས་རི་མོ་ལབ་ན་བདེ་ཆེན་ལགས་ཀྱིས་བདེ་ཆེན་ལགས་ཀྱིས་ཅིག་ལབ་ཀྱི་འདུག་འོ་འདི་ལ་ཡིན། ཅི་ཙི། དགེ་བཤེས་ལགས་དཔེ་ཆ་ཡིན་ཤག་ཡིན་པ་རེད། དགེ་བཤེས་ལགས་དགེ་བཤེས་ལགས་དེ་ཧ་གོ་ཡ་ཆེད་དུ་ར་དེ་འདི་ཚིག་ལས་སླ་བོ་ལ་ང་རང་ཚོ་གི་ནམ་རྒྱུན་ནོར་མལ་བྱས་ར་ནོར་མལ་སྐད་ཆའི་ཐོག་ནས་ཚིག་ཐུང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 ་མེད་ཧ་གོ་ཡ་ཆེད་དུ། དང་པོ་ང་ཚོ་སྒྲ་ཆོས་ཅན་དེ་ཁྱེར་འགྲོ། དེ་ནས་དེ་ལས་པ་ང་ཚོ་ལས་པ་མ་ཕབ་སོང་ན་ཡག་པོ་རེད་བསམ་གི་འདུག་རྗེ་བཙུན་མི་ལ་རས་པས་ཀྱི་ཅིག་ལབ་རོགས་ཐེ་འདྲ་རེད། རྗེ་བཙུན་མི་ལ་རས་པའི་ཤག་ནང་ལ་རྐུན་མ་ཅིག་སླེབས་རེད་རོ། རྐུན་མ་ཅིག་སླེབས་རེད། ཨ་ནི་རྐུན་མ་ཁྱོད་རང་གར་ཁྱེར་ན་ཁྱེར་ལབ་རེད་རོ། ཨ་ནི་ང་ལ་ག་གེ་ཅིག་མེད་ད་ག་གེ་ཅིག་ཁྱོད་རང་གར་ཁྱེར་ཉན་འཕྲོ་ན་ཁྱེར། ང་ཉི་མའི་གུང་ལ་རག་ཡ་མེད་ཀྱང་ཁྱོད་རྐུན་མའི་མཚན་ལ་ཅིག་རག་འདུག་ན་ཡག་ཤོས་རེད། ཁྱོད་རང་ཁྱེར་ལབ་རེད། ཨ་ནི་རྐུན་མ་དེ་གི་འདི་ཡོད། གཟའ་ཟེར་ཡ་ཅིག་ང་ཚོ་རྩྭ་སྔོན་པོ་ཅིག་ཟ་ཡ་ཡོད་ཅིག་རྗེ་བཙུན་མི་ལ་དེ་ཅོག་ཅོག་ཟ་ནས་བསྡད་ཡོད་རོ། དེ་འཚོ་བྱེད་ཀྱི་སྣོད་ཅིག་འདུག་དེ་ཁྱེར་འགྲོ་འགྲོ་རེད། ཨ་ནི་ཕྱི་ཉིན་སླེབས་དུས་རྗེ་བཙུན་མི་ལ་ཡིས་ པའི་སྐོམ་པ་ཟེར་ཡ་ད་སྡུག་ད་སྡུག་འདུག་ལ་རེད། སྡུག་ཅི་དེ་ཁིས་ར་སོ་ཅི་དེ་ཟ་ཡ་མེད་ར། དེ་དོ་ཡི་ག་རི་མོ་ཆུ་དེ་དྲན་པ་ཤེས་པ་ཅི་དེ་ཅི་རི་མོ་བྲིས་ཟེར་རོ་ད། མ་རེད་རྒན་ལགས། རི་མོ་ལབ་ནས་ངས་ལབ་སྟངས་ནོར་ཤག་འདི་བདེ་ཆེན་ལགས་ཀྱིས་འདི་ལབ་ཀྱི་འདུག་འདི་ཌོ་ཀུ་མེན་ཊི་ལ་བྲིས་ན་འོང་འདི་ལ་ཡིན། དགོངས་དག་ཌོ་ཀུ་མེན་ཊི་ད་བྲིས་མེད། དགེ་བཤེས་ལགས་ཀྱིས་ད་དེ་PDF་དེ་ན་དེ་འདུག་བ། དེ་ན་ད་རྒན་ལགས་ཀྱིས་དེ་འདྲ་དེ་ མ་རེད། ཌོ་ཀུ་མེན་ཊི་ལ་བྲིས་ན་ཏིས་བསྡད་ཡོད་རེད། ད་འདི་བྲིས་ཚར་རོ། ཨ་ནི་རྒན་ལགས་ཀྱིས་དེ་ཚོ་ཀ་ལར་ཏིས་ཁ་ཁ་བཏང་ར། ཨ་ནི་ང་ཚོ་འདི་ཕོར་མུ་ལ་ཞིག་སོ་ཡིན་ན་ཡང་བཏང་ཡ་བྱེད་ར། This plus this. ད་རྒན་ལགས་བྲིས་འདུག་དེ་ཆེ་ན་རྒན་ལགས་དགོངས་དག་ད། ད་སློབ་ཕྲུག་ཚོ་རྒན་ལགས་ང་ཚོ་ད་ཁོང་ཚོ་ཏིས་ཏིས་ཤིག་ནས་རྒན་ལགས་ཏིས་དཀའ་ལས་སྤྲད་ས། ད་འདི་འདྲ་ཅིག་རེད་ད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཁྱབ་ཟེར་ལབ་ར་རོ། བྱས་པ་ཡིན་པས། ཡིན་པའི་ཕྱིར་ལབ། བྱས་པ་ཡིན་པས། འདི་དགོངས་དག་བྱས་པ་ཡིན་པའི་ཕྱིར། རེད། སྒྲ་ཆོས་ཅན་མི་རྟག་བྱས་པ་ཡིན་པའི་ཕྱིར། མི་རྟག་པ་བྱས་པ། ཡིན་པའི་ཕྱིར་ཟེར་རོ། ད་འདི་འདྲ་བྱེད་འོང་དུས། སྒྲ། ད་ཆོས་ཅན་བྱེད་རོ། སྒྲ་དེ་ཆོས་ཅན་ཡིན་པ་བྱེད་རོ། ཨ་ནི། མི་རྟག་པ། སྦྱོར་བ་བྱེད་རོ། རྩ་བ་ལབ་ན་འགྲིག་འདུག་སྦྱོར་བ་ལབ་ན་འགྲིག་འདུག་རོ། ཨ་ནི། བྱས་པ་རྟགས་བྱེད་རོ། ཟེར་བ་ཆགས་སོང་། ཡ་ཨ་ནི་རྒན་ལགས་སྦྱོར་བ་དང་སེལ་བ་ལབ་ན་ཡིན་ཨ། ང་ཚོ་ག་རེ་ལབ་དགོས་རེད་དེ། སྦྱོར་བ། སྦྱོར་བ་ཟེར་ན་འདི་འདྲ་རེད་རོ། ངས་ད་ལྟ་འདི་འདྲ་ཅིག་ལབ་ཡིན་ད། ད་ཆོས་ཅན་ཟེར། ད་ཆོས་ཅན་བྱེད་རོ། མི་རྟག་པ་ཡིན་ཏེ་བྱས་པ་ཡིན་པས་ཁྱབ་ཟེར་ཏེ་སྒྲ་དེ་ཆོས་ཅན་བྱེད། རྟགས་གསལ་བ་རྩོད་གཞི་གསུམ་ཟེར་ལབ་རེད་རོ། ང་ཚོ་ནམ་རྒྱུན་དུ་རྟགས་གསལ་རྩོད་གཞི་གསུམ་ཟེར་བ་ཧ་གོ་གི་རེད། རྟགས་ཟེར་དུས་བྱས་པ་ཡིན་པའི་ཕྱིར་ལབ་འོང་དུས་ཕྱིར་ཟེར་བ་དེ་ལ་རྟགས་ཟེར་གོ་གི་རེད་བ། རྒྱུ་མཚན་ཟེར་ཡ་དེ་གོ་གི་རེད་བ། རི་ཟི་ནིང་ཟེར་ཡ་དེ་གོ་གི་རེད་བ། རྟགས་གསལ་བ་ཟེར་བ་དེ་ཡིན་པར་ཐལ་ལབ་ན་གསལ་བ་ཆགས་རེད། ཡིན་ཏེ་ལབ་ན་སྦྱོར་བ་ཆགས་རེད། ཁྱད་པར་དེ་རེད། གསལ་བ་དང་སྦྱོར་བ་གཉིས་ཀྱི་ཁྱད་པར་ག་རེ་ཟེར་ན། འདི་ལ་འདི་དོ། མི་རྟག་སྟེ་ཟེར་དུས་སྦྱོར་བ་ཆགས་རེད། ཨ་ནི་ཐལ་ལབ་ན་གསལ་བ་ཆགས་རེད། ཨ་ལས་ད། གསལ་བ་ལབ་དེ་མི་རྟག་ཐལ་ལབ་དུས་ཙམ་པ་ལ། མི་རྟག་པ་ཡིན་པར་ཐལ་ལབ་པ་ཡིན་ན། མི་རྟག་པ་ཡིན་པར་ཐལ་ལབ་དུས་ཙམ་པ་ལ་ང་ཚོས་ཀྱི་འདི་རེད་ལབ་ནི། ཡིན་པའི་རྒྱུ་མཚན་བཤད་ཀྱི་མེད་ཙང་འདི་རེད་ལབ་ནི་གསལ་པོ་ལབ་ཀྱི་ཡོད་ཙང་འོ་འདི་གསལ་བ་ལབ་དགོས་རེད། ཏེ་རྒྱག་དུས་ཙམ་པ་ལ་ད་འདི་ཡིན་རེད་ཡིན་པའི་རྒྱུ་མཚན་འདི་བ་ལ་དྲང་གི་ཡོད་ཙང་ཨ་ནི་སྦྱོར་བ་ལབ་དགོས་རེད། ཨ་འདྲས་རེད་རེད་བ། འདི་འདྲས་ཀྱི་སླེབས་རེད། ཁྱོད་རང་ཚོ་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ་ལབ་པ་ཡིན་ན། རེད་པས་ལབ་པ་རེད། ཁྱོད་རང་ལ་དྲི་བ་གཏོང་བ་རེད། སྒྲ་མི་རྟག་པ་རེད་པས་ལབ་པ་རེད། རེད་པས་ལབ་འོང་དུས་གསལ་ཟེར་དུས་དེ་ཕི་ལ་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ན་གསལ་བ་ཕར་དེ་ཀི་ལེ་རི་ཕའི་ཟེར་མ་ལབ་མ་རེད། གཙང་མ་འདྲ་བོ་བཟོ་བ་རེད། ཡིན་པར་ཐལ་ལབ་དུས་དོགས་པ་དེ་ཕར་སེལ་ཡོད། ཨ་ནི་སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་ཟེར་དུས་སྒྲ་མི་རྟག་པ་རེད་པ་ཟེར་ལབ་ཡོང་གི་རེད། ཁོ་རང་གིས། ལབ་མཁན་ཁོ་རང་གིས་སྒྲ་མི་རྟག་པ་རེད་པ་ཟེར། ཨ་ནི་ག་རེ་བྱས་ནས་ཕར་ལབ་ཡོང་དུས་བྱས་པ་རེད་པ་ཟེར་ལབ་པ་རེད། ཁོ་རང་ཏོག་ཙམ་དྲི་བ་ཏོག་ཏོག་ཁ་ཁ་འདུག་བ། དཔེར་ན་མི་གཅིག་ལ་འདི་རེད་ལབ་ན། ངས་ཁྱོད་རང་ལ་སྒྲ་མི་རྟག་པ་རེད་པས་ཟེར་ལབ་པ་ཡིན་ན་ཁྱོད་རང་གིས། ཨ་ནི་ག་རེ་བྱས་ནས་ཟེར་ལབ་པ་ཡིན་ན། བྱས་པ་རེད་འདུག་བ་ཟེར་ལབ་འོང་དུས་འོ་རེད་རེད་རེད་ཟེར་ཡག་ཅིག་ཡོད་རོགས། ཁྱོད་རང་ཚོར་དྲི་བ་དེ་སླེབས་རོགས། ཨ་ནི་འདི་སྦྱོར་བ་ལབ་འོང་དུས་སྒྲ་མི་རྟག་པ་རེད་པ་ཟེར་ལབ། ག་རེ་བྱས་ནས་ཟེར་ལབ་པ་ཡིན་ན་བྱས་པ་རེད་པ་ཟེར་ལབ། ཁོ་ལབ་ཐོག་དེ་ཁྱད་པར་འདུག་བ། གཅིག་དྲི་བ་སླེབས་འདུག་གཅིག་དེ་ཁོ་རང་ཞེ་ལ་བཞག་ནས་བཤད་ཡོང་འདུག་ཁོ་རང་གི་འདོད་པ་བྱས་ནས་བཤད་ཡོང་འདུག་གསལ་བ་དང་སྦྱོར་བའི་གི་ཁྱད་པར་དེ་རེད། ང་དགོངས་པ་ཞིག་གནང་རོགས་གནང་། ང་གཅིག་འགྲོ་དགོས་ཁྱེད་སྐད་བཏང་སོང་། ཨ་ཡ་ཡ་ཡ། ལོ་ཐུགས་རྗེ་གནང་དགེ་བཤེས་ལགས། ཨ་ནི་དོན་དུ་འདི་ག་ས་ཇག་ཏོ་དེ་གས་ང་རེ་ཞུས་ཤག་ཤག་དེ་ག་ཏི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 ་ཞུས་ཤག་ཨ་ནི་འདི་སུ་ཡིན་ན་ང་གོ་ཚད་མ་སོང་ན། ཚེ་རིང་མཚོ་མོ་ཚེ་རིང་མཚོ་མོ། ཨ་ལས་སེམས་ཙམ་ལགས་ལེགས་ལེགས་ཐུགས་རྗེ་གནང་ལགས་ལགས། ལེགས། ཐུགས་རྗེ་གནང་ཨ་ཇི་བ་ཅག་ཆོག་ཅིག་ཐུགས་རྗེ་ཆེ། ཨ་ཡ་ཨ་ནི་ངས་དེ་རི་ཀོར་ཀློག་ཡོད་གོ། ལགས་ཐུགས་རྗེ་གནང་དགེ་བཤེས་ལགས་ལགས་བཀའ་དྲིན་ཆེ། ཨ་ནི་དེ་ད་ཁྱོད་ཚོ་དེ་འདི་ཧ་གོ་སོང་། གསལ་པོ་ཆགས་སོང་། རྟགས་ཀྱི་རོ། རྟགས་ཟེར་བ་དེ་ཁྱེར་ཟེར་བ་དེ་རྟགས་ལ་ངོས་ཟིན་གི་རེད། གཟའ་བ་ཟེར་བ་དེ་ཐར་ཟེར་བ་དེ་ལ་ངོས་ཟིན་གི་རེད། ཡིད་དེ་ཟེར་དུས་གྱུར་བ་ལ་ངོས་ཟིན་གི་རེད། ཆོས་ཅན་གཅིག་པ་རེད། གང་ག་གཅིག་པ་རེད། རྟགས་གསལ་རྩོད་གཞི་བཟུམ་ཟེར་བ། རྟགས་གསལ་གྱུར་བ་བཟུམ་བྱེད། ད་རྟགས་གྱུར་བ་བཟུམ་བྱེད་རེད་བ། ད་དེ་ལ། ད། འདི་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ལབ་འོང་དུས། ད་བྱས་པ་དེ་ཚུལ་གསུམ་ཀ་ཡིད་ལབ་གི་རེད། ཚུལ་གསུམ་ཀ་ཡིད་ལབ་གི་རེད། ཚུལ་གསུམ་ཀ། ཚུལ་གསུམ་ཧ་གོ་སོང་། ད་ལྟ། སྒྲ། བྱས་པ། ཡིན་པ། ཕྱོགས་ཆོས་ཀྱི། འགྲིག་སོང་། སྒྲ་བྱས་པ་ཡིན་པ་དེ་ཕྱོགས་ཆོས་རེད། སྒྲ་བྱས་པ་ཡིན་པ་དེ་ཕྱོགས་ཆོས་ཀྱི་རེད་བ། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ། རྗེས་ཁྱབ། ཨ་ནི། བྱས་པ་ཡིན་ན། རྟག་པ་མ་ཡིན་པས་ཁྱབ་པ། ལྡོག་ཁྱབ། ཡ། ད་ལས་སོ་ཁྱེད་ཚོ། ད་ཚུལ་གསུམ་དེ་རེད། ཚུལ་གསུམ་དེ་རེད་ད། རྒན་ལགས་འདི་ད་ལྟ་བྲིས་རྒྱུ་དེ་ང་ཚོ་PDFབྱས་ནས་དེ་འདི་ནང་བཏང་བཞག་རོགས་བྱེད་ལ། ཤེས་དགོས་ཡོད་པ་PDFབ་ཏོག་དེ་ལ་གར་ཕེབས། ཡ། ད་ག་འདྲས་འདུག་ཁྱོད་ཚོ་ཏིས་དེ་དེ་དོགས་པ་གར་འདུག་ད་དེའི་ནང་ལོགས་ལ། ཛུམ་ཏིས་བཏང་དེ་ག་ལ། བྱས་པ་ཡིན་ན་རེད། བྱས་པ་མ་ཡིན་ན་རེད་རྒན་ལགས། བྱས་པ་ཡིན་ན་རེད་ད། ལྡོག་ཁྱབ་འདི། བྱས་པ་ཡིན་ན་རེད་ད། བྱས་པ་ཡིན་ན་རྟག་པ་མ་ཡིན། ཨ་ལས་ཨ་ལས་རྟག་པ་མ་ཡིན་པ། ཡང་གཞན་པ་ནང་བཤད་ན་བྱས་པ་མ་ཡིན་ན་མི་རྟག་པ་མ་ཡིན་པས་ཁྱབ་ལབ་ན་འགྲིག་གོ་ར། མ་རེད་མ་རེད། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེ་རྗེས་ཁྱབ་བྱེད། བྱས་པ་ཡིན་ན་རྟག་པ་མ་ཡིན་པའི་གི་ཁྱབ་པ་དེ་ལྡོག་ཁྱབ་བྱེད། ཨ་ནི། ལྡོག་ཁྱབ་ལ་འདི་འདྲ་ལབ་ན་འགྲིག་གོ་རེད་ནི། བྱས་པ་མ་ཡིན་ན་མི་རྟག་པ་མ་ཡིན་པ་ཁྱབ། མ་རེད་མ་རེད་ལབ་ཡ་ཡོད་མ་རེད། ཡོད་མ་རེད། ག་རེ་རྟགས་བཀོད་དུས་ག་རེ་བཀོད་འདུག་ན་དེ་ལབ་དགོས་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་འདུག་ཡིན་པའི་ཕྱིར་ཡིན་ག་རེ་ལབ་འདུག་ན་དེ་ལབ་དགོས་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་འོང་དུས་ཡིན་པ་རྐྱང་རྐྱང་ལབ་དགོས་རེད། མ་ཡིན་པའི་ཕྱིར་ཟེར་ན་མ་ཡིན་པ་རྐྱང་རྐྱང་ལབ་དགོས་རེད། ཡོད་པའི་ཕྱིར་ཟེར་ན་ཡོད་པ་རྐྱང་རྐྱང་ལབ་དགོས་རེད། ཨ་ལས་ལྡོག་ཁྱབ་ལ་ནི་ཨ་ལས་ལོས་ལོས། ལོས་ལོས། ངས་ཀྱི་cheat sheet ནོར་རྒྱོ་བྲིས་ཡོད་ཟེར། ལྡོག་ཁྱབ་ལ་ངས་ཀྱི་དེ་འདྲའི་འགྲོ་ཞིག་གསལ་བ་མ་ཡིན་ན་རྟག་པ་མ་ཡིན་པ་རྟགས་འདི་མ་ཡིན་དགོས་ལ། ཁྱོད་རང་ད་གར་ལྟ་ཁྱོད་རང་གར་ལྟ་ཡ་ངས་ནོར་ན་ནོར་རེད་མ་གཏོགས་ཁྱོད་རང་གར་ལྟ་ཡ་བྱས་རོགས། ངས་ནོར་འཁྱོག་བྲིས་ས་ན་ཁྱོད་ཚོ་གང་ག་ནོར་འགྲོ་གི་རེད། ངས་ནོར་འཁྱོག་དེ་ནོར་འདུག་ཟེར་ན་ཏག་ཏག་རེད། ད་ཁྱོད་ཚོ་ཏིས་བློ་ཡུལ་སླེབས་སོང་། ད་དང་པོ་ངོས་ཟིན་ཡ་དེ་ལ་དེ་རེད་ད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་འོང་དུས། རྟགས་དང་སྦྱོར་བ་ཆོས་ཅན་གསུམ་ངོས་ཟིན་ད་ཡ། དེ་བྱས་ཡིན། རྟགས་ག་རེ། རྟགས་ད་ད་གིན་ངས་འདི་ལབ་སོང་བསམས། བྱས་པ། སྦྱོར་བ། སྦྱོར་བ་དང་གསལ་བ་འདི་ད་འདི་ཆགས་འགྲོ་གི་ཟེར་མི་རྟག། ཆོས་ཅན། ཆོས་ཅན་སྒྲ། སྒྲ། འོ་རེད། ད་འདི་འདྲ་རེད་བ་ད། དེ་བྱས་ཆོས་ཅན། ཨ་ནི། ད་འདི་འདྲ་བྱས་རྒྱ་མི་མ་ཡིན་ཏེ། བོད་པ་ཡིན་པའི་ཕྱིར་ལབ་ན། ཡ་སུ་ཡིན་དེ་ཅི་ཡིན་དེ་ནས་མ། དེ་བྱས་ཆོས་ཅན་ཟེར། རྒྱ་མི་མ་ཡིན་ཏེ། བོད་པ་ཡིན་པའི་ཕྱིར་ཟེར། ཆོས་ཅན་ག་རེ། རྒྱ་མི། རྒྱ་མི་མ་ཡིན་ཏེ། དེ་བྱས་ཆོས་ཅན། ཆོས་ཅན་ཡིན་ན་དང་པོ། རྒྱ་མི་མ་ཡིན་ཏེ། བོད་པ་ཡིན་པའི་ཕྱིར། ཆོས་ཅན་དེ་དེ་ཅན། ཆོས་ཅན་དེ་ཅན་ཡིན་ཟེར། ཨ་ནི་སྦྱོར་བ། བོད་པ། བོད་པ། རྒྱ་མི། རྒྱ་མི་མ་ཡིན་ཏེ། རྒྱ་མི་རེད་རྒྱ་མི་མ་ཡིན་པ་ཆགས། རྒྱ་མི་མ་ཡིན་པ། མ་ཡིན་པ། རྒྱ་མི་མ་ཡིན་པ་ཆགས། ཨ་ནི་རྟགས། བོད་པ་ཡིན་པའི་ཕྱིར་ལས། འོ་བོད་པ་ཡིན་པའི་ཕྱིར། རེད་བ། ད། བྲིས་ན་ཡག་པོ་ཟེར་འདུག་ཡ་ལ། འདི་བྲིས་ན་ཡག་པོ་ཟེར། བྱས་པ་ཨོ་བྱས་པ་ཡིན་པའི་ཕྱིར་ལ་འདི་རྟགས་རེད་བ། མ་རེད་འདི་ནི་མཐོང་ནི་ར་མཐོང་དུས་ཙམ་པ་ལ་འདི་ནི། ད་འདི་རྟགས་ཡང་དག་གསུམ་ཆ་འགྲོ་གི་འདུག་མི་འདུག་ལྟ་དུས་ཙམ་པ་ལ་འདི་སེམས་པ་ལ་ཆགས་ཆེ་འདུག་འདི་དཔེ་ཡག་པོ་འདུག་ལ་འོ་འདི་དཔེ་ཡག་པོ་འདུག་སྒྲ་ཆོས་ཅན། མི་རྟག་པ། ང་བོད་ཡིག་ཊའིཔ་རྒྱག་སྟངས་འདི་སྦྱང་དགོས་ས་དེ་ཀམ་པུ་ཊར་སྒང་ལ་ཊའིཔ་རྒྱག་སྟངས་འདི་ཏིས་ཡོང་གི་མི་འདུག་ད་འདི་དཔེ་ཅན་ཡག་པོ་འདུག་ལ་འོ་འདི་དཔེ་ཅན་འོ་འདི་ལ་རྒྱ་མི་མ་ཡིན་ཏེ། བོད་པ་ཡིན་པའི་ཕྱིར། འདི་རྒན་ལགས་པེ་ར་གྲབ་ཝལ་ཁྱེར་རོགས་གནང་། དགོངས་དག་དེ་ལོབ་བྱ། དེ་དགོངས་དག་ག་རེ་ཡོད། དེ་མ་ས་འོ་དེ་ཁྱེར་རོགས་གནང་ནི་ད་འདི་ནི་འོ་འདུག་ཟེར་ན། ད་དེ་ལ་རྟགས་ཡང་དག་འགྲོ་གི་འདུག་མི་འདུག་འོ་སྐད་བཤད་རོགས། ད་དཔེ་བརྗོད་འདི་གྲངས་ཚོ་རྒན་ལགས་ང་ཚོ་མགོ་ཡག་པོ་ཚུགས་འདུག་ལམ་སང་ཚུད་ངེས་རོགས་ཞེས། དེ་བཞིན་ཆོས། ཨོ་སོ་རི་ད་དེ་ཡིན་ད་ངས། རྟགས་དེ་མ་འདྲ་མ་འདྲ་རྒྱག་འདུག་ཡ། དེ་བཞིན་ཆོས་རྒྱ་མི་མ་ཡིན་ཏེ་བོད་པ་ཡིན་པའི་ཕྱིར། ཡ་ད་སོར་བཟུང་ག་འདྲས་གྲུབ་འདུག་འདུག་མི་འདུག་རྟགས་རེད་ད། ཆོས་ཅན། ཆོས་ཅན། དེ་ཅན། སྦྱོར་བ། སྦྱོར་བ་རྒྱ་མི། རྒྱ་མི་རེད་རྒྱ་མི་མ་ཡིན་པ་རེད། རྒྱ་མི་མ་ཡིན་པ། འོ་དེ་ཆ་ཚང་འཇོག་གི་རེད་ད་དེ་གནད་འགག་དེ་ཚད་མ་རྣམ་འགྲེལ་རིགས་པ་དཔེ་ཚིག་གཅིག་ལྷག་ལ་ཡིན་ན་གོ་ཡ་མེད་ཆོག་ཆགས་འགྲོ། རྒྱ་མི་མ་ཡིན། རྟགས། བོད་པ། བོད་པ་ཡིན་པའི་ཕྱིར། བོད་པ་ཡིན་པའི་ཕྱིར། འོ་ཡ། ཕྱོགས་ཆོས། ཕྱོགས་ཆོས་ག་རེ་ཡིན། དེ་ཅན། ཕྱོགས་ཆོས་ཡིན་ད་ཕྱོགས་ཆོས་ཡིན་ད་ཕྱོགས་ཆོས་འདི་ཡིན་ད་ངས་ད་ལྟ་ལོག་པ་གཅིག་ལབ་ཡིན་ད། ཕྱོགས་ཆོས་ཁོ་རང་མགོ་ཚོས་མ་སོང་དང་པོ་ཕྱོགས་ཆོས་ལ་བྱས། ད་གིན་དེ་ལ་རྟགས་དང་སྦྱོར་བ་ཆོས་ཅན་བཟུང་དུ་ངོས་ཟེར་རོ། རྟགས་དང་སྦྱོར་བ་ཆོས་ཅན་བཟུང་དུ་ངོས་ཟེར་རོ་ད་གིན་རོ། ཨ་ལས་ཆོས་ཅན་ཨོ། ཆོས་ཅན་དེ་ཅན་རེད་དེ་ཅན། ད་ང་ཚོ་ཚུལ་གསུམ་ཟེར་ཡ་ཅིག་ཡོད། ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཟེར་ཡ་ཅིག་ཡོད། ད་ཕྱོགས་ཆོས་ག་རེ། ཕྱོགས་ཆོས་ག་རེ་རེད། དེ་ཅན། ཕྱོགས་ཆོས་དེ་ཅན་དེ་བོད་པ་ཡིན་པ། ཏག་ཏག་ཏག་ཕྱོགས་ཆོས། ཕྱོགས་ཆོས་ཀྱང་ཕྱོགས་ཆོས་དེ་འདི། ཕྱོགས་ཆོས་དེ་རྒན་ལགས་འོག་ལ་པེ་ར་གྲབ་འོག་ལ་བྲིས་ན། ཅན་བོད་པ་ཡིན་པ། ཡ་ཡ། དཔེ་ཡག་པོ་འདུག་རྒན་ལགས། ད་འདི་ལྟར་དཔེ་མི་སྲིད་ཡག་པོ་ཞུ་དགོས་ཚུལ་ཟ་ཡིན་ན། ཕྱོགས་ཆོས། ཕྱོགས་ཆོས་ཀྱི་དོན་དག་འདི་མགོ་ནས་གསུངས་ན་ང་མགོ་ཚོས་མ་སོང་། ཕྱོགས་ཆོས་དེ་འོག་ལ་འཁྱེར་ན་རྒན་ལགས། ཕྱོགས་ཆོས་དེ་འོག་ལ་འཁྱེར་ན། ཕྱོགས་ཆོས་འདི་འོག་ལ་འཁྱེར་དགོས་ད། མ་རེད་མ་རེད། ཕྱོགས་ཆོས་དང་ནི་ཕྱོགས་ཆོས་ཀྱི་དཔེ་མཚོན་བརྗོད་ར་དེ་ཅན་བོད་པ་ཡིན་པ་མཉམ་དུ་བྲིས་ན་ནི། འདི་ས་ཕྱོགས་ཆོས་ཀྱི་བཤད་སྟངས་འདི་ཚིག་གྲུབ་འདི་དེ་ཅན་འདི་སྒང་ལ་འཁྱེར་རོགས་བྱས། བྱུང་འདུག་ད་next paragraph, next paragraph དེ་ལ་ང་ཚོ་ད་གཞན་པ་དང་རྗེས་ཁྱབ་དང་ལྡོག་ཁྱབ། ཁྱོད་རང་དེ་ཨེ་ཤེས་མ་ད་ཁྱོད་རང་དེ་ལབ་མཁན་ཡིན་ད། ཕྱོགས་ཆོས་ཀྱི་ཚིག་གྲུབ་རྒྱག་དུས་ཙམ་པ་ལ་འདི་རྒྱག་གི་འདུག་ཆོས་རྩོད་གཞི་ཆོས་ཅན་དང་རྟགས་འདི་ཡིན་པ་ལ་ནི། རྗེས་ཁྱབ། ཡ་རྗེས་ཁྱབ་སུས་ལབ་ཡིན་ད། རྗེས་ཁྱབ། ཕྱོགས་ཆོས། ཕྱོགས་ཆོས་ལབ་ཚར་སོང་། དེ་ཅན་བོད་པ་ཡིན་པ་དེ་ཕྱོགས་ཆོས་ཡིན་པ། ཁ་ཚ་རྒྱ་མི་མ་ཡིན་པ། རྗེས་ཁྱབ་ག་འདྲས་ཟེར་ག་འདྲས་ཟེར་གཞན་པའི་གི། རྒྱ་མི་མ་ཡིན་པ་མ་རེད། རྒྱ་མི་མ་ཡིན་པ་དེ། ལྡོག་ཕྱོགས་དེ། ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་སོགས་ལ་འོང་དུས་ཏོག་ཙམ་མཉམ་དུ་སྦྱར་ནས་ཤེས་དགོས་ད། ཁོ་ཚོ་མཉམ་དུ་མིག་སི་འདྲ་བོ་བྱས་ནས་ཤེས་དགོས་ད། ད་འདི་ག་རེ་ཟེར་ན། དེ་ཅན་བོད་པ་ཡིན་པ་ཟེར་ལབ་ཡོང་དུས་ཆོས་ཅན་དང་རྟགས་གཉིས་མཉམ་དུ་སྤྲད་ནས་ལབ་ཡོང་དོ། དེ་ཅན་རྒྱ་མི་མ་ཡིན་པ་བོད་པ་རེད། ཏག་ཏག་ཅིག་རེད་མ་སོང་ད་ཡ། སུ་ཡིན། བསམ་བློ་ཡག་པོ་གཏོང་ཤག་ཁྱོད་ཚོ། བདེ་ཆེན་བོད་པ། བདེ་ཆེན་ཆོས་ཅན། བདེ་ཆེན་བོད་པ་ཡིན། བོད་པ་ཡིན་ཏེ་རྒྱ་མི་མ་ཡིན་པ། བོད་པ་ཡིན་པའི་ཕྱིར། ཆོས་ཅན། ཆོས་ཅན་རེད་མ་སོང་། ངེད་ཀྱི་ ཆོས་ཅན་དེ་བདེ་ཆེན་རེད། ངེད་ཀྱི་ཐོ་ཞུ་ས་རེད་བ། ཆོས་ཅན་དེ་བདེ་ཆེན་རེད། བདེ་ཆེན་ཆོས་ཅན་བོད་པ་ཡིན་པའི་ཕྱིར་རྒྱ་མི་མ་ཡིན་པས། ངའི་སྦྱང་རྒྱུ་ཐོ་དེ་རྗེས་ཁྱབ་དེ་འདུག་རྟགས་དེ་ཡིན་ན་གསལ་བ་ཡིན་པས་ཁྱབ་རེད་ར། བོད་པ་ཡིན་ཟེར་རྟགས་དེ་རྗེས་ཁྱབ་ལ། རྟགས་དེ་འདི་ནང་ལ་འདི་ཆགས་འགྲོ་ར། ངེད་ཀྱི་ཚིག་གྲུབ་དེ་ནང་ལ་རྟགས་དེ་ཡང་ད་བོད་པ་ཆགས་ཀྱི་འདུག་ཨ། མ་རེད་རྟགས་དེ། རྟགས་འདི་བོད་པ་ཡིན་པའི་ཕྱིར་ལ་ཡིན་རེད་བ། བོད་པ་ཡིན་ན། བོད་པ་ཡིན་ན། རྒྱ་མི་མ་ཡིན། བོད་པ་ཡིན་ན་རྒྱ་མི་མ་ཡིན། མ་ཡིན་པས་ཁྱབ་ལབ་དེ་ཚིག་རྗེས་ཁྱབ་ཆགས་ད་ད་རྗེས་ཁྱབ་འདི་གྲུབ་མ་སོང་ཟེར་ཏེ། གྲུབ་གྲུབ་ར། དེ་ད་ཚ་བོ་ལགས་སོ། རྗེས་ཁྱབ་འདི་གྲུབ་ཡོད་མ་ར། ད་འོ་དེ་རྒན་ལགས་བོད་པ་ཡིན་ན་ལབ་དེ་ཡང་པེ་ར་གྲབ་འོག་ལ་བཞག་ན། བོད་པ་ཡིན་ན་རྒྱ་མི་མ་ཡིན་པའི་ཕྱིར། བོད་པ་ཡིན་ན་ལབ་དེ་པེ་ར་གྲབ་འོག་ལ་བཞག་འདི་སྒང་ལ་རྗེས་ཁྱབ་འདི་བྲིས་རོགས། རྗེས་ཁྱབ་འདི་པེ་ར་གྲབ་གསར་བ་ཞིག་བྲིས་ན་རྒན་ལགས། ད་འདི་ཞོམ། རྗེས་ཁྱབ་དེ་འདི་ཡིན་ཟེར་རེད། བོད་པ་ཡིན་ལབ་ཡིན་འདི་ཟེར། དེ་ཟེར་བ་ཆགས་སོང་། ཡིན་ནའི་དེ་ལ་འདི་བྲིས་དུས་ཙམ་པ་ང་རང་ལ་ག་རེ་ཕན་འདུག་ཟེར་ན། ཕྱོགས་ཆོས་ཀྱི་ཕོར་མུ་ལ་དང་རྗེས་ཁྱབ་ཀྱི་ཕོར་མུ་ལ་འདི་བྲིས་ན་ར་ཨ་ནི་ཡར་མར་བཅུག་ཡས་དེ་ལ་ཕན་ཐོགས་འགྲོ་འདུག་བོད་པ་ཡིན་ན། ད་ལྡོག་ཁྱབ་ཡིན་ད་ལྡོག་ཁྱབ། ལྡོག་ཁྱབ་དེ་རྒྱ་མི་ཡིན། རྒྱ་མི་མ་ཡིན། རྒྱ་མི། ལྡོག་ཁྱབ་དེ་རྒྱ་མི་མ་ཡིན། རྒྱ་མི་ཡིན་ན། རྒྱ་མི། བོད་པ་ཡིན་ན་རྒྱ་མི་མ་ཡིན་པས་ཁྱབ་པ་ལྡོག་ཁྱབ་མ་རེད། རྒྱ་མི་ཡིན་ན་བོད་པ་མ་ཡིན་པས་ཁྱབ། ཨོ། ད་རྩི་སྟངས་དེ་ཆ་ཚང་རྟགས་ལ་འགོ་བཙུགས་ནས་བརྩི་གི་རེད། གང་ག་རེད་བ། རྟགས་བརྩི་དུས་དང་པོ་དེ་ལ། ལྡོག་ཁྱབ། བདེ་ཆེན་བོད་པ་ཡིན་པ་ཕྱོགས་ཆོས་ཅན་རེད་བ། བདེ་ཆེན་བོད་པ་ཡིན་པ་རྟགས་ལ་བརྩི་དགོས་འདུག་ཨ་ནི་བོད་པ་ཡིན་པའི་ཕྱིར་ལ་འོང་དུས་ཅིག་ཅིག་ད་རྗེས་ཁྱབ་དེ་ལ་ག་འདྲ་ཟེར། བོད་པ་ཡིན་ན་རྒྱ་མི་མ་ཡིན་པའི་གི་ཁྱབ་པ་ཟེར་ལ་འོང་དུས་བོད་པ་ཡིན་ན་རྒྱ་མི་མ་ཡིན་པའི་ཁྱབ་པ་དེ་རྗེས་ཁྱབ་ཅིག་རེད་བ། ད་ལྡོག་ཁྱབ་ག་རེ། རྒན་ལགས་དུས་ཚོད་ཏོག་ཙམ་སྟེར་ད་ང་ཚོ་པུ་ར་བསམ་བློ་བཏང་ཡིན་ད་དེ་རིང་། བསམ་བློ་གཏོང་ཤོག་ད་ད་ཅིག་དེ་ག་རེ་བསམ་བློ་གཏོང་སོང་། ངེད་ཚོ་ཞེ་པོ་ཅིག་ལབ་ཡིན་པ། ད་ཅིག་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལྡོག་ཁྱབ་ག་རེ་འདུག་བལྟས་ནས། དངོས་གནས་བྱས་ན་དེ་ཅིག་ལབ་ཡ་ཡོད་གི་སོང་། དེ་ཅིག་ཞེ་པོ་ཕེ་རིག་པ་དེ་དེ་ཤེས་ཡ་ད་དེ་ཚོ་ཞེ་པོ་བསམ་བློ་གཏོང་སོང་། དེ་ལ་སླེབས་པར་ད་ལྟ་སླེབས་ཡ་ད་ལྟ། རྒན་ལགས་འདི་མགོ་ ཁྱབ་ལོག་ཅོག་ཅོག་དྲག་དེ་དེ་ཅིག་རྟག་པ་ག་ག་ལྡོག་ཁྱབ་ལ་བཞག་སྟེ། ད་སླེབས་ཡ་དེ་སླེབས་པར་ད། ད་ནི་འཁྲུག་པོ་ཅིག་སྐྱ་སེར་ཆུ་དང་ལྡོག་ཁྱབ་རེད། ད་སྐྱ་སེར་ལྡོག་ཁྱབ་རེད། ཕྱོགས་ཆོས་རྗེས་ཁྱབ་གཉིས་དཔེ་ལས་སླ་བོ་ཡོད་རེད། སྐྱ་སེར་ཆུ་ལྡོག་ཁྱབ་རེད། ལྡོག་ཁྱབ་དེ་རྒྱ་མི། ངེད་ཀྱི་ཐབས་ཤེས་ཤིག་ཡོད་ལ། ལྡོག་ཁྱབ་དེ་རྒྱ་མི་མ་རེད། རྒྱ་མི། ཐབས་ཤེས་ཤིག་བྱེད་ར། ཐབས་ཤེས་ཅིག་ཐབས་ཤེས་ཅིག་ན་ཅིག་ཨ་ཅག་སུ་ན་ཅིག་ལབ་སོ་ག་ལབ་ཅེས་རྒྱ་མི་ལྡོག་ཁྱབ་དེ་རྒྱ་མི་མ་ཡིན་པའི། རྒྱ་མི་མ་ཡིན་པའི། དེ་བཞིན་རྒྱ་མི་མ་ཡིན་པ་དེ་ལྡོག་ཁྱབ། རྒྱ་མི་ཡིན་ན་བོད་པ་མ་ཡིན་པ་ཁྱབ་མ་རེད་ག་ད་ལྟ་ཁྱོད་ཚོ་ཏོག་ཙམ་ཁག་པོ་བྱེད་ས་རེད། པའི་ཚིག་དེ་ཏོག་ཙམ་དགག་ཚིག་རྒྱག་འདུག་འགྱུར་བའི་ཆོས། ལྡོག་ཁྱབ། ལྡོག་ཁྱབ་དེ་རྒྱ་མི་མ་ཡིན་པ། རྒན་ལགས་ལྡོག་ཁྱབ་དེ་རྒྱ་མི་མ་ཡིན་ཏེ་བོད་པ་ཡིན་པས་ཁྱབ་པ་འདི་ལ་ལྡོག་ཁྱབ་ལ་འགྲིག་མ་རེད། མ་རེད་མ་རེད། མ་ལ་ཡ་ཡོད་མ་རེད། ད་དེ་ནང་ལ་ད་རྒྱ་མི་མ་ཡིན་ཏེ་ལ་དེ་ཚིག་ཁ་རེ་གསལ་བོ་ཁ་ར་ཆགས་བསྡད་འདུག་འོ་འདི་ཆགས་ཡོད་ཟེར། ད་དེ་རྒྱ་མི་ཡིན་ན་བོད་པ་མ་ཡིན་པ་ཁྱབ། བོད་པ་མ་ཡིན་ན་རྒྱ་མི་ཡིན་དགོས་པ་རེད། འོ་འདི་འདྲ་འདྲ་ཞིག་ལབ་ནས་འགྲིག་ཡོད་ཟེར་རེད། ཡིན་ན། མ་ཡིན་ན་རྒྱ་མི་ཡིན་དགོས་པ། བོད་པ་ཡིན་ན་རྒྱ་མི་མ་ཡིན་ཏེ། རྒྱ་མི་མ་ཡིན་པས་ཁྱབ་པ། རྒྱ་མི་མ་ ཡིན་ན་རྒྱ་མི་ཡིན་དགོས། ཡིན་པ་ཁྱབ་པ། འདི་གང་རྗེས་འདི་ག་ད་དེ་རྗེས་ཁྱབ་དེ་གཅིག་པ་ཆགས་སོང་དེ་གང་དེ། མ་རེད། བོད་པ་ཡིན་ན་ ལྡོག་ཁྱབ་དེ་བོད་པ་ཡིན་ན་རྒྱ་མི་ཡིན་པས་ཁྱབ། རྒྱ་མི་ཡིན་པས་ཁྱབ་པ། རྒྱ་མི་མ་ཡིན་པ། རྒྱ་མི་ཡིན་པས་ཁྱབ་པ། ད་རྒན་ལགས་དྲན་གྱིན་དྲན་ང་ཚོ་ རྒྱ་མི་མ་ཡིན་པ་ལབ་དེ་རེད། རྒྱ་མི་མ་ཡིན་པ་ལ་ད་ནི་རྗེས་ཁྱབ་དེ་དོ། བོད་པ་ཡིན་ན་རྒྱ་མི་ཡིན་ རྙོག་དྲ་ཡ་ཡི་ཚ་བོ་དང་དེ་རེད། རྒྱ་མི་བོད་པ་ཡིན་ན་རྒྱ་མི་མ་ཡིན་པ་ཁྱབ་དགོས་ར། ལས་རྒྱ་མི་མ་ཡིན་པ་མ་ཡིན་པ། བོད་པ་ཡིན་ན་ རྒྱ་མིའི་ཚིག་དང་པོ་ཁོ་རང་ལ་མ་ཡིན་པ་ལབ་རོགས། ཨ་ནི་དེའི་ཁོ་ལ་མ་ཡིན་པ་གཅིག་ཀློག་དགོས། མ་ད་ནི་མ་ཡིན་པ་མ་ཡིན་པ་དེ་མ་བཅུག་ཡ་ལ། བོད་པ་ཡིན་ན་རྒྱ་མི་ཡིན་པ་ཁྱབ་ལབ་ན་གཅིག་པ་མ་རེད། ཡིན་པ་ཁྱབ་དང་རྒྱ་མི་མ་ཡིན་པ་མ་ཡིན་པ་ལབ་ན། འདི་འདྲས་ཀྱི་ལབ་ན་ལབ་ཀྱི་ཡོད་རེད་རོ། འདི་འདྲས་ཀྱི་ལབ་ན་ལབ་ཡ་འགྲིག་གི་རེད། བོད་པ་ཡིན་ན་རྒྱ་མི། རྒྱ་མི་ཡིན་པས་མ་ཁྱབ། རྒྱ་མི་མ་ཡིན་ཏེ་ལབ་རོགས། ད་རྒྱ་མི་མ་ཡིན་ཏེ་བོད་པ་ཡིན་པས་ཁྱབ། བོད་པ་ཡིན་ན། རྒྱ་མི་ཡིན་པ་ཁྱབ། རྒྱ་མི་མ་ཡིན། མ་ཡིན་པས་ཁྱབ། དེ་ལབ་ན་འགྲིག་འདུག་འོ་དེ་ལབ་འགྲིག་ཤག་འོ་དེ་འགྲིག་ཤག་ཡིན་པ། འདི་བྲིས་ན་ཨ་ནི་ད་ལྡོག་ཕྱོགས་པའི་རྗེས་ཁྱབ་ལ་ཁྱད་པར་ཅི་མེད་ན། གཅིག་པ་གཅིག་རྐྱང་རེད་དོ། ཚ་བོ་བརྗོད་སོང་ད། ཚ་བོ་བརྗོད་སོང་ད། མ་རེད། ལྡོག་ཁྱབ་ར། ལྡོག་ཁྱབ་ལབ་ན་ཨ་པོ་ཟིཊ་མ་རེད། ཡ་ཨོ་པོ་ཟིཊ་ཡིན་ཙང་རྒྱ་མི་མ་ཡིན་པ་གི་ཨོ་པོ་ཟིཊ་རྒྱ་མི་ཡིན་པ་ར། རྒྱ་མི་ཡིན་ན་བོད་པ་མ་ཡིན་པ་ཁྱབ། རྒྱ་མི་ཡིན་ན། རྒྱ་མི་མ་ཡིན་པའི་གི་ལྡོག་ཕྱོགས་སུ་རེད། རྒྱ་མི་མ་ཡིན་པའི་ལྡོག་ཕྱོགས། རྒྱ་མི་མ་ཡིན་པའི་ལྡོག་ཕྱོགས་ཁོ་བོད་པ་ར། བོད་པ་ཡིན་དགོས་ཁྱབ་གོ་མ་ར། རྒྱ་མི་མ་ཡིན་ན་ཡིན་གྱི་བོད་པ་ཡིན་དགོས་ཁྱབ་གོ་མ་ར་ཡ། རྒྱ་མི་ཡིན་ན་བོད་པ་མ་ཡིན་པས་ཁྱབ་སང་འགྲིག་ར། ཨ་རེ་ད་ལྟ་འདི་ནང་ལ་ལབ་ཡོད་དོ། ད་ལྟ་འདི་ནང་སྤྱི་བཏང་གི་ལབ་རྒན་ལགས་ཀྱི་རྒྱ་མི་མ་ཡིན་པ་གི་ལྡོག་ཕྱོགས་འདི་ག་རེ་རྒྱ་མི་ཡིན་པ་ར། ཨ་ལས། བོད་པ་ཡིན་ན་རྒྱ་མི་ཡིན་པ་ཁྱབ་རེད་རྒན་ལགས། བོད་པ་ཡིན་ན། རྒྱ་མི་མ་ཡིན་པས་ཁྱབ། ལྡོག་ཁྱབ་ཚིག་རྒྱ་མི་ཡིན་པས། བོད་པ་ཡིན་ན། རྒན་ལགས། འདི་བོད་པ་མ་ཡིན་ན་རྒྱ་མི་མ་ཡིན་པས་མ་ཁྱབ་པ་ལབ་ན་ཏག་ཏག་འགྲིག་དོ། རེད་རེད། འོ་འདི་ཡག་པོ་འདུག་བོད་པ་མ་ཡིན་ན། རྒྱ་མི་མ་ཡིན་པ་མ་ཁྱབ། འདི་ལབ་ཡ་ཡོད་མ་རེད། འདི་ལབ་ཡ་ཡོད་རེད། བོད་པ་ཡིན་ན་རྒྱ་མི། བོད་པ་མ་ཡིན་ན་རྒྱ་མི་མ་ཡིན་པ། མ་ཡིན་པ་མ་ཡིན་གོ། བོད་པ་ཡིན་ན། བོད་པ་ཡིན་ན། ངས་ད་ཡང་བསྐྱར་ཅིག་ལབ་ཡིན། ད་དེ་ད་ལྟ་དེ་སྤྱི་བཏང་མ་ཡིན་པའི་གི་ཚིག་དེ་སྦྱར་འོང་དུས་ཏོག་ཙམ་རྙོག་དྲ་ཚ་བོ་ཡོད་རེད། དེ་ལ་བསྒྲུབ་བྱའི་ཆོས་ཁོ་རང་མ་ཡིན་པ་ལབ་འོང་དུས་ཡང་བསྐྱར་མ་ཡིན་པ་ཅིག་ལབ་དགོས་རེད། ཕར་ཕྱོགས་དེ་བ་ལ་ཐུག་པ་ཅིག Double negative རེད། Double negative། འོང་དེ་ལས་འོང་དུས་ཌབ་བལ་ནེ་གེ་ཊིབ་ལས་ཡོང་དེ་སྐྱ་སེན་པོ་ཆགས་དགོས་རེད་དེ། ད་དེ་མ་ཡིན་པ་ཅིག་ལབ་ཡིན་ད་ངས་ཚོ། ཡ། ད་དེ་ལ་ཅིག་ལབ་ཤོག་དེ་ཡོང་། ཅིག་ལབ་དེ་ཁྱོད་ཚོ་ད། འབྲས་ཆོས་ཅན། ཁ་ལག་ཡིན་ཏེ། མི་ཡི་ཟས་ཡིན་པའི་ཕྱིར། འབྲས་ཆོས་ཅན་ཁ་ལག་ཡིན་ཏེ། མི་ཟས། འབྲས་ཡོད་ད་ངེད་ཚོ་འབྲས་ཟ་ཡ་ཡོད། འབྲས་ཟ་ཡ་དེ་རོ། འབྲས་ཆོས་ཅན་ཁ་ལག་ཡིན་ཏེ་ཟེར་རོ། ད་མི་ཁ་ཤས་ཁ་ལག་ཡིན་མིན་དོགས་པ་ཡོད་རོ། འབྲས་ཟེར་བ་ད་ཁ་ལག་ཡིན་ནམ་མིན། འབྲས་ཁྱོན་ནས་ཟ་མྱོང་མེད་ཀྱོ། འབྲས་ཟེར་བ་མིང་མ་ཤེས་མཁན་དེ་འདྲ་ཡོད་རོ། ད་དེ་ཡོད་བ་ཅིག་ཨ་ནི་མི་ཡིས་ཟ་ཡ་ཡིན་ན་ད་ཁ་ལག་རེད་བསམ་དེ་ག་དེ་འདྲ་ཡོད་རོ། མི་ཡིས་ད་དོགས་པ་དེ་དེ་སྐྱེ་ཡོད། ད་དོགས་པ་སྐྱེ་ཡ་དེ་གར་སྐྱེ་ཡོད་ཟེར་ན། ད་ངས་འདི་འདྲ་ཅིག་ལབ་ཤོག་ད་ང་ཚོ་དོགས་པ་སྐྱེ་ས་ཅིག་སྐྱེ་གི་འདུག་ད་འདི་དགོས་པ་རྟགས་བཀོད་དུས་དགོས་པ་ག་རེ་སླེབས་འདུག་ཅིག་ལབ་གི་འདུག་རྟགས་བཀོད་དུས་ད་དགོས་པ་ག་རེ་འདུག་ཅིག་ལབ་གི་འདུག་རོ། རྒན་ལགས་འདི་ཚུལ་གསུམ་ལྟ་དུས་ག་ལ་བསྒྲུབ་བྱའི་ཆོས་དེ་ག་རེ་རེད་ཤག་འོ་དེ་དང་པོ་བལྟ་དགོས་རེད། ག་འདྲ་བལྟ་དགོས་རེད། ཆོས་ཅན་དང་པོ་གྲོགས་དང་པོ་བལྟ། དང་པོ། ཆོས་ཅན། ཆོས་ཅན། དེ། ཆོས་ཅན་ཟེར་རོ། དེ་ཅན་ཆོས་ཅན་ཟེར། བོད་པ་ཡིན་ཏེ་ཟེར། མི་མ་ཡིན་ཏེ། ཨེ་ཤེ་ཡ། ག་ལ་གི་རེད་ངེད་ཚོ། འདི་ལ་མི་དེ། ག་རེ། ཨ་མི་རི་ཀའི་གི་བོད་པ་ལ་བོད་པའི་ཨ་མི་རི་ཀ་ལ་ག་ལ་གི་ཅིག་ལབ་དོ། ཨེ་ཤི་ཡན་ཨ་མི་རི་ཀ་ལ་ག་ལ་ཅིག་ལབ་དོ། ཚིག་ག་ར་རེད། American Tibetan། ཨ་རིའི་བོད་མི། ཨ་རི་རྒྱ་མི་ལབ་རེད། དེ་ལ་ཡུལ་སྐྱོ་རྒྱ་མི་དེ་ཚོ། ཨ་རིའི་བོད་མི། ཨ་རིའི་བོད་མི། ཨ་རིའི་བོད་མི་ལབ་དགོས་ན། ཨ་རིའི་བོད་མི་ཨོ། ཨ་རིའི་བོད་མི། འོ་དེ་དེ་བཞིན་རི་མོ་ཆགས་ཤིང་ཡང་དེ་བཞིན། ཨ་འདྲ་ཅིག་བྱེད་རོགས། མི་གཅིག་དོགས་པ་ཡོད་པ་བྱེད་རོགས། དེ་ཁྱེད་དེ་མི་གཅིག་ལབ་པ་རེད། དེ་ཁྱེད་དེ་བོད་པ་རེད་ད་ཟེར་ལབ་ཧ་བྱེད་རོགས་གཅིག་ག་རེ་བྱས་ནས་ཟེར་ལབ་རོགས། དེ་ཨ་རིའི་བོད་པ་རེད་འདུག་ཨ་ལེ་ཨ་རིའི་བོད་པ་ཡིན་ན་བོད་པ་ཡིན་གྱི་རོགས་ཟེར། ད་ཁོ་དོགས་པ་སེལ་འགྲོ་རོགས་མི་གཅིག་རོགས་ཡ། དེ་འདྲའི་རྟགས་ཟེར་བ་དེ་དེ་འདྲའི་གོ་དགོས་རེད། རྟགས་བཀོད་དགོས་རྒྱུ་མཚན་དེ་རེད། གང་ག་རྟགས་བཀོད་དགོས་རྒྱུ་མཚན། ཨ་ནི་དེ་ཁྱེད་ཆོས་ཅན་ཟེར། ད་ཁོ་ཚིག་ཆུ་ཚིག་ལག་ཞིག་རེད་མ་གཏོགས་སྐད་ཆ་ལབ་ཐོག་ཅིག་ན་དེ་ཁྱེད་དེ་བོད་པ་རེད་འདུག་ད་ཟེར་ལབ་པ་ཡིན་ན། བོད་པ་ཅིག་ཡིན་ས་རེད་དེ་རྒྱ་མི་ཡིན་ས་མ་རེད་ཟེར་ལབ། རེད་མི་འདུག་རེད་མི་འདུག་ཨ་རིའི་བོད་པ་རེད་འདུག་ད་ཟེར་ལབ་པ་ཡིན་ན་རྒྱ་གར་ལ་འདྲ་བོ་ཅིག་ཐུག་ཅིག་དེ་ཁྱེད་ལབ་ཡོད་པ་ཅིག་འདི་མི་གཅིག་ཅིག་ཐུག་ཅིག་རོགས། ད་ང་དེ་ཁྱེད་རྒྱུས་ཡོད་པ་ཅིག་ཁྱོད་རང་ཚོ་གི་ད་སྐད་ཆ་ཅིག་དེ་ཁྱེད་དེ་བོད་པ་རེད་འདུག་ད་ཟེར་ལབ་ཧ་ཅིག་ངས་རོགས་ཅིག་དེ་ཨ་ཡིན་ན་དེ་རྒྱ་མི་འདྲ་བོ་ཅིག་ཡིན་ས་མ་རེད་ཟེར། མ་རེད་མ་རེད་མ་རེད། ཨ་རི་ལ་བསྡད་མཁན་བོད་པ་རེད་འདུག་ད་ཟེར་ལབ། ཨ་ལེ་ཨ་རི་བསྡད་མཁན་བོད་པ་ཡིན་ན་བོད་པ་ཡིན་གྱི་རེད་ཟེར་ཡ་དོགས་པ་སེལ་འགྲོ་གི་ཡོད་རོགས། ད་དེ་རེད། རྟགས་བཀོད་པའི་རྒྱུ་མཚན་དེ་རེད། ད་དེ་ལ་འོང་དུས་དེ་ཁྱེད་ཆོས་ཅན་བོད་པ་ཡིན་ཏེ་ཨ་རིའི་བོད་པ་ཡིན་པའི་ཕྱིར་ཟེར་དུས་རྟགས་གསལ་རྟགས་དང་སྦྱོར་བ་ད་གསལ་བ་ཟེར་ཡོད་མ་རེད། དེའི་ནང་ལོགས་ལ་གསལ་བ་ཡོད་མ་རེད། སྦྱོར་བ་རྟགས་དང་སྦྱོར་བ་ཆོས་ཅན་གསུམ་དེ་རེ་རེ་ངོས་ཀྱིས་ཟིན་ད། ཆོས་ཅན་ད་དེ་ཅན་བྱས། སྦྱོར་བ་དེ་བོད་པ་བྱས། བོད་པ་ཡིན། བོད་པ་ཡིན། རྟགས་དེ་ཨ་རིའི་བོད་པ། འོ་དེ་བྱས། ད། ཕྱོགས་ཆོས་གྲུབ་འདུག་དང་མི་འདུག་དང་པོ་བལྟ་གི་རེད། ད་ཕྱོགས་ཆོས་གྲུབ་དང་མི་འདུག་ཕྱོགས་གྲུབ་ཕྱོགས་ཆོས། ཕྱོགས་ཆོས། ཕྱོགས་ཆོས་ཡ། གྲུབ་ཡོད་མ་རེད། ཕྱོགས་ཆོས། དེ་ཅན་བོད་པ་ཡིན་པ་གི་ཕྱོགས་ཆོས་མ་རེད། འོ་དེ་རེད། ག་རེ་ཟེར་ན་རྟགས་བཀོད་འོང་དུས་ཡིན་ཏེ་ཡིན་ཏེ་ཡིན་ཏེ་ལབ་འདུག་འདི་རེད། གང་ག་དེ་ལ་ཕྱོགས་ཆོས་གྲུབ་དུས་ཡིན་ཏེ་མིན་རྐྱང་རྐྱང་བལྟ་གི་རེད། རེད་འདུག་དང་མི་འདུག་རྐྱང་རྐྱང་བལྟ་གི་རེད། ད་ལྟ་རྟགས་ཁོ་རང་ཡིན་ཏེ་ཟེར་ལབ་རོགས། དེ་བྱེད་དུས་ཡིན་མིན་བལྟ་གི་རེད། ཕྱོགས་ཆོས་དེ་བྱས་རྗེས་ཁྱབ། རྗེས་ཁྱབ་ག་རེ། བོད་པ་ཡིན་པས་ཁྱབ། བོད་པ་ཡིན་པས་ཁྱབ། ཨ་རིའི་བོད་པ་ཡིན་ན་བོད་པ་ཡིན་པས་ཁྱབ། ཨ་རིའི་བོད་པ་ཡིན་ན་བོད་པ་ཡིན་པས་ཁྱབ་པ། ད་རེད། ཨ་ནི་ཡིན་དགོས་ཡིན་ཟེར་དུས་ཡིན་པས་ཁྱབ་པ། ལྡོག་ཁྱབ། བོད་པ་མ་ཡིན་ན་ཨ་རིའི་བོད་པ་མ་ཡིན་པས་ཁྱབ། ལྡོག་ཁྱབ་ག་རེ་ཟེར་ན། བོད་པ་མ་ཡིན་ན་ཨ་རིའི་བོད་པ་མ་ཡིན། མར་མར་མར་མི་ནི་ཡ་ཅོ་ཅོ་བརྩི་གི་རེད། གང་ག་དེ་ལ་ཨ་རིའི་བོད་པ་ལ་ཅོ་ཅོ་བརྩི་གི་རེད། ཡ་བརྩི་དུས་ཆ་ཚང་ཨ་རིའི་བོད་པ་ལ་བརྩི་གི་རེད། ཨ་རིའི་བོད་པ་ཡིན་ན། ཨ་རིའི་བོད་པ་མ་ཡིན་ན། བོད་པ་མ་ཡིན་པས་ཁྱབ་པ། ཨ་རིའི་བོད་པ་ཡིན་ན་བོད་པ་མ་ཡིན་པས་ཁྱབ་པ་དང་། ད་མ་འགྲོ། ཨ་ནི་མ་ལྡོག་ཁྱབ་དེ་ཡིན་ལབ་སོང་ཁྱོད་རང་། མ་རེད་དགེ་ལགས། ཨ་རིའི་བོད་པ་མ་ཡིན་ན་བོད་པ་མ་ཡིན་པས་ཁྱབ་པ། ཨ་རིའི་བོད་པ་མ་ཡིན་ན་བོད་པ་མ་ཡིན་པས་ཁྱབ་པ་དང་། འདོད། བོད་ལ་ཡོད་ཆོག་བོད་པ་གང་ག་བོད་པ་མ་ཡིན་པ་དང་། ད་མ་འགྲོ། ཨ་རིའི་བོད་པ་མ་ཡིན་པས་ཁྱབ། ད་ལྡོག་ཁྱབ་དེ་འགྲུབ་ཀྱི་ཡོད་ས་མ་རེད་ད་དགེ་ལགས། ཡ་ལོབ་ཆ་ད་ཁྱོད་རང་ཚོ་དྲན་པ་བྱེད་ཡ་ད་ད། ཨ་རིའི་བོད་པ་ ད་འདི་ལབ་མ་རེད། དགེ་ལགས་ལྡོག་ཁྱབ་འདི་མགོ་ནས་ཅིག་འགྲེལ་བཤད་རྒྱག་འོ་འདུག་མགོ་ཚོས་མ་སོང་། རིག་པ་དང་བ་ཅིག་ཕར་ལོག་ཟེར་དུས་ཚུར་ལོག་ཆོག་ག་ཡོད་རེད། ད་ལྡོག་ཁྱབ་དེ་ཚང་མ་མ་ཡིན་པ་བཟོས་མ་རེད། གང་དེ་ཡིན་པ་ཡིན་ན། ཡིན་དེ་ཡིན་ན། དེ་རེད་ད་དེ་རེད་ད་སློབ་གསོ་དེ་བརྗོད་དུ་ཡོད་ད། དེ་ལོ། ད་ལྡོག་ཁྱབ་དེ་ནས་ཡིན་ན་ཨ་རིའི་བོད་པ་ད་དེ་གི་ལ་གསུངས་པ་ནང་བཞིན་ཨ་རིའི་བོད་པ་མ་ཡིན་ན། བོད་པ་མ་ཡིན་པས། མ་ཡིན་ལབ་ཀྱི་ཡོད་མ་རེད། ཨ་རིའི་བོད་པ་ཡིན་ན་ཟེར་ལབ། ཨ་རིའི་བོད་པ་ཡིན་ན། ད་ཡིན་ན་མ་ཡིན་ན་དེ་རེད། ལྡོག་ཁྱབ་གྲུབ་པའི་སྐབས་སུ་ལྡོག་ཁྱབ་མི་འདུག་བོད་པ་དེ་བོད་པ་མ་ཡིན་པ་ལ་མེད་རེད་ཟེར་ལབ་ན་འགྲིག་གི་རེད། ཨ་རིའི་བོད་པ་དེ་བོད་པ་མ་ཡིན་པ་ལ་མེད་རེད་ལ་རེད་གི་ལ། ཨོ་དེ་རེད། ད་ལྟ་བསྒྲུབ་བྱའི་ཆོས་དེ་ག་རེ་འདུག་བོད་པ་རེད་འདུག་ཨ། ཨེ་རེད། དེ་ལོག་ཕྱོགས་དེ་ག་རེ་བོད་པ་མ་ཡིན་པ་ཨེ་རེད། རེད། འོ་ཨ་རིའི་བོད་པ་དེ་བོད་པ་མ་ཡིན་པ་ལ་མེད་པ། བོད་པ་མ་ཡིན་པ་ལ་ལོག་པ། ཨ་རིའི་བོད་པ་དེ་བོད་པ་མ་ཡིན་པ་ལ་མེད་པ། ལོག་པ། བོད་པ་མ་ཡིན་པ་ལ་མེད་པ། དེ་ལབ་ན་འགྲིག་གི་རེད། ལྡོག་ཁྱབ་དེ་རྒན་ལགས་དེ་ལ་མགོ་ནས་ཅིག་བྲིས་རོགས་ད་ཀུ་ཅི་ཀུ་ཅི། ལྡོག་ཁྱབ་དེ་གོ་ཐུབ། ལྡོག་ཁྱབ་འདི་ག་རེ་ནེ་གེ་ཊིབ་འདི་འདི་ལ་བཞག་ཡིན་ས་རེད་རྟགས་འདི་ལ། བོད་པ་ཨོ་ད་བསྒྲུབ་བྱའི་ཆོས་ལོག་ཕྱོགས། ཨ་རིའི་བོད་པ་དེ། གཅིག་ནེ་གེ་ཊིབ་བཟོས་མི་འདུག་ནེ་གེ་ཊིབ་གཉིས་གཅིག་འདི་བཟོས་འདུག་མ་ཡིན་པ་ལ་མེད་པ། བོད་པ་དེ་བོད་པ་མ་ཡིན་པ་ལ། མ་ཡིན་ ཨ་ལས། ལྡོག་པ། དེ་ག་ལབ་ན་འགྲིག་རེད། ཨ་རིའི་བུམ་པ་དེ་བུམ་པ་མ་ཡིན་པ་ལ་མེད་པ། ཡང་ན་བུམ་པ་མ་ཡིན་པ་ལས་ལྡོག་པ། ཨ་རིའི་བུམ་པ་དེ་བུམ་པ་མ་ཡིན་པ་ལ་ མེད་པ་ལབ་ན་འགྲིག་རེད། ཨ་རིའི་བུམ་པ་དེ་བུམ་པ་མ་ཡིན་པ་ལ་མེད་པ། ཡང་ན་ཨ་རིའི་བུམ་པ་དེ་བུམ་པ་མ་ཡིན་པ་ལས་ལོག་པ། ལྡོག་པ་ལྡོག་པ་ལབ་སོང་ད་གིན། ད་ཨ་རི་ལ་བོད་པ་མི་མེད་ན་ཨ་ནི་བོད་པ་མ་ཡིན་ཏེ་ལབ་ན་འགྲིག་གི་རེད། འདི་འདྲ་ཞིག་རེད། ཨེ་འདྲ་རེད་ད། ང་ཚོ་ཨ་རིའི་བུམ་པ་དེ་ཚོ་བུམ་པ་རེད་ཡོད་རེད་ཟེར་བ། བུམ་པ་རེད་ཡོད་རེད། བུམ་པ་རེད་ཡོད་རེད། ད་བུམ་པ་ཡིན་པ་ཡིན་ཙང་ད་བུམ་པ་མ་ཡིན་པ་མ་རེད། བུམ་པ་མ་ཡིན་པ་མ་རེད། ད་བུམ་པ་རེད་ཡོད་རེད། དོན་དག་རྡོག་རྡོག་དེ་རེད། རེད་རེད་རེད། ཧ་གོ་སོང་། ཨ་རིའི་བུམ་པ་དེ་བུམ་པ་ཡིན་པ་ཡིན་ཙང་བུམ་པ་མ་ཡིན་པ་མ་རེད། བུམ་པ་རེད་བ། འོ་རེད། ཨ་ནི་ད་ཅི་ཨ་ནི་དགེ་བཤེས་ལགས་ད་ཅི་སྒང་དེ་ཨ་ནི་བོད་པ་ཡིན་ན་རྒྱ་མི་མ་ཡིན་པ་ལ་མེད་པ་ལབ་ན་འགྲིག་གི་ར། འོ་དེ་ཏོག་ཙམ་འདི་ག་རེ་ཟེར་ད། འོ་དེ་རེད། ད་ཅི་དེ་ལ་སྒྲུབ་བྱའི་ཆོས་ལ་ནེ་གེ་ཊིབ་གཅིག་སླེབས་སོང་། ཨ་ནི། ཕ་གི་ཡང་ལོག་ཕྱོགས་དེ་ལ་ནེ་གེ་ཊིབ་གཉིས་རྒྱག་དགོས་རེད། ད་ལྟ་དེ་ལ་ནེ་གེ་ཊིབ་མི་འདུག་སྦྱོར་བ་ལ་ནེ་གེ་ཊིབ་མི་འདུག་ནེ་གེ་ཊིབ་ ལྡོག་ཕྱོགས་འདི་ལྟར་དགེ་ལགས་དེ་འདྲ་བཞག་ལ་ད་ཅི་སྒང་དེ་ལ་སྒང་དེ་ལ་ལས་རྒྱ་མི་མ་ཡིན་རྒྱ་མི་ མ་ཡིན་ཏེ་ལབ་འདུག་ལས་ཨ་ནི་ནེ་གེ་ཊིབ་ཆགས་ས་འདུག་ད་འདིར་བཞག་ད་འདིར་བཞག་དང་པོ་ཁོ་རང་ནེ་གེ་ཊིབ་སླེབས་འདུག་ཨ་ནི་ནེ་གེ་ཊིབ་གཉིས་རྒྱག་གི་རེད་པར་རྒྱག་གི་རེད། ད་ནེ་གེ་ཊིབ་དང་པོ་ཟི་ཊིབ་ག་རེ་ཡིན་ན་གང་ལྟར་མེད་སྐྱོ་དེ་མེད་རེད་ཁོ་རང་ལ་ནི་བད་མ་ཐག་ཡང་སྐྱོ་མ་ཐུར་དུ་བར་བཞག་ཁོ་རང་ག་རེ་ལབ་པ་དེ་དེ་ནི་ནེ་གེ་ཊིབ་གཅིག་རྒྱག་གི་རེད། ཨེ་ནེ་གེ་ཊིབ་ཡང་མགོ་ནས་བཞག་པ་རེད། ཨེ་ནི་མེད་པ་ལ་ནི། མ་རེད་མ་རེད། ནེ་གེ་ཊིབ་ཡོད་ན་རོ་ཡག་ཤོས་རོ། ནེ་གེ་ཊིབ་ཡོད་ན་ནེ་གེ་ཊིབ་གཅིག་ནེ་གེ་ཊིབ་མེད་ན་རོ་ད་ག་རོ། ནེ་གེ་ཊིབ་མེད་དུས་ཙམ་པ་ལ། ཨ་ནི་བོད་པ་མ་ཡིན་པ་ལ་དེ་ནེ་གེ་ཊིབ་དེ་གཅིག་བརྒྱབ། ཨ་ནི་མ་ཡིན་པ་ལ་མེད་པ་དེ་ཡང་བ་དེ་ནེ་གེ་ཊིབ་གཅིག་རྒྱག་དགོས་རེད། འོ་དེ་ལེབ་རེད། མེད་པ་ཟེར་དུས་ཁོ་རང་བོད་པ་མ་ཡིན་པ་ཟེར་ནེ་གེ་ཊིབ་གཅིག་རྒྱག་བྱེད་རོ། བོད་པ་དེ་བོད་པ་དེ་སྒྲུབ་བྱའི་ཆོས་རོ། དེ་འདྲ་ཡ་ཁ་ཐུག་ལྟ་བ་ཡིན་ན་རོ། འདི་གཉིས་ཀྱི་ལྟ་གོ་ངའི་ཁ་ཐུག་ཨེ་འདྲ་བྱེད་རོ། དགེ་ལགས་འདི་ད་གིན་དོན་དག་དེ་གཅིག་པ་སླེབས་ཀྱི་འདུག་ཨ། དེ་ཨ་རི་བོད་པ་མ་ཡིན་ན་བོད་པ་མ་ཡིན་པ་དང་ད་ལྟ་ཨ་རི་བོད་པ་དེ་བོད་པ་མ་ཡིན་པ་ལ་མེད་པ་དེ་དོན་དག་གཅིག་པ་འདྲ་བོ་ཞིག་སླེབས་མི་འདུག་དོན་དག་འདྲ་བོ་འདྲ་བོ་སླེབས་ཀྱི་ད་ག་རེ་ཟེར་ན་གང་ལྟར། སྒྲུབ་བྱའི་ཆོས་དེ་ཡིན་ན་དེ་མ་ཡིན་པ་ལ་མེད་ཀྱི་རེད་ཟེར་ཡ་དོན་དག་དེ་སླེབས་པ་རེད། ད་གང་ལྟར་ཁ་ལག་ཡིན་ན་ཁ་ལག་མ་ཡིན་པ་ལ་མེད་ཀྱི་རེད། རེད་བ། དུག་ལོག་ཡིན་ན་དུག་ལོག་མ་ཡིན་པ་ལ་མེད་ཀྱི་རེད། བོད་པ་ཡིན་ན་བོད་པ་མ་ཡིན་པ་ལ་མེད་ཀྱི་རེད། བོད་པ་མ་ཡིན་པ་ལ་ཚུར་ལོག་གི་རེད་ལབ་ད་གང་ལྟར། ད་གང་ལྟར། དེ་རྒན་ལགས་ང་ཚོ་གི་སྐད་ཆ་ཕལ་སྐད་སྐད་ཆ་བཤད་ན་གང་ལྟར་གཉིས་ཡོད་ན་རོ། གཉིས་ནས་གཅིག་མེད་མགྱོགས་དེ་ལ་མེད་མགྱོགས་ཀྱི་མ་དཔེ་བྱས། གཅིག་མ་གཏོགས་མེད་ན་རོ། གཅིག་དེ་ཡིན་པའི་གི་ཁུངས་སྟོན་ཡ་ལ་མི་འདོད། ཨ་ནི་གཉིས་དེ་ལ་ཡ་དཔེ་བཞག་ནས་གཉིས་དེ་མེད་མགྱོགས། བོད་པ་ཡིན་ན་བོད་པ་ཡིན་པ་རོ་ད། དེ་རེད་དེ། དེ་འདྲའི་འདྲ་བོ་ཅིག་གང་ལྟར། བོད་པ་ཡིན་ན་བོད་པ་ཡིན་པ་རེད། བོད་པ་མ་ཡིན་པ་ལ་མེད་རེད་ལབ། ཡིན་པ་རོ། ཡིན་ཤག་ཤག་འདྲ་བོ་ཅིག་རྒན་ལགས་ལྡོག་ཁྱབ་ལ། ལྡོག་ཁྱབ་ལ་ད་འདི་ལ་འདི་འདྲ་ཆགས་ཀྱི་མ་རེད། བོད་པ་མ་ཡིན་ན་ཨ་རིའི་བོད་པ་མ་ཡིན་པ་ཁྱབ་ལ་དེ་ཏག་ཏག་ཆགས་ཀྱི་མ་རེད། ཨོ་འདི་རེད་ད་ད། བོད་པ་དེས་ལབ་ཡིན་ན་ལབ་ཡ་ཡོད་མ་རེད། ད་ལྡོག་ཁྱབ་འགྲོ་བའི་ལྡོག་ཁྱབ་ལབ་པའི་སྐབས་སུ་བོད་པ་དེ། བོད་པ་མ་ཡིན་པ་ལ་མེད། བོད་པ་མ་ཡིན་པ་ལ་མེད། བོད་པ་དེ། བོད་པ་ཁོ་ན་ལ་ཡོད། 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 ཨ་རི་བོད་པ་ཨ་རི་བོད་པ་ཨ་རི་བོད་པ་དེ་བོད་པ་ཁོ་ན་ལ་ཡོད། ཨ་རི་བོད་པ་དེ་བོད་པ་མ་ཡིན་པ་ལ་མེད་ལབ་ཡ་རེད། གང་ལྟར་ཨ་རི་བོད་པ་ལབ་ན་བོད་པ་རེད། བོད་པ་ལབ་ན་བོད་པ་རེད་ད། ད་རེད། ཨ་རི་བོད་པ་དེ་བོད་པ་ཡིན་ལབ་པ་དོན་དག་རྡོག་རྡོག་བོད་པ་ཡིན་པ་ཡིན་ཙང་ཨ་ནི་བོད་པ་མ་ཡིན་པ་མ་རེད་ལབ། དོན་དག་རྡོག་རྡོག་བོད་པ་མ་ཡིན་པ་མ་རེད། བོད་པ་རེད་ལབ། ཨ་རི་བོད་པ་ལབ་ན་བོད་པ་རེད། བོད་པ་ལབ་ན་བོད་པ་རེད། ད་རྒན་ལགས་ལྡོག་ཁྱབ་ཀྱི། སྤྱིར་བཏང་གི་ལྡོག་ཁྱབ་ཀྱི་བྲིས་སྟངས་བྱས་ན། དཔེར་ཆ་བཞག་ན་ད་ཕྱོགས་ཆོས་དང་རྗེས་ཁྱབ་དེ་ཕྱོགས་ཆོས་དེ་ཆོས་ཅན་པ་ལ་སི། ད་སྦྱོར་བ་ཡིན་ན་སེལ་བ་ཡིན་ན་འདི་ཆགས་འགྲོ་ར། རྗེས་ཁྱབ་དེ། ཨ་ནི། ག་རེ། རྗེས་ཁྱབ་འདི། རྟགས་པ་ལ་སི་ཨ་ནི་སྦྱོར་བ་ཡིན་ན་སེལ་བ་ཡིན་ན་འདི་ཆགས་འདུག་ཨ། ཨ་ནི་ད་ལྡོག་ཁྱབ་འདི། ག་རེ་འདི། གཅིག་གྱུར་རེད། རྟགས་པ་ལ་སི་ཨ་ནི་སྦྱོར་བ་དང་སེལ་བ་འདི་ནེ་གེ་ཊིབ་ཆགས་ཤག་ཁ་ལ་ཏོག་ཙམ་མ་འདྲ་བ་ལབ་ར་ཡོད་མ་གཏོགས་གཅིག་པ། རྟགས་པ་ལ་སི་སྦྱོར་བ་རྟགས་པ་ལ་སི། སྦྱོར་བ་དང་སེལ་བ་འདི་ནེ་གེ་ཊིབ་ སྦྱོར་བ་ནེ་གེ་ཊིབ་ལབ་དགོས་རེད། ཨོ་ནེ་གེ་ཊིབ་བཟོས་ཡིན་རྩིས་འགྲོ་ཅིང་སར་ད། ངས་འདི་གི་ལ། གོ་བ་འདི་འདྲ་གི་ལ་ཡིན་ད། ག་རེ་ཟེར་ན། བདེ་ཆེན་ཆོས་ཅན། བོད་པ་ཡིན་ད་ཨ་རིའི་བོད་པ་ཡིན་པས་ཁྱབ་ཟེར་ལབ་འོང་དུས། ད་ཕྱོགས་ཆོས་གྲུབ་པའི་སྐབས་སུ་ཨ་ནི་བདེ་ཆེན་དེ་ཨ་རིའི་བོད་པ་ཡིན་པ་ཅིག་ཕྱོགས་ཆོས་ཅིག་རེད་བ། བདེ་ཆེན་དེ་ཨ་རིའི་བོད་པ་ཡིན་པ་དེ་ཕྱོགས་ཆོས་ཅིག་ཨ་ནི་ཨ་རིའི་བོད་པ་ཡིན་ན་བོད་པ་ཡིན་དགོས་པའི་གི་ཁྱབ་པ་དེ། ཨ་རིའི་བོད་པ་ཡིན་ན་བོད་པ་ཡིན་པའི་ཁྱབ་པ་དེ་རྗེས་ཁྱབ་བྱེད། ད་ཨ་རིའི་བོད་པ་དེ་བོད་པ་ལས་ལོག་གི་རེད་ལབ་རེད། བོད་པ་ལས་ལོག་གི་རེད། བོད་པ་མ་ཡིན་པ་ལ། བོད་པ་མ་ཡིན་པ་ལ། བོད་པ་མ་ཡིན་པ་ལས་ལོག་གི་རེད། བོད་པ་མ་ཡིན་པ་ལས་ལྡོག་གི་རེད། བོད་པ་མ་ཡིན་པ་ལས་ཚུར་ལོག་ཡོང་གི་རེད་ཟེར་ཏེ་བོད་པ་རེད་ལབ་རེད། ད་དོ་ད་དོ་དོ་གི་ལོགས་ཀ་གི་ཡོད་མ་རེད། ཁོ་འདི་ད་རོ་རེད། ཁོ་ཁ་ལ་ལབ་ཐོག་ཙམ་རེད་མ་གཏོགས་པ་ལ་ཨེ་འདྲ་ལབ་རོ། ཨ་རིའི་བོད་པ་ཡིན་ན་བོད་པ་ཡིན་པས་ཁྱབ་རེད། ཨ་རིའི་བོད་པ་ཡིན་ན་བོད་པ་ཡིན་དགོས་རེད་ལབ་ཀྱི་རོ། ད་ཨ་རིའི་བོད་པ་དེ་བོད་པ་མ་ཡིན་པ་ལས་ལོག་གི་རེད་ལབ་དུས། ཨ་རིའི་བོད་པ་ཡིན་ན་བོད་པ་མ་ཡིན་པ་མ་ཡིན་དགོས་རེད། བོད་པ་རེད་ལབ། ད་མགོ་ཚོས་སོང་། ལོག་པ་ཟེར་ལབ་དུས་ཨ་རིའི་བོད་པ་ཡིན་ན། བོད་པ་མ་ཡིན་པ་ལ་མེད་རེད། བོད་པ་མ་ཡིན་པ་ལས་ལོག་དུས་བོད་པ་ཆགས་རེད། ད་བོད་པ་མ་ཡིན་པ་ལས་ལོག་དུས་བོད་པ་ཆགས་རེད། ད་རྒན་ལགས་ད་ལྟ་ཚིག་གཅིག་ཨ་རི་ནས་རྒྱ་གར་ལ་ལོག་ན། རྒྱ་གར་ལ། ཨ་རི་ནས་རྒྱ་གར་ལ་ལོག་ན་ཨ་རི་ལ་ཡོད་མ་རེད་བ། རྒྱ་གར་ནས་ཨ་རི་ལ་ལོག་ན། རྒྱ་གར་ལ་ཡོད་མ་རེད་བ། མི་གཅིག་དཔེ་མཚོན་ཆ་བཞག་ན། ཁོ་རྒྱ་གར་ནས་ཨ་རི་ལ་ལོག་སོང་ལབ་ན་མི་དེ་རྒྱ་གར་ལ་ཡོད་མ་རེད་བ། དེ་བཞིན་དུ་བོད་པ་མ་ཡིན་པ་ལ་ལོག་སོང་ན་བོད་པ་ཆགས་བསྡད་རེད། ད་རྒན་ལགས། དགེ་བཤེས་ལགས། ད་དེ་ལྡོག་ཁྱབ་ཀྱི་གོ་ཡ་གོ་དགོས་དང་གོ་མེད་སྐྱོ་ཅིག་གི་གནས་ཚུལ་གཉིས་སླེབས་འདུག་རྒན་ལགས། ད་དེ་མཐའ་མ་དེ་ལ་ཡ་བདེ་ཆེན་ཁ་ཚ་དེ་ད་དེ་ཨ་རི་གི་བོད་པ་དེ་ཟེར་བ། ཨ་ནི་བོད་པ་མ་ཡིན་པ་འདི་ལ་ཨ་ནི་ལྡོག་ཁྱབ་ལས་དེ་གོ་མི་གོ་ཡ་ཅ་ལག་ཞིག་རེད་དོ། ཡིན་གཅིག་མིན་གཅིག་གོ་མི་གོ་ཡ་ཅིག་འདི་ཏོག་ཙམ་དེ་རིང་དེ་ཁ་བཞག་ཞིག་གོ་འདུག་དེ། ཁ་ཤས་ལ་ལྡོག་ཁྱབ་དེ་གོ་དགོས་ཡ་གི་གནས་ཚུལ་ཆགས་ཀྱི་འདུག་ཁ་ཤས་ལ་ལྡོག་ཁྱབ་དེ་མི་གོ་ཡ་ཡིན་ཤག་འགྲོ་ཤག་ཨ་མ་ཡིན་ཤག་ནུ་མ་ནུ་ཤག་ལ་ཤག་དེ་ནང་བཞིན། ཨེ་འདྲ་འགྲོ་མ་རེད། རྒན་ལགས། ལྡོག་ཁྱབ་གྲུབ་ཀྱི་རེད་ག་ག་འདི་ད་ལྟ་དགེ་བཤེས་འདི་ཞིག་འདུག་བདེ་ཆེན་ཆོས་ཅན། བོད་པ་ཡིན་ཏེ་ཨ་རི་བོད་པ་ཡིན་པའི་ཕྱིར་ལབ་དུས། བདེ་ཆེན་འདི་ཆོས་ཅན་བྱེད་རོགས། བོད་པ་ཡིན་ཏེ་ལབ་དེ་རྟགས་ར། སྦྱོར་བ། ས་བཏགས་པ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར་འདི། འདི། རྟག་པ་སྦྱོར་བ་ཟེར་ལབ་དང་གསལ་བ་ཟེར་ལབ་དང་དེ་དེ་ལ་དོ། ཨ་ལེ་ལེ། ཨ་ལེ་ལ་དེ་བོད་པ་ཡིན་ཏེ་ལབ་དེ་སྦྱོར་བ་ཡང་ན་གསལ་བ་ཆགས་དགོས་རེད། ཨ་ནི་རྟགས་དེ་ཨ་རིའི་བོད་པ་ཡིན་པའི་ཕྱིར་ལབ་དེ་རེད། དེ། རྟགས་ལབ་ན་རྒྱུ་མཚན་ལབ་དགོས་རེད། དེ་རེད། རྒྱུ་མཚན་ལབ་དགོས། རེད་ཟེར་ནས། འདི་གི་སེན་ཊེན་སི་ནང་ལོགས་ལ་ང་ཚོ་སྒྲུབ་དགོས་ཡ་དེ་བདེ་ཆེན་བོད་པ་ཡིན་པ་དེ་སྒྲུབ་དགོས་རེད། ད་རོགས་རེད་ད། བདེ་ཆེན་བོད་པ་ཡིན་པ་དེ་སྒྲུབ་ཡས་ཀྱི་གསལ་བ་དེ་ཨ་ནི་ཨ་རི་བོད་པ་རེད། འདི་གི་ཡས་འདི་བྱས་ཙང་བོད་པ་རེད་ལབ་སྒྲུབ་དགོས་རེད། ཨོ་ད་རོགས་རེད་ད། དོན་དག་རྡོག་རྡོག་དེ་རེད་ད། གནད་འགག་དེ། ཨ་ལ་དེ་བ་ལ་བོད་པ་ཡིན་ལབ་དེ་གསལ་བ། ཨ་རི་བོད་པ་ལབ་དེ་རྟགས། ད་རེད། ད་འཁྲུལ་བ་མེད་རྒྱུ་ཞིག་གཙུག་ཕུད་དེ་རི་ཝར་སི་དང་མ་བསུབ་ན་ཡག་ས་རེད་ད་རྒན་ལགས། ད་གཅིག་བསུབ་ས་རྒན་ལགས་ཌི་ལིཊ་བྱེད་ས་འོན་ཏེ་རི་ཝར་སི་བྱེད་ན་མ་བྱེད་ད་དོན་དེ་ཡོད་ན་ཡག་པོ་འདུག་ག་ཅི་ཟེར་ན། ད་མི་འདུག་རི་ཝར་སི་ད་སྒང་ལ་འདི་ཅིག་ཡོད་བསམ། རི་ཝར་སི་བ་ཊན་ཅིག་མི་འདུག་སྒང་དེ་ལ་གཅིག་འདུག་རྒན་ལགས། ཡི་སྒང་དེ་ལ་ཨོ་ཊོ་སེབ་ཀྱི་མཐའ་དེ་ལ་ཨེ་རོ་ཨེ་འདྲ་འདུག་ད་ཕ་ཨ་ར་པོ་རི། རྒན་ལགས་ཀྱི་སྒང་དེ་མཐོང་གི་འདུག་རྒན་ལགས་དེ་མའུ་སི་དེ་ཡར་འཁྱེར་ད་དེ་སྒང་ལ་ཨོ་ཊོ་སེབ་ཀྱི། འོ་དེ་ཚུར་ཕྱོགས་དེ་ཚུར་ཕྱོགས་དེ་སྒང་དེ་དེ་འོ་དེ་དེ་ནི་འོ་དེ་སྒང་དེ་འོ་དེ་སྒང་དེ་གི་འོ་དེ་ཕར་ཕྱོགས་འོ་དེ། དེ་རེད། འོ་དེ་འོ་དེ་འོ་དེ། འོ་དེ་ཨ་མདོ་ནེམ་དང་ཨ་མདོ་ཁ་ཤས་ཤིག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 ་ཨ་མདོ་ཁ་ཤས་ཤིག་ནེམ་དང་འོ་དེ་འོ་དེ། སུབ་ཀྱི་འོ་དེ་བྱས་རྒན་ལགས། མོ་རོ་མེ་ཡོད་རོ། Back, back. ད་གང་ལྟར་དེ་ད་ལྟ་དེ་ཡག་པོ་འདུག་རྒན་ལགས། ད་དེ་དཔེ་ཡག་པོ་ཐིག་ཡག་པོ་ཐུག་སོང་ད་དེ། སྤྱི་ཚོགས་ཀྱི་དེ་འདི་གི་འགྲོ་ཐོག་གཅིག་ཧ་གོ་ན། ད་ཚོ་འགྲོ་ཐོག་ག་ལབ་ན་གཅིག་པར་ཆ་ཚང་། ཚད་མ་ཚད་མའི་གི་སྐོར་དང་ཡིད་ཀྱི་རྒྱུ་མཚན་སྐོར་འོང་དུས་ད་ཅིག་གཞུང་ག་བ་ལབ་ན་གཅིག་པ་གཅིག་རྐྱང་རེད་ད། གང་ག་གཅིག་པ་གཅིག་གི་འགོ་ཚུགས་པ་ཡིན་ན་དེ་གང་ག་ད་ཡག་པོ་ཐུག་སོང་ལ་ཐུགས་རྗེ་ཆེ་གནང་། ད་གང་ལྟར་རྡོག་རྡོག་དེ་འདི་ན་འདི་རེད་ཤག་གང་ལྟར་ང་ཚོའི་གི་དེ་གསུམ་དེ་ནང་ལོགས་ལ་ཡ་གང་ལྟར་མེད་རྒྱུ་དེ་མེད་པའི་བྱས་ཨ་ནི་ཡོད་རྒྱུ་དེ་ཡིན་རེད་ཟེར་ནས་དེ་ལ་མཐའ་བསྡུ་བ་ཅིག་ད་འདི་ནང་ལ་ད་ལྟོ་གི་ཡོད་འགོག་ཟེར་བའི་སོགས་ན་མེད་འགོག་ཟེར་བའི་སོགས་ན་ཡིན་འགོག་ཟེར་བའི་སོགས་ན་མེད་འགོག་ཟེར་དེ་འདྲ་བྱེད་ལ་ཡ་ཡོད་རེད། སྐྱེ་བྱེད་ཡོད་དེ་སྐྱེ་བྱེད་ཡོད་པས་ཁྱབ་ཟེར། སྐྱེ་བྱེད་ཡིན་དེ་སྐྱེ་བྱེད་ཡིན་པས་ཁྱབ། སྐྱེ་བྱེད་མ་ཡིན་དེ་སྐྱེ་བྱེད་མ་ཡིན་པས་ཁྱབ་ཟེར་ཡག་འདྲ་བོ་ཨེ་འདྲ་ཅིག་ལབ་ཡ་དེ་འགོ་ཚུགས་སོང་ན་ཨ་ནི་གང་ག་དེ་ལ་གཅིག་པ་རེད། ད་གང་ག་ང་ཚོ་སྟོང་ཉིད་དང་རིགས་པའི་གི་གྲུབ་ཚུལ་དེ་ཚོ་གང་ག་ད་དེའི་སྟེང་ནས་སྐྱོན་འདོན་འགྲོ་གི་རེད། ད་སྟོང་ཉིད་ཀྱི་རིགས་པས་གྲུབ་པའི་ཨ་ནི་དེ་ཕྱིར་རྟེན་འབྱུང་མ་ཡིན་པ་ཁྱོད་ཀྱི་ཡོད་པ་མ་ཡིན་ནོ། སྐྱེ་བྱེད་སྐྱེ་བྱེད་མ་ཡིན་ཏེ་སྐྱེ་བྱེད་ཡོད་པ་མ་ཡིན། རྟགས་ཅོག་ཅོག་བཀོད་བསྡད་ཀྱི་ཡོད་རེད། དེ་ཚོ་གང་ག་རྟགས་ཅོག་ཅོག་བཀོད་འདུག་ཆ་ཚང་། ཁོང་གི་རྟེན་ཅིང་འབྲེལ་བ་འགག་པ་མེད་པར་སྐྱེ་བའི་དེ་ཚོ་གང་ག་ད་རྟགས་ཅོག་ཅོག་བཀོད་ནས་སླེབས་ཡོང་གི་ཡོད་རེད། དེ་ཚོ་ཆ་ཚང་། རྒན་ལགས། དེ་རིང་དེ་འདྲས་ཅིག་བཞག་ཨ་ནི་གཞུག་ལ་མུ་མཐུད་ནས་ཨུ་ཚུགས་རྒྱག་ཡ་མ་རེད། དྲི་བ་ཅིག་བཀོད་པ་འདི། ད་ལྟ་འདི་བ་འདི་དེ་བཞིན་ཆོས་ཅན་བོད་པ་ཡིན་ཏེ་ཨ་རི་བོད་པ་ཡིན་པའི་ཕྱིར་ལབ་སྦྱོར་བ། ད་ཆོས་ཅན་ག་རེ་ཡིན་པ་ཧ་གོ་སོང་། སེལ་བ་སྦྱོར་བ་ཧ་གོ་སོང་། རྟགས་ཧ་གོ་སོང་། ཡིན་ནའི་ང་ཚོས་འདི་ཚིག་དེ་འདྲ་ས་སོ་སོ་ངོས་ནས་བཅུག་ནས་ང་ཚོ་ལ་སྤྲད་རེད། ནི་ང་ཚོས་རྟག་པར་ཏེ་སྒང་ལ་ཡོད་རྒྱུ་དེ་སེལ་བ་སྦྱོར་བ་རེད་ལབ་དེ་ལྟར་བསམ་བློ་བཏང་དགོས་ར། ཡིན་ནའི་འདི་ག་རེ་འདི་སྒྲུབ་པའི་བྱེད་དགོས་རེད། དེ་བཞིན་ཨ་རི་བོད་པ་ཡིན་པའི་རྐྱེན་གྱིས་བོད་པ་རེད་ལབ་ཅིག་དེ་རེད། འདི་མ་རེད། དེ་བཞིན་བོད་པ་རེད། འོ་འདིའི་རྐྱེན་གྱིས་ཨ་རི་བོད་པ་རེད་ལབ་འདི་མ་རེད། ག་ཚོད་བོད་པ་ཡིན་ཙམ་གྱིས་ང་ཨ་རི་བོད་པ་ཡིན་དགོས་ཁྱབ་ཀྱི་མ་རེད། དེ་ཆ་མ་རེད། དེ་ཆ་མ་རེད། འོ་འདི་ལབ་པ་རེད། ཨ་རི་བོད་པ་ཡིན་པའི་རྐྱེན་གྱིས་ཀྱི་བོད་པ་རེད། ད་ཡང་ཡང་ཡིན་འགྲོ་འོང་དུས་དེ་རེད། བྱས་པ་ཡིན་པའི་རྐྱེན་གྱིས་གང་ག་མི་རྟག་པ་ཆགས་བསྡད་ཡོད་རེད། ཨ་ནི་རྟེན་འབྲེལ་ཡིན་པའི་གི་རྐྱེན་གྱིས་གང་ག་སྟོང་ཉིད་ཆགས་བསྡད་ཡོད་རེད། སྟོང་པ་ཆགས་བསྡད་ཡོད་རེད། ད་དེ་འདྲའི་དེའི་རིགས་པ་དེ་འགྲོ་འོང་། ད་ཆ་ཚང་དེ་འདྲ་བྱས་ནས་འགྲོ་འོང་རེད། ག་རེ་ཟེར་ན། ཨ་ནི་དངོས་པོ་ཡིན་པ་ཡིན་ཙང་ཐམས་ཅད་མི་རྟག་པ་ཆགས་བསྡད་ཡོད་རེད། ཨ་ནི་རྟེན་འབྲེལ་ཡིན་པ་ཙམ་གྱིས་ཀྱི་ཐམས་ཅད་སྟོང་པ་ཉིད་ཆགས་བསྡད་ཡོད་རེད། ད་དེ་སྒྲུབ་བྱེད་དེ་ཚོ་རྐྱང་རྐྱང་རེད། གཅིག་དེ་ཧ་གོ་ལས་སླ་བོ་བྱེད། རྟགས་དེ་ཧ་གོ་ལས་སླ་བོ་བྱེད། སྒྲུབ་བྱེད་ཆོས་དེ་ཧ་ག་རེ་ཟེར་ན་སྦྱོར་བ་དེ་ཧ་གོ་ཁག་པོ་ཡོད་པ་ཡིན་ཙང་ཨ་ནི་དེ་འདྲའི་རྒྱུ་མཚན་བཤད་ཡོད་རེད། དཔེར་ན་ད་ངས་ཚོ་སྐད་ཆ་དེ་འདྲ་བཤད་རོགས། ད་ཕི་ལ་མི་དེ་སྐྱེ་བྱེད་ཅིག་རེད་འདུག་ད་ཟེར་ལབ་པ་ཡིན་ན། ག་བྱས་ནས་ཟེར་ན་སྐྱེ་བྱེད་ཅིག་རེད་འདུག་ཟེར། འོ་རེད་རེད་རེད། ཏག་ཏག་རེད་ཏག་ཏག་རེད་ཟེར་ཡ་ཡོད་རོ། འོ་དེ་འདྲའི་འདྲ་བོ་ཅོག་ཅོག་འགྲོ་གི་ཡོད་ད། བྱས་ཙང་ད་འདི་ནང་ལ། དེ་རྗེས་ཆོས་ཅན་ཨ་རི་བོད་པ་ཡིན་པའི་རྐྱེན་གྱིས་ཁོ་བོད་པ་རེད་ལབ་འདི་ལབ་དགོས་ར། ད་སེལ་བ་འདི་སྤྱིར་བཏང་གི་འདི་དཀྱིལ་མ་ལ་རྙེད་ནི་ལ་བཞག་ནི་བཙུགས་བཞག་ར་མ་གཞི་ནམ་རྒྱུན་ང་ཚོ་སྐད་ཆ་བཏང་བྱས་ན་ཁོ་ཨ་རི་བུ་མོ་ཨ་རི་བོད་པ་རེད་ག་ཅི་ནི་ལབ་ན་ཁོ་བོད་པ་རེད་འདུག་ཨ་ལབ་ ད་རུང་རེད། ད་རུང་རེད། ལགས་སོ་ལགས་སོ། ད་རུང་ད་རུང་རེད། ལྡོག་ཁྱབ་དེ་ལ་འདི་བསམ་བློ་རྗེས་ལ་དགོངས་ཤིག་བཏང་དགོས་འདུག་ར། ཨ་ནི། ཚིག་གྲུབ་འདི་འདྲའི་རག་ན་ད་ང་ཚོ་ཨོ་ཁེ་ལ་ལ་ཐུག་ར། ད་འདི་འདྲའི་མེད་པ་ཅིག་ལ་ཇེ་ནེ་རལ་སྐད་ཆ་ཅིག་འདི་འདྲའི་ཚིག་གྲུབ་ནང་ལ་བཟོ་དགོས་ཡ་དེ་ཡང་ཏིས། རྗེས་མ་རྗེས་མ་ཡིན་ས་རེད། ཁ་ཤས་སྐད་ཆ་ཁ་ཤས་ལ་ག་རེ་ལབ་འདུག་ལབ་ན་ད་ཡང་ད་ཁ་ཤས་ལ་ལྡོག་ཁྱབ་དེ་ཁོ་རང་གི་ནེ་གེ་ཊིབ་ཅིག་སླེབས་དགོས་ཡ་ཞིག་གནས་སྟངས་ཆགས་ཀྱི་འདུག་ཁ་ཤས་ལ་དེ་ལྡོག་ཁྱབ་དེ་སྤྱིར་བཏང་ལྡོག་ཁྱབ་དེ་ད་ཁོ་རང་ཡོད་པར་ཀོ་མོན་སེན་སི་ཁོ་རང་གི་ལྡོག་ཁྱབ་དེ་མེད་པ་བཟོས་ཡོད་འདུག་ཁ་ཤས་ཡང་ཀོ་མོན་སེན་སི་མེད་པ་བྱས་ནས་བསམ་བློ་བཏང་ནས་ཡང་ལྡོག་ཁྱབ་མེད་པ་བཟོས་ཡོད་ཅིག་འདུག་ད་དེ་འགྲེལ་བཤད་རྒྱག་ཐེ་ཁག་པོ་འདུག་དེ་མགོ་ཚོས་སོང་ད་ཚང་མ། ད་ང་ཚོ་ད་དུང་གི་དེ་རྗེས་མའི་གི་སློབ་ཚན་སྐབས་ལ་འདི་ཡོངས་ཁྱབ་ཀྱི་ཅིག་ཏོག་ཙམ་ལབ་འདུག་དེ་ནི་ཚོར་གྱི་བག་ལ་ཚོར་བློ་རིག་ལ་མ་འགྲོ་ཡིན་ད། ཨ་ནི་རྒན་ལགས་འདི་དེ་ད་སེབ་བྱེད་བྱེད་མིན་ན་ཀོ་པི་པེ་སི་བྱས་ནས་ཅེཊ་ལ་བཏང་བཞག་ན་ཡག་པོ་ཡོང་ས་རེད། བཀའ་དྲིན་ཆེ། གཏོང་ཚར་ཡིན་ད་ལྟ་དེ་ནི་པར་རྒྱབ་གཏོང་ཤོག་པར་རྒྱབ་མ་རེད་དེ་ཝོཌ་ཁོ་ར་བྱུང་ན། ཨ་ནི་ང་སོ་སོའི་ཕོན་ནང་ལ་པར་རྒྱབ་འགྲིག་མ་རེད། པར་རྒྱག་ཡིན། ངའི་པར་རྒྱག་ཡིན། རེད་དེ་ནས་འདི་ཝོཌ་ཀོ་པི་པེ་སི་བཏང་བཞག་ན་ཡང་འདི་པར་དེ་ལ་ཅིག་ཅིག་ད་རྒན་ལགས་དགེ་བཤེས་ལགས། དེ་ནས་འདི་རྒན་ལགས་ཀྱིས་དེ་PDF་འདི་འདི་བཟོ་རྒྱུ་དེ་རྒན་ལགས་ང་ཚོ་གི་མཆོང་ས་གི་ད་རྡོ་འདྲ་བོ་ཆགས་སོང་། རྡོ་ལ་མཆོང་བ་བྱོས། ང་ཚོ་རྡོ་སྒང་ལ་ཅིག་འཇམ་བྱས་བྱོས་འདི་འདྲ་བོ་ཅིག་ཆགས་གཞི་འདྲ་བོ་ཅིག་ད་འདི་ཅིག་ཚོ་གསུམ་དེ་ཡག་པོ་ཧ་གོ་ན་ཕན་ཐོགས་ཞེ་པོ་ཅིག་ཡོད་རེད། རྗེས་མ་དེ་དཔེ་ཆ་ལྟ་དུས་རིགས་ལམ་གྱི་ཅིག་ཡོད་ར་ཅིག་གང་ག་དེ་ལ་རྟགས་ཅོག་ཅོག་བཀོད་ཤོར། དཔེ་ཆ་དེ་ཚོ་རྟགས་ཅོག་ཅོག་བཀོད་ཤོར། གང་ག་ག་རེ་ལབ་པ་ཡིན་ན་རྟགས་ཅོག་ཅོག་བཀོད་ཤོར་གང་ག་རྒན་ལགས་ཀྱི་གདམས་པ་ནང་ལ་རྡོ་འདིང་གི་འགྲོ་ཆགས་ས་དེ་རེད། ད་ང་ཚོ་མཆོང་ས་རྒྱག་ཡ་མི་འདུག་རྡོ་ལ་མཆོང་ས་ཡག་པོ་འདུག་རྒན་ལགས་ཤེས་དཔེ་ཡག་པོ་ཆགས་ས་ཐུགས་རྗེ་གནང་། ཨ་ནི་རྗེས་མ་ཡོངས་ཁྱབ་འདི་ནས་ལ་བལྟས་བལྟས་ས་ད་ལྟ་ཡག་པོ་གོ་མ་ཚོར་རྒྱུ་ཁྱོད་རང་ཚོ་བསམ་བློ་ཅིག་གཏོང་ཤོག་དུས་དེའི་ནང་ལོགས་ལ་ཨ་ནི་ཡོངས་ཁྱབ་ཅིག་ལབ་ནས་དེ་ནས་ཚོར་རྗེས་མ་སྒང་ལ་འགྲོ་ཡིན་ད། ལགས་སོ་ལགས་སོ་དགེ་བཤེས་ལགས། རྗེས་དཔག་ཟེར་བ་དེ་འདི་ལ་བལྟས་ནས་སྐྱེ་དགོས་རེད་ལབ་པ་རེད། ད་འདི་ལ་བལྟས་ནས་ཅོག་ཅོག་སྐྱེ་གི་རེད་ལབ་པ་རེད། རྟགས་ཡང་དག་ཚད་ཤིག་བསམ་བློ་གཏོང་ནས་ཡང་ན་མི་ཡིས་ལབ་ཡང་ན་སོ་སོ་བསམ་བློ་གཏོང་ནས་ཧ་གོ་གི་བློ་ཅིག་དགོས་རེད་ལབ་པ་རེད། རྗེས་དཔག་ཟེར་བ་དེ། ད་ལྟ་ཚོ་གསུམ་ཟེར་བ་དེ་ཚོ་མ་སླེབས་ན་ང་ཚོ་འགྲོ་ཐུབ་ཡོད་མ་རེད། ད་དེ་འགོ་ལ། མེ་སྒྱོགས་པུ་ར་མ་ཕུད་ནས་ད་ཡོད་སྒྱོགས་དེ་ལྷག་བསྡད་ཤག་ལགས་སོ་ལགས། འོ་དེ་རེད་དེ། ད་ང་ཚོའི་འབྲས་དང་མ་སོང་ཤོམ་པ་པུ་ར་ཆ་ཚང་ན་བཙག་བྱས་མི་འདུག་གང་ལྟར་སྡུག་ག་དེ་མ་ཕུད་བྱས་ད་ཡོད་སྒྱོགས་དེ་པུ་ར་ལྷག་བསྡད་ཤག་ དེ་རེད་ད། ཇ་ཚགས་ནང་བཙག་སྐྱོར་ར་གི་ལ།